ཚང་མ་ལོ་ལ་ཉིན་གུང་བདེ་ལེགས། ཨ་ནི་ཚོགས་དུས་གཉིས་པ་དེ་དབུ་འཛུགས་ཞུ་གི་ཡིན། ཚོགས་དུས་གཉིས་པ་དེ་ནང་གཏམ་བཤད་གནང་མཁན་ཉམས་ཞིབ་པ་གསུམ་ཡོད། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ནས་ཉམས་ཞིབ་པ་བསྟན་འཛིན་ཚེ་བརྟན་ལགས་དང་བསྟན་འཛིན་གྲགས་ལགས་བྱས། རྣམ་རྒྱལ་གྲྭ་ཚང་ནས་ཐུབ་བསྟན་རྣམ་རྒྱལ་ལགས་གསུམ་ཡིན། ཨ་ནི་ད་ལྟའི་ཚོགས་འདུ་འདི་བོད་ཀྱི་རྒྱ་ནག་དང་འབྲེལ་བའི་གི་སྲིད་བྱུས་གཉིས་པ་དེ་ཆགས་ཀྱི་འདུག་ཚོགས་ཐེངས། ད་ལྟ་བསྟན་འཛིན་ཚེ་བརྟན་ལགས་དང་ཐུབ་བསྟན་རྣམ་རྒྱལ་ལགས་ཀྱིས་ད་ལྟ་གཙོ་བོ་འདྲ་བོ་དེའི་བརྗོད་གཞི་དེ་ད་ལྟ་ཚེ་བརྟན་ལགས་ཀྱིས་རྒྱ་ནག་ཆབ་སྲིད་ཚོགས་པ་རེད། དེ་ནང་བཞིན་རྒྱ་ནག་གཞུང་གིས་བོད་ཀྱི་ནང་བསྟན་དེ་ག་འདྲས་ཀྱི་སྟངས་འཛིན་བྱེད་ཀྱི་ཡོད་མེད། དེའི་འཕོ་འགྱུར་གྱི་འོག་ནས་མ་འོངས་པ་ལ་ཨ་ནི་བོད་ཀྱི་བླ་སྤྲུལ་ཁག་ངོས་འཛིན་བྱེད་ཕྱོགས་ཐོག་ནས་ཐེ་བྱུས་ག་འདྲས་བྱེད་ཀྱི་ཡོད་མེད་དེའི་སྐོར་རེད་ཤག་ཐུབ་བསྟན་རྣམ་རྒྱལ་ལགས་ཀྱིས་དེ་ག་རང་གི་ཨ་ནི་རྒྱ་ནག་གཞུང་གི་གསེར་བུམ་དཀྲུག་འདོན་གྱི་བླ་སྤྲུལ་ངོས་འཛིན་བྱེད་ཡས་ཀྱི་ཐབས་ཤེས་ཅིག་ད་ཕལ་ཆེར་ངས་ནོར་མེད་པ་ན་ཆིང་རྒྱལ་རབས་སྐབས་ནས་འདུག་གནང་ཡོད་ས་རེད། འདི་ཨ་ནི་ཐོག་མའི་བཙུགས་དགོས་ཡས་ཀྱི་འདི་ཐབས་ཤེས་བྱེད་དགོས་ཡས་ཀྱི་དམིགས་ཡུལ་ག་རེ་ཡིན། རྒྱབ་ལོགས་ཀྱི་ཐོག་མའི་དམིགས་ཡུལ་ག་རེ་ཡིན་མིན་དེ་སྒང་ལ་རེད་ཤག་ཨ་ནི་བསྟན་འཛིན་གྲགས་ལགས་ཀྱིས་རྒྱ་ནག་གཞུང་གི་གསར་འགོད་བཀག་སྡོམ་དང་ཨ་ནི་བོད་མི་སྒེར་གྱི་ཨ་ནི་གསར་འགྱུར་བ་དེའི་གནས་ཚུལ་སྒང་ལ་རེད་ཤག་བྱས་ཙང་བརྗོད་གཞི་དེ་གལ་ཆེན་པོ་ཞིག་ཆགས་ཀྱི་འདུག་བསམ་གྱི་འདུག་ཨ་ནི་རྣམ་པ་ཚོ་དུས་ཚོད་དེ་སྐར་མ་20་20་བྱས། ཨ་ནི་རྣམ་པ་ཚོ་གསུམ་ཀ་ལ་ཨ་ནི་དྲི་བ་དྲིས་ལན་དུས་ཚོད་དེ་ཆུ་ཚོད་ཕྱེད་ཀ་ཡིན། ཨ་ནི་དུས་ཚོད་དེ་སྟངས་འཛིན་ཡག་པོ་ཅིག་གནང་རོགས་བྱེད་ཞུ་ཡས་ཐོག་མ་དེ་ནི། དང་པོ་དེ་ལ་རྒྱ་ནག་གཞུང་གི་འཛིན་སྐྱོང་འོག་བོད་ཀྱི་བོད་རིགས་འགོ་ཁྲིད་ཟེར་བའི་བརྗོད་གཞི་དེའི་ཐོག་ལ་ཨ་ནི་བསྟན་འཛིན་ཚེ་བརྟན་ལགས་ཀྱིས་གསུང་བཤད་གནང་གི་རེད། ཐུགས་རྗེ་གནང་། བསམ་བློ་སྙིང་པོ་དེ་ལས། ཐོག་མ་དེ་ལ་ཡ་དགོངས་སེལ་ཞུ་ཡས་ཅིག་ལ་ཡ་ད་ལྟ་དེ་དེབ་ནང་ལ་ཡ་ངའི་བརྗོད་གཞི་དེ་འདི་འཁོད་མི་འདུག་བྱས་ཙང་ཏོག་ཙམ་ཞིག་ཕ་གིའི་ནང་ལ་ཡ་འགྱུར་བ་ཡོད་དུས་གང་ལ་ཡ་དེ་ཚོ་ལ་དགོངས་སེལ་ཞུ་ཡས་ཅིག་བྱས། དེ་རིང་ང་འདི་སྐད་བཤད་དེ་རྒྱ་ནག་གཞུང་གི་སྤྲུལ་སྐུའི་ལམ་ལུགས་དེ་ལ་ཡ་ག་འདྲས་ཅིག་གི་སྟངས་འཛིན་བྱེད་ཀྱི་ཡོད་མེད་འདི་ཐོག་ནས་ཅིག་སོ་སོའི་ཅིག་ག་རེ་ཟེར་དགོས་རེད། ཉམས་ཞིབ་ཐོག་ནས་ཤེས་པ་དེ་ཅིག་ཞུ་ཡས་ཅིག་བྱས། ཨ་ནི་ལྷག་པར་དུ་འདི་གི་བྱེད་དགོས་ཡས་ཀྱི་དམིགས་ཡུལ་བརྗོད་པ་རྒྱ་ནག་གཞུང་གི་ད་རྣམ་པ་ཚོ་ཚང་མ་མཁྱེན་གྱི་རེད། ད་ཡིན་ནའི་ད་འདིའི་ཐོག་ནས་ཨ་ནི་དྲི་བ་དྲིས་ལན་སྐབས་ལ་ཡ་བགྲོ་གླེང་ཅིག་ཡོང་ཡས་ཀྱི་རེ་བ་ཞུ་གི་ཡོད། ད་ངེད་ཀྱི་སྤྲུལ་སྐུ་དེ་ལ་ཡ་འགྲེལ་བཤད་རྒྱག་མ་དགོས་བྱས། ད་ཚང་མའི་སྤྲུལ་སྐུ་ག་འདྲས་ཡིན་པ་དེ་ངོས་དེ་གི་ཚང་མས་མཁྱེན་གྱི་རེད་པ། བྱས་ཙང་ནི་ངས་སྤྲུལ་སྐུ་དེ་ངོས་འཛིན་འགྲེལ་བཤད་རྒྱག་མ་དགོས་བྱས། དེ་ནི་མར་ཁ་ཐུག་འགྲོ། ཨ་ནི་རྒྱ་ནག་གིས་ད་ལྟ་བོད་ཐོག་ལ་ཡ་ད་སྲིད་བྱུས་ཟིན་ཡས་དེ་གི་སྡེ་ཚན་ད་གཙོ་བོ་དེ་སྟངས་འཛིན་བྱེད་མཁན། སྲིད་བྱུས་སྟངས་འཛིན་བྱེད་མཁན་སྡེ་ཚན་གཙོ་བོ་དེ་ད་འཐབ་ཕྱོགས་གཅིག་གྱུར་ཆགས་བསྡད་ཡོད་རེད་པ། བོད་ཐོག་ལ་ཡ། ད་ཆོས་ཕྱོགས་ཐོག་ནས་ད་འཐབ་ཕྱོགས་གཅིག་གྱུར་གྱི་འོག་ལ་ཡ་ད་ལྟ་དེ་ད་ཆོས་དོན་ཨུ་ཡོན་ལྷན་ཁང་ཟེར་བ། State Administration for Religious Affairs དེ་ཆགས་བསྡད་ཡོད། ད་དེའི་འོག་ལ་ཡ་ད་མང་པོ་ཡོད། རྒྱ་ནག་ནང་བསྟན་འཐུས་ཚོགས། ད་ལྟ་པེ་ཅིང་ལ་ཡོད་པའི་རྒྱ་ནག་ནང་བསྟན་འཐུས་ཚོགས་བྱས། ཨ་ནི་པེ་ཅིང་ལ་ཡོད་པའི་གི་རྒྱ་ནག་ག་རེ་ཟེར་དགོས་རེད། དེ་བོད་བརྒྱུད་ནང་བསྟན་གྱི་མཐོ་སློབ་པེ་ཅིང་ཅིག་བཙུགས་པ། 1987་ལོར་དེ་བྱས། ད་ལྟ་ནི་ཆིང་ཧྭ་ལ་ཡོད་རེད། དེ་ནས་སི་ཁྲོན་དང་ཀན་སུའུ་ཁག་ལ་ཡ། དེ་ནས་ད་གཙོ་བོ་དེ་གལ་ཆེ་ཤོས་ཅིག་འདི་ཆགས་བསྡད་འདུག་བསམ་གྱི་འདུག་ད་འདི་ག་རེ་བྱས་ནས་ཆགས་འདུག་ཟེར་ན། ད་འདི་ད་ལྟ་འདི་རུ་བོད་བརྒྱུད་ནང་བསྟན་སློབ་གླིང་ཟེར་ལྷ་སར་ཡོད་དེ། ད་འདི་གི་ནང་ལོགས་ལ་ཡ་སློབ་ཚན་ཁོང་ཚོ་ད་འཛིན་གྲྭ་ཟེར་བ་རིམ་པ་གསུམ་ཞིག་འདུག་འདི་ནང་ལོགས་ནས་གལ་ཆེ་ཅིག་ད་ལྟ་ཁོང་ཚོ་སྤྲུལ་སྐུ་ལ་ཡ་སློབ་ཁྲིད་བྱེད་ཡ་སྦྱོང་བརྡར་བྱེད་དེ་འདྲས་ཀྱི་ཅིག་ད་ད་ལྟའི་ཆར་ཡ་སྤྲུལ་སྐུ་20་ལྷག་ཙམ། སྤྲུལ་སྐུ་དང་སྤྲུལ་སྐུ་དྲུག་བྱས། དྲུག་ཆ་ལོ་16་གི་མན་ཆད། ད་དེ་ཡིན་དུས་སྐབས་ལ་སྤྲུལ་སྐུ་གསོ་སྐྱོང་བྱས། ཁོང་ཚོས་དེ་རིང་སང་ཡ་ཁོང་ཚོ་ད་ག་རེ་ཟེར་དགོས་རེད། དེ་དར་སོ་ཆེན་པོ་ཞེ་པོ་ཅིག་ད་དམིགས་ཡུལ་དེ་རྗེས་ལ་ང་ཚོ་ངོ་སྤྲོད་ཡོང་གི་རེད་བསམ་གྱི་འདུག་ད་དེ་ནང་ལོགས་ནས་སྤྲུལ་སྐུ་ད་ཁོང་ཚོས་སྤྲུལ་སྐུ་རྒྱ་ནག་གཞུང་གི་སྤྲུལ་སྐུ་ཆ་ཚང་ཁོང་ཚོས་ཀྱི་དོ་སྣང་བྱས་དང་གསོ་སྐྱོང་བྱས་འདི་བྱེད་ཀྱི་མི་འདུག་ད་སྤྲུལ་སྐུ་ནང་ལོགས་ནས་ཁོང་ཚོས་ཡ་བདམས་བྱས་སྤྲུལ་སྐུ་གལ་ཆེ་བ། ད་ལྷག་པར་དུ་སྤྲུལ་སྐུ་འདི་གི་སྐུ་ཐོག་གོང་མ་དེ་ཚོ་ད་ཅིག་ཉི་མ་བོད་ལ་ག་རེ་ཟེར་རང་བཙན་ཡོད་པའི་སྐབས་ལ་ཡ་བོད་གཞུང་གི་ནང་ལ་ཡ་ཨ་ནི་གོ་གནས་ཡོད་མཁན། ལྷག་པར་དུ་ཨ་ནི་རྒྱ་ནག་ག་རེ་ཟེར་ད་བོད་རང་བཙན་ཤོར་རྗེས་ རྒྱ་ནག་ནང་ལོགས་ལ་ཡ་རྒྱ་ནག་སྲིད་གཞུང་ནང་ལོགས་ལ་ཡ་ཡང་གོ་གནས་དེ་འདྲའི་ད་གོ་གནས་ཟེར་དུས་ཙམ་པ་ད་བོད་རང་བཙན་ཡོད་པའི་སྐབས་ལ་ཡ་ད་དེ་ག་རེ་ཟེར་དགོས་རེད། དེ་སྡེ་ཚབ་དེ། དེ་ནས་ད་རྒྱ་ནག་གི་སྲིད་གཞུང་གི་བར་ལ་ཡ་གོ་གནས་མང་པོ་ཡོད་རེད། ད་ལྟ་ཅིག་སྲིད་གྲོས་ནང་ལ་ཡ་གོ་གནས་ཡོད་རྒྱུ་ཡོད་རེད། ད་བོད་རང་སྐྱོང་ལྗོངས་ཀྱི་སྲིད་གྲོས་ནང་གོ་གནས་ཡོད་རྒྱུ་ཡོད་རེད། ལྷག་པར་དུ་མི་དམངས་འཐུས་ཚོགས་ནང་ལ་ཡ་གོ་གནས་ཡོད་རྒྱུ་དེ་འདྲ་ཡོད་མ་ཡོད་བྱུང་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ད་ཅིག་ཁོང་ཚོའི་གི་གདམ་སྟངས་དེ་སྤྲུལ་སྐུ་གལ་ཆེ་ཆུང་དེ་བྱས་ནས་དེ་འདྲའི་གི་གསོ་སྐྱོང་བྱས་ཡོད་ལམ་ལུགས་ཆགས་བསྡད་ཤག་ད་འདི་པར་རིས་ཁ་ཤས་བྱས། ད་ལྟ་སྤྲུལ་སྐུ་རྟགས་གསལ་བཏང་བསྡད་མཁན་འདི་སྡེ་ཚབ་སྤྲུལ་སྐུ་ཆགས་ཡོད་ས་རེད། ད་སྡེ་ཚབ་སྤྲུལ་སྐུ་ཁོ་རང་ད་ལྟ་དགུང་ལོ་ཆུང་ཆུང་བྱས། ད་ལྟའི་ཆར་ཡ་ཁོ་རང་ད་ལྟ་དེ་ག་རེ་ཟེར་དགོས་རེད། ནང་བསྟན་སློབ་གླིང་ནང་ལོགས་ནས་སྤྲུལ་སྐུ་གལ་ཆེ་ཤོས་ཁོང་ཚོས་ཀྱི་ད་ཅིག་གསར་འགྱུར་ལ་ཡིན་ཐོན་པ་ཡིན་ནའི་ཁོ་རང་གི་མཚན་གང་ལྟར་སྤྲུལ་སྐུ་གལ་ཆེན་པོ་ཅིག་ཁོ་རང་ཆགས་བསྡད་ཀྱི་འདུག་ད་ངས་གོང་དུ་ཞུས་པ་དེ་རེད། ཁོང་ཚོས་དེ་རིང་སང་གི་ད་སྤྲུལ་སྐུ་གསོ་སྐྱོང་བྱས་བྱས་པ། ལྷག་པར་དུ་སྤྲུལ་སྐུ་འདི་ཚོ་གསུམ་མིང་སླེབས་བསྡད་ཡ་ཆེ། ད་དགེ་འདུན་ནོར་བུ་ངས་ཞུས་མ་བ་བྱས། ད་རྭ་སྒྲེང་རིན་པོ་ཆེ་ཨ་ནི་ལོ་རྒྱུས་ཐོག་ནས་ཨ་ནི་གལ་གནད་ཡོད་མེད་ཀྱི་སྤྲུལ་སྐུ་ཆགས་བསྡད་ཀྱི་རེད། ད་ལྟ་གོང་དུ་ངས་སྟོན་རྒྱུ་ད་ལྟ་འདི་སྡེ་ཟུར་རིན་པོ་ཆེ་ཁོ་རང་ཡིན་པ་ཡིན་ན་འདི་ད་ལྟའི་ཆར་ལ་ཡ་གོ་གནས་ཡོད་མ་རེད་དེ། ཡིན་པ་ཡིན་ནའི་ད་མ་འོངས་པ་ལ་ཡ་ག་ལེ་ག་ལེ་གོ་གནས་རག་ཡིན་པ་འདི་ངེས་པར་དུ་ཆགས་བསྡད་ཀྱི་རེད། ད་འདི་དེ་རིང་སང་གི་རྒྱ་ནག་གཞུང་གི་སྲིད་བྱུས་སྤྲུལ་སྐུ་ཡ་བསྡུ་བའི་སྲིད་བྱུས། ད་སྔོན་མ་སྐབས་ལ་ཡ་སྤྲུལ་སྐུ་བསྡུ་བའི་དེ་འདྲའི་སྲིད་བྱུས་ཡོད་རེད། དེ་རིང་སང་གི་སྤྲུལ་སྐུ་བསྡུ་བའི་དེ་ཅིག་སྲིད་བྱུས་ཀྱི་ལམ་ལུགས་གསར་པ་ཁོ་ཚོའི་གི་སྒྲིག་འཛུགས་སྲིད་བྱུས་གསར་པ་མང་པོ་ཞིག་ནང་ལོགས་ནས་སྤྲུལ་སྐུ་སྟངས་འཛིན་བྱས་ཡོད་དེ་འདྲ་ཞིག་གནས་སྟངས་ཆགས་བསྡད་འདུག་ད་འདི་པར་རིས་སྟོན་ཡ་དེ་ནི་རྣམ་པ་ཚོ་ཏོག་ཙམ་ཞིག་གི་ངོ་མཁྱེན་ཡ་ཆེད་དུ་ཡིན། ད་ལྟ་འདི་རྒྱལ་མཚན་ནོར་བུ་མཉམ་དུ་ཡོང་མཁན་དེ་རྭ་སྒྲེང་རིན་པོ་ཆེ་ཆགས་བསྡད་ཡོད་རེད། ཚུར་ཕྱོགས་དེ་སྡེ་ཟུར་སྤྲུལ་སྐུ། འདི་སྡེ་ཟུར་སྤྲུལ་སྐུ་འདི་ཁོ་རང་པར་འདི་ཁོ་རང་ཆུང་ཆུང་ད་ལྟ་ཁོ་རང་2010་ལ་ཡ་གསེར་ཁྲི་མངའ་གསོལ་སྐབས་ཀྱི་སྐུ་པར་ཆགས་བསྡད་ཤག་ད་ལྷག་པར་དུ་དེ་རིང་སང་རྒྱ་ནག་གཞུང་གིས་ག་རེ་བྱེད་ཀྱི་འདུག་ཟེར་ན། རྒྱལ་མཚན་ནོར་བུ་ཅིག་སྡིངས་ཆ་ཁག་མང་པོ་ཅིག་ལ་ཡ་ཅིག་ག་རེ་ཟེར་དགོས་རེད་བཏང་བྱས་ཨ་ནི། ལྷག་པར་དུ་ཅིག་ད་ཅིག་སྔོན་མ་ཡིན་པ་ཡིན་ན། གཙོ་བོ་རྒྱལ་མཚན་ནོར་བུ་ཁོ་རང་བཀྲ་ཤིས་ལྷུན་པོ་བཞུགས་ཡོད་མ་རེད་པ། པེ་ཅིང་བཞུགས་ཡོད། ད་དེ་ཡིན་དུས་ཙམ་པ་ལ་ཡ་བོད་པའི་སེམས་ནང་ལོགས་ལ་ཡ་བོད་མི་རིགས་ཀྱི་སེམས་ནང་ལོགས་ལ་ཡ་ཅིག་ཡིད་ཆེས་སླེབས་ཡ་ཅིག་འདུག་ཁོ་རང་རྦད་ཁོ་རང་དེ་རིང་སང་ཡིན་པ་ན་ཞེ་པོ་བཏང་གི་འདུག་ད་ལྷག་པར་དུ་2017་ལོ་ལ་ཡ། ད་ལྟ་ཁོ་རང་གིས་དེ་བོད་རང་སྐྱོང་ལྗོངས་ལ་ཡ་ད་ལྟ་2017་ལོ་ལ་ཡ་ཨ་མདོ་ཁུལ་ལ་ཕེབས་སོང་། ཆིང་ཧའེ་ལ། དེ་ནས་ད་ལྟ་བོད་རང་སྐྱོང་ལྗོངས་བྱས་ཨ་ནི་བཀྲ་ཤིས་ལྷུན་པོ་ལ་ཕེབས་སོང་། ད་ལྟ་ལྷ་ས་ལ་ཕེབས་སོང་། གང་ལྟར་ཡང་ད་དེ་ཚོ་མང་པོ་གནང་ཡ་ཆ་ཚང་ཁོ་རང་ཡ་ཅིག་ག་རེ་ཟེར་ཡིད་ཆེས་སླེབས་ཡ། མི་རིགས་ཡིད་ཆེས་སླེབས་ཡ། ག་རེ་ཟེར་ན་སྔོན་མ་བཀྲ་ཤིས་འཁྱིལ་ལ་ཕེབས་པའི་སྐབས་ལ་ཡ་གནས་ཚུལ་གོ་ཡ་ཞིག་ལ་ཡ། རྒྱ་ནག་གཞུང་གིས་མར་མི་ལ་ཡ་ཕ་གི་ས་གནས་ཀྱི་མི་ལ་ཡ་སྡིགས་ར་བསྐུལ་བྱས་ད་ཡ་སྣེ་ལེན་ཕེབས་དགོས་རེད། སྣེ་ལེན་ཡོང་དགོས་རེད། དེ་མ་ཡོང་ན་ད་དེ་འདྲ་ཞིག་ད་གལ་སྲིད་གཞུང་གི་ལས་བྱེད་འགྲོ་བཞིན་པ་ཆ་མཚོན་ན་ཨ་ནི་གཞུང་གི་ལས་བྱེད་ནས་མར་ཕུད་ཀྱི་ལ་སོགས་པ་ད་གང་ལྟར་ཡང་སྡིགས་ར་མང་པོ་ཞིག་བསྐུལ་བྱས་མི་སླེབས་ཆོག་ཡིན་པ་ཡིན་ནའི་མི་མང་སླེབས་པའི་མི་མང་སླེབས་རྒྱུ་དེ་ཚོས་ཀྱི་རྣམ་པ་སྟོན་བྱས། ཨ་ནི་རིན་པོ་ཆེ་ག་ས་རྒྱལ་མཚན་ནོར་བུ་མཇལ་ཁ་ཞུས་ཚར་བའི་རྗེས་ལ་ཡ་ཁ་བཏགས་ཆ་ཚང་མ་གི་ཤིང་ཏོག་བསྡམས་བྱས། ད་སོ་སོའི་གི་ཡིད་ཆེས་དང་དད་པ་མེད་པའི་རྣམ་པ་ཞིག་སྟོན་དེ་འདྲས་ཀྱི་གནས་ཚུལ་ཅིག་གོ་ཡ་འདུག་ད་གང་ལྟར་ཡང་ད་ལྟ་རྒྱ་ནག་གཞུང་གིས་བྱེད་བསྡད་ཡ་ཆ་ཚང་ཅིག་བོད་པའི་གི་སེམས་ནང་ལ་ཡ་ད་ལྟ་སྐུ་ཐོག་གོང་མའི་གི་ད་ག་རེ་ཟེར་ཡིད་ཆེས་དང་དད་པ་ཞིག་འདི་ནང་བཞིན་གྱི་ཡོང་ཡ་གི་འབད་བརྩོན་བྱས་ཅིག་ད་གང་ལྟར་ཡང་འདི་ཡོང་གི་ཡོད་མེད་དེ་མ་འོངས་པ་ལ་ཡ་ད་ཅིག་ཟེར་ད་ལྟའི་ཆ་ལ་ཡ་དེ་འདྲས་མེད་པའི་གི་རྣམ་པ་ཅིག་གསལ་པོ་ཆགས་བསྡད་ཡོད། ད་2016་ལོ་ལ་ཡ་ད་ལྟ་རྒྱ་ནག་གཞུང་གིས་ད་ལྟ་འཐབ་ཕྱོགས་གཅིག་གྱུར་དང་ཨ་ནི་གཞིས་ཀ་རྩེ་གི་ག་རེ་ཟེར་རེད་ནང་བསྟན་མཐུན་ཚོགས་ཀྱིས་གོ་སྒྲིག་བྱས་ནས་དོ་དགོང་བྱས། དེ་གོ་སྒྲིག་བྱས་དེ་དོ་དགོང་བྱས་གནང་ཐེངས་མ་དང་པོ། ད་ཁོང་ཚོའི་གི་ཡོངས་གྲགས་བྱས་དེ་ལ་ད་མི་མང་པོ་ཞེ་པོ་སླེབས་ཡོད་ཟེར། ད་2017་གྱི་ཕྱི་ཟླ་6་པའི་ནང་ལ་ད་ལོ་གཅིག་འཁོར་བའི་ཁོང་ཚོའི་གི་མཛད་སྒོ་འགྲོ་ཟེར་བ་ད་དེ་ཁྱབ་བསྒྲགས་ཞེ་པོ་བྱས་བྱས་ད་འདི་ནང་ལོགས་ལ་སྲིད་ད། མི་426,000་སླེབས་ཡོད་ཟེར་བྱས་རྦད་ཁོ་རང་ཁྱབ་བསྒྲགས་ཞེ་པོ་བྱས་བྱས་ཁོང་ཚོ་པར་ཞིག་དང་ཞེ་པོ་བཏོན་ཟེར། ད་གང་ལྟར་ཡང་ཞེ་དྲག་བྱེད་ཡ་གི་རྒྱུ་མཚན་ཆ་ཚང་ད་འདི་རྣམ་པ་ཚོས་མཁྱེན་གྱི་རེད། ད་ཡིན་པ་ཡིན་ནའི་ད་ལྟ་འདི་བར་ལ་ཡ་ད་བོད་རང་སྐྱོང་ལྗོངས་ད་ཡིན་ད་ཡིན། ཨ་ནི་སི་ཁྲོན་ཆིང་ཧའེ་ཡུན་ནན་ཀན་སུའུ། དེ་ནས་སོག་ཡུལ་ཡིན་ན་མོང་གོ་ལི་ཡ། ད་ཤིན་ཅང་ཟེར་དེ་དེ་ཏོག་ཙམ་མགོ་ཚོས་མ་སོང་། ག་རེ་བྱས་ནས་ཤིན་ཅང་ནས་ཡོང་གི་ཡོད་དམ། ད་ལྟ་འདི་ཐོག་ལ་ཡ་ཅེས་ག་རེ་ཟེར་དགོས་རེད། ད་བསམ་བློ་བཏང་ཡ་གི་དེ་འདྲས་ཅིག་ཆགས་བསྡད་ཀྱི་འདུག་ད་སྤྲུལ་སྐུ་ལ་ཡ་སྦྱོང་བརྡར་སྤྲད་ཟེར་བརྗོད་པ་དེ་བོད་བརྒྱུད་ནང་བསྟན་གཅིག་པོ་མ་རེད་ཤག་ཡེ་ཤུ་ལ་སྦྱོང་བརྡར་གནང་གི་འདུག་ཨ་ནི་ལྷག་པར་དུ་ད་ལྟ་མུ་སི་ལིམ་ཡིན་ད་ཨི་མཱམ་ཡོད་རོགས་ཁོང་ཚོ་འདི་ལ་སྦྱོང་བརྡར་གནང་གི་འདུག་ད་ཡིན་ནའི་ང་ཚོས་ད་ལྟ་བོད་བརྒྱུད་ནང་བསྟན་གྱི་སྤྲུལ་སྐུ་ལ་ཡ་ད་ག་རེ་ཟེར་རེད་སྦྱོང་བརྡར་བྱས་དེ་གི་སློབ་ཚན་དེ་དེ་ཚོ་འདི་ལྟར་འཁོད་དེབ་འདི་དྲུག་དེ་ཆགས་བསྡད་ཀྱི་འདུག་ད་སྦྱོང་བརྡར་སྤྲད་པའི་ངས་པར་རིས་ཁ་ཤས་སྟོན་པ་ད་དེ་ཁོང་ཚོ་སྦྱོང་བརྡར་གནང་སའི་གི་དེ་འཛིན་གྲྭ་ཆགས་བསྡད་ཡོད་རེད། དེ་ནང་ཕྲུ་གུ་20་བྱས། དེ་ནས་འཐབ་ཕྱོགས་གཅིག་གྱུར་གྱི་ལས་བྱེད། དེ་ནས་ཨ་ནི་ག་རེ་ཟེར་དགོས་རེད། རྒྱ་ནག་ནང་བསྟན་མཐུན་ཚོགས་ཀྱི་ཕལ་ཆེར་མཁས་དབང་ཟེར་བ་ད་ཆོས་ཕྱོགས་ཐོག་ལ་མཁས་དབང་དེ་འདྲས་ཕེབས་ཡོད་ས་རེད། ད་དེ་ཚོ་པར་རིས་ཁག་ད་དེ་སྡེ་ཟུར་རིན་པོ་ཆེ་ཁོ་རང་ད་ལྟ་མའོ་ཙེ་ཏུང་གི་དེ་ལ་ཡ་ག་རེ་ཟེར་དགོས་རེད། དེ་ཁ་བཏགས་ཡོད་དེ་འདྲས་སྐུ་པར་བྱས་ཤག་ད་དེ་ཁོང་ཚོ་ཕ་གིའི་རྒྱ་ནག་གི་དམག་དོན་གྱི་མཐོ་སློབ་ཡ་ཁོང་ཚོ་གཟིགས་སྐོར་སྤྲོ་བའི་ཕེབས་པའི་སྐབས་ཡ་སྐུ་པར་བསྐྲུན་རྒྱུ་ཅིག་བྱས། ད་དེ་སློབ་ཁྲིད་གནང་བའི་དེ་རེད་ཤག་ད་གལ་ཆེ་ཤོས་ཅིག་ག་རེ་ཆགས་འདུག་ཟེར་ན། ད་ང་ཚོ་རྒྱབ་ལྗོངས་ག་རེ་མཁྱེན་དགོས་ཟེར་ན། ད་ལྟ་རྒྱ་ནག་གཞུང་གིས་བོད་བརྒྱུད་ནང་བསྟན་གྱི་སྤྲུལ་སྐུའི་ལམ་ལུགས་དེ་ལ་ཡང་སྟངས་འཛིན་བྱས་ཏེ་ཆ་ཚང་གསར་པ་གང་ཡང་མ་རེད། ག་རེ་བྱས་ནས་གསར་པ་མ་རེད་ཟེར་ན། དེ་ང་ཚོ་ལོ་རྒྱུས་རྒྱལ་རབས་ལོ་རྒྱུས་ནང་མར་གཟིགས་པ་ཡིན་ན། ཆིང་གི་ད་གོང་དུ་ཞོགས་ཀས་ངའི་ལས་རོགས་བསྟན་འཛིན་བདེ་གསལ་ལགས་ནས་དེ་སྤྱན་འབུལ་ཞུས་སོང་། 1793་ལ་ཡ་ཆིང་རྒྱལ་པོ་ཆིང་ལོང་ཁོ་རང་གིས་ད་ལྟ་རྩ་འཛིན་ཡིག་ཆ་དོན་ཚན་29་ཅན་ཞིག་མར་བོད་འདི་སྐབས་སུ་ཕ་གིའི་ད་བོད་ལ་ཡ་རྣམ་པ་ཚོ་འདི་ཕལ་ཆེར་རྒྱབ་ལྗོངས་འདི་མཁྱེན་གྱི་རེད་བ། གོར་ཁ་དམག་ཡོང་བྱས་ནི་རིན་པོ་ཆེ་འདི་ག་རེ་ཟེར་དགོས་རེད། ཞྭ་དམར་རིན་པོ་ཆེ་དང་ཁྲོ་ཐུང་རིན་པོ་ཆེ་ཁོ་རང་གཉིས་བར་ལ་ཡ་དམག་དེ་དམག་གི་ཐོག་ནས་དཀའ་ངལ་བྱུང་བྱས། ད་གང་ལྟར་ཡང་ཆིང་རྒྱལ་པོས་དམག་མི་བཏང་བྱས་ད་འདི་དཀའ་ངལ་མེད་པ་བཟོས། ད་འདི་སྐབས་ལ་ཡ་ཆིང་རྒྱལ་པོས་ཀྱི་ག་རེ་ཟེར་དགོས་རེད། དོན་ཚན་29་ཅན་གྱི་རྩ་འཛིན་ཡིག་ཆ་དེ་མར་བཏང་བྱས། ད་དོན་ཚན་29་ཅན་གྱི་རྩ་འཛིན་ཡིག་ཆའི་ནང་ལོགས་ནས་གལ་ཆེ་ཤོས་ད་དང་པོ་དེ་ཆགས་བསྡད་འདུག་དང་པོ་དེ་ག་རེ་བྱས་ནས་ཆགས་པ་ཟེར་ན། དང་པོ་དེ་ནང་ལོགས་ལ་ཡ་ཨ་ནི་ད་ལྟ་གསེར་བུམ་དཀྲུགས་ཟེར་ཡ་ཅིག་ཡོད་ར། དེ་གནད་དོན་དེ་སླེབས་ཡོང་གི་རེད། གསེར་བུམ་དཀྲུགས་ཟེར་དེ་ད་ངས་ཞིབ་ཕྲ་ཞུ་མ་དགོས་དེ། སྐུ་ཞབས་ཐུབ་བསྟན་རྣམ་རྒྱལ་ལགས་ཀྱིས་ད་གསེར་བུམ་དེ་སྒང་ལ་ཡ་དེ་བཞིན་ས་གྲ་རྒྱས་པོ་ཅིག་གསུང་དགོས་བྱས་ཙང་ངས་དེ་ཞུ་མ་དགོས་བྱས། དོན་ཚན་དང་པོ་དེ་བྱས། དེ་ནས་18་དེ། 18། དེ་ནས་20་ཕལ་ཆེར་དེ་ཡིན་པ་ཡོད། 18་དེ་ག་རེ་ཟེར་ན། ལྷ་སའི་ནང་ལ་ཨམ་བན། རྒྱ་ནག་ཆིང་རྒྱལ་རབས་ཆིང་རྒྱལ་པོའི་སྐུ་ཚབ་ཨམ་བན་བཞག་ཡོད་འདི་གིས་གོང་ས་མཆོག་དང་ཕལ་ཆེར་པཎ་ཆེན་རིན་པོ་ཆེ་ཡིན་པ་ཡོད། དེའི་གི་མཁྱེན་རྟོགས་འོག་ནས་ད་ཅིག་དགོན་པ་ཁག་གི་བླ་མ་ཆེ་ཁག་འདི་བདམས་ཡ་དེ་བཤད། ད་སྤྲུལ་སྐུ་བདམས་ཟེར་དེ་ཨ་ནི་ཕལ་ཆེར་ད་ག་དེ་གསེར་བུམ་དཀྲུག་ཡ་དེ་ཐོག་ལ་ཡ་རང་མ་ཤེས་འདྲས་ཅིག་སྐྱབས་མགོན་རིན་པོ་ཆེ་ཐད་ཀར་ང་ཚོ་སྲོལ་རྒྱུན་གྱི་བདམས་ཡ་ཡོད་པ་ལམ་སྲོལ་དེ་ཡོང་ཡ་དེ་ག་རེ་ཟེར་དེ་ཐོག་ནས་བདམས་ཡ་མེད་པ་བྱས། རྒྱ་ནག་ཆིང་གི་ཁོ་རང་གི་གསེར་བུམ་དཀྲུགས་ཟེར་དེ་ཐོག་ནས་བདམས་ཡ། ད་གང་ལྟར་ཡང་དོན་ཚན་དེ་གསུམ་ངས་གལ་ཆེན་པོ་ཞིག་མཐོང་བསྡད་ཀྱི་འདུག་ད་ལྟ་དོན་ཚན་29་དེ་ནང་ལོགས་ནས། ཨ་ནི་ད་དོན་ཚན་ད་ལྟ་འདི་རྒྱ་ནག་གཞུང་གི་དེ་རིང་སང་གི་ད་ལྟ་ད་ཅིག་སྲིད་ཇུས་ཟེར་བ་ད་རྩ་འཛིན་ཡིག་ཆ། ཁོང་ཚོས་ཞུས་ཏེ་State Order Number 5། State Order Number 5་དེ་ཕལ་ཆེར་གཞན་དག་ཅིག་ག་འདྲས་ཞུ་ཟེར་ན། Measures on the Management of Reincarnation of Living Buddhas། Living Buddha ཟེར་དེ་རྒྱ་ནག་ཁོང་ཚོ་གི་ཚིག་བེད་སྤྱོད་བྱས་ཏེ་དེ་རེད། སྤྲུལ་སྐུ་ཟེར་དེ་ལ་ཡ། In Tibetan Buddhism། ད་འདིའི་འོག་ནས་དོན་ཚན་14་ཡོད་རེད། དོན་ཚན་14་དེ་ད་ཆ་ཚང་ཅིག་ངས་མདོར་བསྡུས་ཅིག་སྡོམ་རྒྱག་པ་ཡིན་ན། འདི་ནང་ལོགས་ནས་ད་འདི་ཡང་སྲིད་ངོས་འཛིན་བྱེད་དུས་ཙམ་པ་ལ་ཡ་ད་རྟགས་དང་རྟགས་མཚན་འདི་ཚོ་ཐོག་ནས་བདམས་ཡ་ཞུ་བ་དེ་ཁོང་ཚོ་ལ་དབང་ཆ་ཡོད་པ་བྱས། ཨ་ནི་ད་ངོས་འཛིན་བྱེད་ཡ་དེ་དབང་ཆ་ཡོད་པ་བྱས། སློབ་སྦྱོང་སྤྲད་ཡ་དེ་དབང་ཆ་ཡོད་པ་བྱས། ལྷག་པར་དུ་དགེ་རྒན་བསྟེན་ཆོག་ཆོག་པ། ད་གང་ལྟར་ཡང་དོན་ཚན་14་ནང་ལོགས་རྡོག་རྡོག་འདི་ཆ་ཚང་ད་རྒྱ་ནག་གཞུང་ལ་ཡ་མཐའ་མའི་ཐག་གཅོད་དེ་རྒྱ་ནག་གཞུང་གི་ཐོག་ནས་བྱེད་ཡ་མ་གཞི་སྲོལ་རྒྱུན་དེ་ཐོག་ནས་ལམ་ནས་འགྲོ་གཅིག་པོ་དེའི་ཐོག་ནས་གཅིག་པོ་འགྲོ་ན་འགྲིག་མ་རེད་ཟེར་ད་དོན་ཚན་14་ཅན་ཅིག་ཡོད། དེ་ནས་ཐོ་གཞུང་འདི། ཐོ་གཞུང་འདི་ཡི་སྔོན་མ་ཡང་ཆིང་གི་ད་ལྟ་དོན་ཚན་29་ཅན་དེའི་ནང་ལོགས་ལ་ཁོང་ཚོའི་གི་ལམ་སྲོལ་དེ་ག་འདྲ་ཞིག་ཡིན་ན། ཕལ་ཆེར་ཐོ་དེབ་ཞིག་ཡང་ཐོ་དེབ་འདི་ནང་ལོགས་ལ་ཨམ་བན་གྱི་ཨམ་བན་ལས་འབྲེལ་བ་ཡོད་པ་བྱས། སྐུ་མདུན་ལས་འབྲེལ་བ་ཡོད། དེའི་ཐོག་ནས་ཨ་ནི་བླ་སྤྲུལ་དེ་ཚོའི་གི་ཐོ་གཞུང་ཉར་ཡས་ཞིག་རེད་བ། དེ་འདྲའི་ལམ་སྲོལ་ད་འདི་དེ་རིང་སང་རྒྱ་ནག་གཞུང་གིས་2010་ལོ་ལ་ཡང་ད་ལྟ་དེ་ཐོ་གཞུང་འདི་གསར་པ་བཟོས་རྗེས། ད་ཐོ་གཞུང་འདི་ནང་ལོགས་ལ་ཡང་ག་རེ་ཟེར་དགོས་རེད། ག་འདྲ་ད་ལྟའི་ཆ་ལ་1311་ལྷག་ཅིག་ཡོད་ཟེར། ད་འདི་ཕལ་ཆེར་ཁོང་ཚོའི་མཐའ་མ་ཡིན་ཟེར་འདུག་དེ་ནས་ད་ཡར་སྤྲུལ་སྐུ་གསར་འཛུགས་བྱས་མེད་པ་བྱས། ད་འདི་ནང་ལོགས་ནས་འཚོལ་ཞིབ་བྱས་ཏེ་ག་ག་ངས་མར་མཇལ་ནས་ཡོང་གི་རེད། ཨ་ནི་2010་ལོ་ལ་ད་ཁོང་ཚོས་ཀྱི་ད་ལྟ་ག་རེ་ཟེར་དགོས་རེད། རིན་པོ་ཆེ་སྤྲུལ་སྐུ་ལ་ཡ་མར་ལག་ཁྱེར་སྤྲད་ཡ་ཞུ་བ། ད་འདི་ལག་ཁྱེར་སྤྲད་ཡ་འདི་ཕྱོགས་གཅིག་ནས་བསམ་བཏང་ན་ཁོ་ཅིག་ཡག་པོ་རུ་ཞིག་འདུག་ཡིན་པ་ནས། དེ་ལ་ཡང་ཕྱོགས་གཞན་དག་ཞིག་ནས་གནོད་ཆེན་པོ་ཞིག་འདུག་ད་འདི་ག་རེ་གནོད་འདི་ད་གནོད་མང་པོ་ཞིག་ནང་ལོགས་ནས་གནོད་ཆེ་ཤོས་ཅིག་ག་རེ་ཟེར་འདི་གི་ཐོག་ནས་ལྐོག་ཟ་རུལ་སུངས་ཡོང་ཡ། ལྷག་པར་དུ་ད་ལྟ་ད་སྤྱི་ཚོགས་ཚན་རིག་ཁང་གི་མཁས་དབང་འཇམ་དཔལ་རྒྱ་མཚོ་ལགས་ཁོ་རང་གིས་སྐྱོན་འཛུགས་ཤུགས་ཆེན་པོ་ཞིག་གནང་སོང་། སྐྱོན་འཛུགས་ག་རེ་གནང་ཟེར་ན། ད་ཅིག་གི་དེའི་སྐབས་ཡ་ག་རེ་ཟེར་དགོས་རེད། ད་ཆོས་དོན་ཨུ་ཡོན་ལྷན་ཁང་གི་འགན་འཛིན་ཡེ་ཤའོ་ད་ཁོ་རང་ཡ་སྐྱོན་འཛུགས་བྱས་ཡ། ཨ་ནི་ཀྲུའུ་ཝེ་ཆོན་སྐྱོན་འཛུགས་བྱས། སྐྱོན་འཛུགས་ནང་ལོགས་ནས་ཁོ་རང་གསུང་ཡ་ལ་ཡ། སྤྲུལ་སྐུ་ཅིག་རིམ་པ་འགྲོ་བཟོས་བྱས། ཁུལ་རིམ་པའི་སྤྲུལ་སྐུ། རྫོང་རིམ་པའི་སྤྲུལ་སྐུ། ཞིང་ཆེན་རིམ་པའི་སྤྲུལ་སྐུ། ད་དེ་ཚོ་ལ་ཡ་སྤྲུལ་སྐུ་རིམ་པ་དེ་ཚོ་ལ་ཡ་རིམ་པ་ཡར་འཕར་འགྲོ་དུས་དངུལ་ཤུགས་ཆེན་པོ་ཞེ་པོ་ཅིག་སྤྲད་དགོས་རེད། ལྷག་པར་དུ་ད་དབུས་ནང་ལ་ཡ་དབུས་གཞུང་ལ་ཡ་སླེབས་ཡ་ལ་ད་ཕོན་ཆེན་པོ་ཞེ་པོ་ཅིག་སྤྲད་དགོས། དེ་འདྲའི་གི་ཐོག་ནས་ཨ་ནི་གཅིག་གི་དངོས་གནས་ཀྱི་ང་ཚོའི་གི་ནང་པའི་གི་ག་ཟེར་ར་ད་སྲོལ་རྒྱུན་གྱི་ཆོས་དང་རིག་གཞུང་ཞོར་འདི་རྦད་ཁོ་རང་རྩ་མེད་བཟོས་ཟིན། ད་འདི་ཁོང་ཚོའི་ཕར་ཡ་འདྲ་མ་འདྲ་སྤྲད་བྱས་ད་ཕར་འཕྲོ་བརླག་བཏང་ཡ་དེ་འདྲའི་གི་གནས་སྟངས་ཆགས་འགྲོ་ཡ། ཨ་ནི་རྣམ་པ་ཚོ་མཁྱེན་གྱི་ཡོད་ན་2015་ལོར་ཡ་ད་ལྟ་ཧོང་ཀོང་ལ་ཡ་རྒྱ་ནག་གི་དྲ་རྒྱའི་སྤྱི་ཚོགས་དྲ་ལམ་ནང་ཤུགས་ཆེན་པོ་ཞེ་པོ་ཅིག་བགྲོ་གླེང་གནང་རེས་བྱས་རེད། བགྲོ་གླེང་ག་རེ་བྱས་ཟེར་ན་ད་ལྟ་ཧོང་ཀོང་ལ་ཡོད་པའི་གི་ཕལ་ཆེར་ཁོ་རང་གི་མི་རིགས་རང་ཧན་རེད་ཤག་ཁོ་རང་བོད་པའི་གི་སྤྲུལ་སྐུ་ཅིག་ཡིན། ད་ལྟ་འདི་སྤྲུལ་སྐུ་པད་མ་འོད་ཟེར་ཡིན། ཨ་ནི་ཁོ་རང་གི་ད་ལྟ་ཧོང་ཀོང་གི་གློག་བརྙན་འཁྲབ་མཁན་ཅིག་ལ་ཡ་ག་རེ་ཟེར་ད་ཅིག་གསེར་ཁྲི་མངའ་གསོལ་ར་བྱས་སྤྲུལ་སྐུའི་གི་གོ་གནས་སྤྲད་བྱས་ཞུ་ད་གང་ལྟར་ཡང་དེ་ཚོའི་གི་བརྒྱུད་ལམ་ཐོག་ནས་ཅིག་སྤྲུལ་སྐུའི་གི་ལམ་ལུགས་དེ་ཐོག་ནས་ཅིག་བོད་བརྒྱུད་ནང་བསྟན་ལ་ཡ་དངོས་གནས་ཀྱི་གནོད་སྐྱེལ་ཤུགས་ཆེན་པོ་ཞེ་པོ་ཅིག་དེ་འདྲས་ཆགས་བསྡད་ཀྱི་འདུག་ད་འདི་ངས་གང་ལྟར་འདི་སྤྲུལ་སྐུའི་གི་ཐོ་གཞུང་ཟེར་དེ་རེད། ད་འདི་ནང་ལོགས་ལ་འདི་བྱས། ཨ་ནི་ད་འདི་ནང་ལོགས་ལ་ཡ་ཁྱེད་རང་ད་སྤྲུལ་སྐུ་འཚོལ་བཤེར་བྱས་ཡིན་པ་ཡིན་ན། འདི་ནང་ལོགས་ལ་ཡ་ཕྱིན་པ་ཡིན། ད་འདི་ཕ་གི་ལ་ཁྱེད་རང་ཁ་པར་ཨང་གྲངས་རྒྱག་དགོས་ར། ཁ་པར་ཨང་གྲངས་བརྒྱབ། ད་ཁ་པར་ཨང་གྲངས་བརྒྱབ་དུས་ཁོང་ཚོ་འདིའི་ཐོག་ནས་ཨ་ནི་སྤྲུལ་སྐུ་འཚོལ་བཤེར་བྱས་ཡོད་ཟེར་གྱི་ཡོད་རེད། ཁོང་ཚོ་བཤད་བྱས་ན་ད་ལྟ་འདི་ནས་སྤྱིར་བཏང་གི་དུ་བ་ནས་བྱས་ཡོད་མ་རེད། ད་འདི་ཡང་ན་རྒྱ་ནག་ནས་བྱས་པ་ཡོད་ཀྱི་རེད། ཡང་ན་བོད་རང་ནས་བྱས་པ་ཡོད། ད་གང་ལྟར་ཡང་འདིའི་ཐོག་ལ་ཡ་ཅིག་གནས་སྟངས་ཁག་པོ་རུ་ཆགས་བསྡད་ཡོད་ཟེར། འདིའི་ཐོག་ལ་ཡ་ངས་གོ་ཡ་བྱས་ན། དེ་འདྲའི་ཐོག་ལ་ཡ་ད་ལྟ་གལ་སྲིད་འཛུལ་ཐུབ་པ་དབང་དུ་བཏང་བ་ཡིན་ནའི། དེའི་ཐོག་ལ་ཡ་རྒྱ་ནག་གིས་ད་ཐད་ཀར་དེ་ལ་ཁྱེད་རང་ལ་ཡ་ཁྱེད་རང་ཁ་པར་ཨང་གྲངས་བླུགས་ཡོད་དུས་ཙམ་པ་ལ་ཁྱེད་རང་ལ་ཡ་འདུག་བྱས་བྱས་ད་རྩིས་བཤེར་བྱས་དེ་འདྲས་ཡོང་གི་ཡོད་ས་རེད། ད་གང་ལྟར་ཡང་དེ་འདྲ་དེའི་ཐོག་ནས་སྤྲུལ་སྐུ་ཤིན་ཅང་དང་ལིའོ་ནིང་ཞིང་ཆེན་ནས་ཡོང་ས་རེད། ད་འདི་གང་འདྲས་ཟེར་ན་ད་འདི་ཡང་དྲི་བ་ཞིག་བཞག་གང་ཟེར་འདི་གཉིས་ས་ཁུལ་ཞིང་ཆེན་འདི་དང་ཕ་གིའི་རང་སྐྱོང་ས་ཁུལ་ཤིན་ཅང་རང་སྐྱོང་ས་ཁུལ་གཉིས་ཆ་ནང་པའི་གི་དེ་ཞིག་ག་རེ་ཟེར་རྩ་བ་གསལ་བོ་རོགས་ད་དེ་མེད་པའི་གི་དེ་འདྲའི་ཆགས་དུས་ཙམ་པ་ལ་ཡ་ཁོང་ཚོས་བཤད་ཡ་ལ་དེ་ནི་ངེས་ནས་ཡོད་རེད་ཟེར་གྱི་འདུག་ད་གང་ལྟར་ཡང་འདི་ད་ལྟ་ཅིག་འཚོལ་བཤེར་བྱས་ཀྱི་གནས་སྟངས་ཆགས་བསྡད་ཀྱི་འདུག་ད་ལྟ་ངས་ཟེར་དེ་རེད། འདི་ནང་འཛུལ་ཡས་ཀྱི་ད་ལྟ་ཁྱེད་རང་གལ་སྲིད་འཛུལ་ཐུབ་རེད། དེ་འདྲ་ཞིག་སླེབས་ཀྱི་རེད། དྲ་རྒྱ་ནང་ཕྱིན་པ་ཡིན་ན་ད་འདི་ནང་ཁ་པར་ཨང་གྲངས་བརྒྱབ། ཨ་ནི་ཁ་པར་ཨང་གྲངས་ར་འཕྲོད་དུ་སླེབས། ད་འདི་བྱས་ཙང་དེ་འདྲའི་གི་ཐོག་ནས་ཨ་ནི་ཁྱེད་རང་འཛུལ་ན་ཁྱེད་རང་ད་བོད་ཐོག་ནས་འཛུལ་ཐུབ་ཀྱི་ཡོད་ཀྱི་རེད། ད་ཡིན་ན་ངས་ཤེས་ཀྱི་མེད། ད་ཡིན་འཛུལ་ཐུབ་པ་ཡིན་དབང་དུ་བཏང་བ་ཡིན་ན་ཁྱེད་རང་ལ་ཡ་རྩིས་བཤེར་བྱས་དེ་འདྲའི་གི་གནས་སྟངས་ཆགས་ཀྱི་ཡོད་ས་རེད། ད་འདི་ནང་ལོགས་ལ་སུ་དང་སུ་ཡོད་རེད་ཟེར་དེ་ཡང་དྲི་བ་ཞིག་རེད་བ། ཁོང་ཚོས་རྒྱ་ནག་གཞུང་གིས་ཡོངས་གྲགས་བརྒྱབ་པ་དེ་སྐྱབས་མགོན་རིན་པོ་ཆེ་ཡོད་མ་རེད་ཟེར་དེ་འདི་གནས་སྟངས་ཆགས་བསྡད་ཡོད་རེད། ད་ང་ཚོ་སྤྲུལ་སྐུ་ད་ལྟ་རྒྱ་ནག་གཞུང་གིས་སྟངས་འཛིན་བྱེད་ཀྱི་ཡོད་རེད། དམ་དྲག་བྱེད་ཀྱི་ཡོད་རེད། གསོ་སྐྱོང་བྱེད་ཀྱི་ཡོད་རེད། ག་རེ་བྱས་ནས་བྱེད་ཀྱི་ཡོད་རེད་ཟེར་ཞོར་ད་དྲི་བ། ད་ང་ཚོ་བསམ་བཏང་བ་ན་རྒྱ་ནག་གཞུང་གིས་སྤྲུལ་སྐུ་ད་སྤྲུལ་སྐུ་སོགས་ད་མཐའ་མའི་མཐའ་སྡོམ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་15་པ་ཅིག་ངོས་འཛིན་གནང་ཡིན་པ་འདི་ཕལ་ཆེར་ངས་ཁ་ཧམ་པ་བྱས་མ་དྲགས་ན་ཕལ་ཆེར་ངོས་འཛིན་བྱེད་ཀྱི་རེད། ད་འདི་བྱེད་པའི་དབང་དུ་བཏང་པ་ཡིན་ན་ང་ཚོ་བཙན་བྱོལ་གཞུང་ནས་གཞུང་ཟེར་བ་ད་དགའ་ལྡན་ཕོ་བྲང་ནས་སྐྱབས་མགོན་རིན་པོ་ཆེ་གལ་སྲིད་ད་ཁ་སང་ཉེ་ཆར་སྐྱབས་མགོན་རིན་པོ་ཆེ་ད་ཡང་སྲིད་ཕེབས་ཀྱི་ལོ་གཅིག་གཉིས་ནང་ལོགས་ལ་ཡ་འདི་དེ་བཀའ་སློབ་གནང་གི་ད་ལྷག་པར་དུ་རྒྱ་གར་དང་སོག་ཡུལ་འཁྲུངས་ཀྱི་ཟེར་ཞོར་ད་འདིའི་ཐོག་ནས་གོ་བ་ལེན་པ་ཡིན་ན། ད་སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་15་པ་གཉིས་ཆགས་ཡས་དེ་ཕལ་ཆེར་གཏན་འཁེལ་རུ་ཆགས་ཀྱི་འདུག་དེ་ཆགས་པ་ཡིན་ན་ཨ་ནི་གནས་སྟངས་ག་འདྲས་ཆགས་ཀྱི་རེད་ཟེར་ཞོར་ད་འདི་ང་ཚོ་ལོ་རྒྱུས་ཐོག་ནས་བལྟས་པ་ཡིན་ན་ཡང་ལྟ་ས་བརྗོད་རོགས། པཎ་ཆེན་རིན་པོ་ཆེ་ཡང་སྲིད་གཉིས་ཕེབས་ཡོད་རེད། ད་ཕེབས་སྟངས་དེ་གཅིག་པ་རེད། གཅིག་རྒྱ་ནག་གཞུང་ངོས་འཛིན་བྱས་རེད། གཅིག་ག་རེ་ཟེར་རེད། གི་སྐྱབས་མགོན་རིན་པོ་ཆེ་ངོས་འཛིན་གནང་ཡིན་པ་ཡིན་ནའི། ལོགས་ཀ་གཅིག་ག་རེ་ཟེར་ན་པཎ་ཆེན་རིན་པོ་ཆེ་ཡང་སྲིད་གཉིས་ཆ་རྒྱ་ནག་ཡ་ཡོད་དུས་སྐབས་ལ་ཡ་ད་འདི་ཁོང་ཚོ་ལ་ཁེ་ཕན་ཆགས་བསྡད་ཡོད། ད་ང་ཚོའི་སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་15་པ་གཉིས་ཕེབས་ཀྱི་ཡོད་ན་གཅིག་རྒྱ་ནག་ཕེབས་ཀྱི་རེད། ད་གཅིག་འདི་ད་སོག་ཡུལ་ཕེབས་ཀྱི་ཡོད་ནའི་འདྲ། རྒྱ་གར་ཕེབས་ཀྱི་ཡོད་ན་གཅིག་ཕེབས་ཀྱི་རེད། ད་རྒྱ་གར་ཕེབས་ཟེར་དུས་སྐབས་ལ་ཡ་ཧི་མ་ལ་ཡ་རི་རྒྱུད་ད་ལ་དྭགས་ཡིན་པ་ཡིན་ནའི་རྟ་དབང་ཡིན་པ་ཡིན་ནའི་ད་ལ་ཧུལ་སྤི་ཏི་འདི་ཚོ་ཚང་མ་བྱེད་ཚུལ་ཆ་ཚང་གི་ས་ཁུལ་ཆ་ཚང་འདི་ཚོ་བོད་བརྒྱུད་ནང་བསྟན་གྱི་ས་ཁུལ་ཆགས་ཡོད་དུས་སྐབས་ལ་ཡ་དུ་བ་ནས་ཕེབས་ཡ་གི་ཨ་ནི་ད་སོག་ཡུལ་ལ་འཁྲུངས་ཟེར་དེ་ད་ལོ་རྒྱུས་ཐོག་ནས་སོག་ཡུལ་འཁྲུངས་པའི་ལོ་རྒྱུས་ཡོད་རོགས། བྱས་ཙང་ད་དེའི་ཐོག་ནས་བསམ་བློ་བཏང་ཡ་ག་རེ་ཡོད་ཟེར་ན་རྒྱ་གར་གྱི་འདིའི་ས་ཁུལ་འཁྲུངས་པ་ཡིན་ན་ཏོག་ཙམ་ཅིག་གི་ཡག་སོག་ཡུལ་འཁྲུངས་པ་ལས་ག་རེ་བྱས་ན་སོག་ཡུལ་ལ་དེ་རིང་སང་རྒྱ་ནག་གཞུང་གིས་ཐེ་བྱུས་ཞུ་དོ་ཤུགས་ཆེན་པོ་ཞུ་ད་ཉེ་ཆར་ད་ལྟ་འདི་ག་རེ་ཟེར་རེད། སོག་པོའི་གི་ཨུ་ལམ་བ་དར་ལ་ཡོད་པའི་དགོན་པ་ཅིག་ད་ལྟ་མཁན་པོ་འདི་མཚན་ ད་ངས་མཁན་པོ་མཚན་ངེས་མ་སོང་། ཡིན་ནའི་གང་ལྟར་མཁན་པོ་དེ་ད་ལྟ་World Buddhist Fellowship གི་ཚོགས་གཞོན་ཆགས་བསྡད་ཤག་ད་ཁོ་རང་ལ་ཡ་སྤྱིར་བཏང་ཁོ་རང་རྒྱལ་བ་རིན་པོ་ཆེ་དང་དེ་འདྲས་ཀྱི་འགལ་ཟླ་དེ་འདྲས་མི་འདུག་སྟེ། རྒྱལ་བ་རིན་པོ་ཆེ་མཇལ་མྱོང་ཡོད་ས་རེད། པེ་ཅིན་འགལ་ཟླ་དེ་འདྲས་མི་འདུག་སྟེ། རྒྱ་ནག་གཞུང་གིས་ཁོ་རང་ལ་ཡ་ཅིག་ག་རེ་ཟེར་དགོས་རེད། ཅིག་ཞེ་པོ་ཡག་པོ་བྱས་ཞུ། ད་ཡག་པོ་བྱས་ཏེ་རྒྱུ་མཚན་ཕལ་ཆེར་འདི་འདྲ་རུ་ཞིག་མེད་འགྲོ་བསམ་གྱི་འདུག་ང་རང་གིས་ཅིག་བསམ་བློ་བཏང་བ་ཡིན་ན། ད་གང་ལྟར་ཡང་སོག་ཡུལ་འཁྲུངས་པ་ཡིན་ན་ཏོག་ཙམ་ཅིག་གི་དམ་དྲག་ཆེ་མ་འོངས་པ་ལ་དམ་དྲག་ཡོང་གི་རེད་བསམ་བསམ་འདུག་གང་ཡིན་ཟེར་ན་ད་སོག་ཡུལ་འདི་ད་ལྟ་དེ་རིང་སང་ཁ་སང་རྒྱལ་བ་རིན་པོ་ཆེ་སོག་ཡུལ་ཕེབས་དུས་སྒང་པ་ལ་ཡ་རྒྱ་ནག་གཞུང་གིས་དཔེ་གནོན་ཤུགས་དཔལ་འབྱོར་གྱི་གནོན་ཤུགས་སྤྲད་བྱས་སོག་ཡུལ་བྱས་ནས་ཁོང་ཚོའི་གི་དེ་འདྲས་ག་རེ་ཟེར་དགོས་རེད། གསར་འགྱུར་བརྒྱུད་ལམ་ཐོག་ནས་དཔེ་དགོངས་དག་ཞུ་དགོས་སོང་། ད་དེ་ཡིན་དུས་སྒང་པ་ལ་ཡ། རྒྱ་གར་འཁྲུངས་ན། ད་རྒྱ་གར་འཁྲུངས་ཟེར་དུས་རྒྱ་གར་མི་སེར་ཆགས་འགྲོ་རེད་བ། དེ་འདྲའི་འཁྲུངས་པ་ཡིན་ན་རྒྱ་གར་གྱི་ག་རེ་ཟེར་ད་བདག་དབང་ལས་ཏོག་ཙམ་ཕན་ཐོགས་ཡ། ལྷག་པར་དུ་རྒྱ་གར་དང་ད་བོད་བརྒྱུད་ནང་བསྟན་འདི་རྒྱ་གར་ནས་བྱུང་ཡོད་ཟེར་དུས་སྒང་པ་ལ་ཡ། ད་འདི་བར་ལ་ཡ་རིག་གཞུང་དང་ལྷག་པར་དུ་ནང་ཆོས་འདི་ཚུར་ཡ་གཅིག་སྒྲིལ་བཟོ་ཐུབ་ཡ་ལ་ཡ་ནུས་པ་ཆེར་ཡོང་ཡ་དེ་འདྲའི་ཐོག་ནས་ཁེ་མེད། ད་ཡིན་པ་ཡིན་ནའི་དེ་གཉིས་ལས་ལྷག་ག་ནི་བོད་པ་གཅིག་འཁྲུངས་ཐུབ་པ་ཡིན་ན་ད་ཏན་ཏན་ང་ཚོའི་རྩ་དོན་ལ་ཕན་ཐོགས་ཤོས་ཕལ་ཆེར་འདི་རེད་བསམ་གྱི་འདུག་ད་འདི་སྐྱབས་མགོན་རིན་པོ་ཆེ་གིས་ད་ལྟའི་ཆ་ལ་ཡ། བཀའ་སློབ་ལ་ཡ་ད་ལྟ་དེ་རང་ཉིད་དྲུང་གིས་གསུངས་ཡ་ཞུ་རོགས་དེ་འདྲའི་ཆ་དེ་དུས་སྒང་པ་ལ་ཡ་ད་ལྟ་ང་ཚོ་བོད་པའི་མི་རིགས་གཅིག་འཁྲུངས་ཟེར་དེ་ད་ལྟའི་ཆ་ལ་ཡ་ངེད་ཀྱིས་ཕལ་ཆེར་ཚོད་དཔག་ཐིག་གི་མི་འདུག་ད་གནས་སྟངས་གཞན་དག་ཅིག་ག་རེ་ཟེར་ན། མ་འདས་སྤྲུལ་སྐུ་ཡོད་ར། ལོ་རྒྱུས་ནང་མ་འདས་སྤྲུལ་སྐུ་བྱུང་རྒྱུ་ལོ་རྒྱུས་ནང་ལ་ཡ་བླ་ཆེན་དེ་འདྲའི་བྱུང་ཤག་ད་ཡིན་པ་ནས་ད་ལྟའི་སྐུ་མདུན་གྱི་མ་འདས་སྤྲུལ་སྐུ་འཁྲུངས་ཟེར་དེ་ཆབ་སྲིད་རང་གི་གལ་གནད། གཞན་སྤྱི་བཏང་གི་སྲོལ་རྒྱུན་འཁྲུངས་ཟེར་དུས་སྒང་པ་ལ་ཡ་མི་ཚང་མས་ད་ཅིག་ད་ལྟ་དེ་ཡང་སྲིད་འཁྲུངས་ཟེར་དེ་དད་པ་རང་འགྲོ། དེ་ཡིན་དུས་སྒང་པ་ལ་ཡ་སྲོལ་རྒྱུན་འཁྲུངས་ཟེར་ན་མི་རང་གི་མི་ཆ་ཚང་གི་ད་བོད་རིགས་ཟེར་བ་ལ་ད་99%ལྷག་ཞིག་ད་དད་པ་རང་བྱེད་ཀྱི་རེད་བ། ད་ཡིན་ནའི་ད་ལྟའི་ཆབ་སྲིད་ཀྱི་གནས་སྟངས་དེ་ལ་ཡ་ད་མ་འདས་སྤྲུལ་སྐུ་འཁྲུངས་ཡ་གི་ཡང་ག་རེ་ཟེར་རེད། གཞི་ཞིག་ཡོད། ད་མ་འདས་སྤྲུལ་སྐུ་གསུངས་ཟེར་དུས་ཀོན་སེབ་འདི་ག་འདྲ་རེད་ཟེར་ན། སྤྲུལ་སྐུ་ཅིག་དགོངས་པ་མ་རྫོགས་གོང་ནས་སྤྲུལ་སྐུ་གཞན་དག་ཅིག་ད་འདི་ཁ་སང་ངས་དེ་བསམ་བློ་ཞིག་བཏང་ཡིན། དུས་སྤྲུལ་སྐུ་འཁྲུངས་དགོས་ཡོད་ན་ཡང་ན་མི་ཕལ་པ་ཅིག་ལ་ཡ་བྱས་ན་འགྲིག་གི་ཡོད་ན་ཟེར་ཞུ་རོགས། ད་མི་ཕལ་པ་ཅིག་བྱས་ན་སུ་ཡིན་ན་ཡོང་སྲིད་ཡོད། ད་སྤྲུལ་སྐུ་བྱེད་དགོས་ཡོད་ན་མི་ཕལ་པ་ཡོང་སྲིད་མ་རེད། ད་སྤྲུལ་སྐུ་རང་དགོས་རོགས། བྱས་ཙང་ད་ཅིག་མ་འདས་སྤྲུལ་སྐུ་ཟེར་དུས་སྤྲུལ་སྐུ་འདི་དགོངས་པ་མ་རྫོགས་གོང་ནས་ད་སྐུ་མདུན་སྐུ་ཕྲེང་14པ་དགོངས་པ་མ་རྫོགས་གོང་ནས་ཨ་ནི་བླ་མ་གཞན་པ་ཅིག་ངོས་འཛིན་ཞིག་ད་འདི་ངེད་ཀྱི་ཚབ་ཡིན། ད་ངས་མཇུག་སྐྱོང་ཡིན་ཟེར་ཞུ་རོགས། དེ་འདྲས་ཀྱི་ལམ་སྲོལ་ཅིག་ད་འདི་ད་རིང་སང་གི་ཆབ་སྲིད་གནས་སྟངས་བལྟས་པ་ཡིན་ན་དེ་འདྲས་ཀྱི་ཡང་དེའི་ཐོག་ལ་ཡང་བགྲོ་གླེང་ཞིག་ངས་མང་པོ་ཞུས་ཡོད་རེད། ད་སྐུ་མདུན་གྱི་སྒྲིག་འཛུགས་འདི་ཏཱ་ལའི་བླ་མ་སྒྲིག་འཛུགས་འདི་མེད་པ་ཆགས་ཟེར་དེ་བར་སྐབས་ཅིག་ལ་དེ་འདྲས་སྐུ་མདུན་གྱི་བཀའ་སློབ་ལས་ཕེབས་ཡོད། ད་བགྲོ་གླེང་བྱེད་མཁན་མང་པོ་ཡོད། ད་དེ་རིང་སང་གི་གནས་སྟངས་བལྟས་པ་ཡིན་ན་དེ་ཁག་པོ་རུ་ཆགས་བསྡད་ཤག་དེ་ཕལ་ཆེར་ཡོང་གི་མ་རེད་བསམ་བསམ་འདུག་ད་གང་ལྟར་ཡང་དོན་ཚན་འདི་བཞི་དེ་ནང་ལོགས་ནས་བསམ་བློ་བཏང་ཡ་དང་བགྲོ་གླེང་བྱེད་ཡ་མང་པོ་ཞུས་འདུག་ད་ལྷག་པར་དུ་ང་མི་གཅིག་རེད་བསམ་བློ་བཏང་ཡ་མི་གཅིག་མ་བཏང་ཐུབ་མ་རེད། ད་རྣམ་པ་ཚོ་མང་པོ་ཡོད་དུས་ཕལ་ཆེར་འདི་ཐོག་ལ་ཡ་དགོངས་པ་རྒྱ་ཆེན་པོ་བཞེས་ཐུབ་རེད་བསམ་གྱི་འདུག་དེ་བྱས་ད་ངས་མཐའ་མ་དེ་ལ་ཡ་ད་ང་ཚོའི་གི་ག་རེ་ཟེར་རེད། ད་ཕྱོགས་གཉིས་ཡ་མོས་མཐུན་ཡོད་པའི་གི་ཨ་ནི་གནས་བབ་ཅིག་བསྐྲུན་ཐུབ་རེད་ཟེར་ཞུ་བ། ད་འདི་དྲི་བ་རེད། འདས་པའི་ལོ་རྒྱུས་ནང་ལྟ་ན་ཕལ་ཆེར་ཁག་པོ་རེད་ཤག་ད་ཡིན་མིན་དེ་རིང་སང་གནས་སྟངས་ལྟ་བས་ནས་ཏོག་ཙམ་ཁག་པོ། ད་མ་འོངས་པ་ཟེར་དེ་ཕལ་ཆེར་ད་དཔེ་བཞག་ན་རང་སྐྱོང་འདྲ་ཞིག་བྱུང་བ་ཡིན་ན་ཨ་ནི་དངོས་གནས་ཀྱི་ག་རེ་ཟེར་རེད། ད་སྔོན་མ་སྐུ་ཕྲེང་དགུ་པ་འདུག་བྱས་རྗེས་གཉིས་ཆར་མོས་མཐུན་ཡོད་ཅེས་ངོས་འཛིན་གནང་རོགས། དེ་འདྲའི་ཐོག་ནས་ལམ་སྲོལ་དེ་འདྲའི་ཐོག་ནས་ཅིག་ག་རེ་ཟེར་རེད། རྒྱ་ནག་དང་ད་སྐུ་ཕྲེང་སྐུ་མདུན་གྱི་དེ་ག་རེ་ཟེར་རེད། ཊ་ར་སི་ཊི་གཉིས་ཆར་གྱི་མོས་མཐུན་ཡོད་ཅེས་ཨ་ནི་སྐུ་ཕྲེང་ད་མ་འོངས་པ་རིམ་བྱོན་ག་ཚོད་ཕེབས་ཀྱི་ཡོད་ནའི་དེའི་ཐོག་ནས་ཡང་སྲིད་མོས་མཐུན་ཡོད་པའི་དེ་འདྲའི་ལམ་ཁ་ཅིག་ཡོང་ཐུབ་རེད་ཟེར། ད་འདི་འདྲའི་དྲི་བ་ཅིག་རེད། ད་འདིའི་ཐོག་ནས་བསམ་བློ་བཏང་ཡ་གཞན་དག་ཅིག་ག་རེ་འདུག་ཟེར་ན། ད་ང་ཚོ་ཐག་ཉེ་ཤོས་ལྟ་ས་དེ་འདི་ད་མུ་སི་ལིམ། དེ་ནས་ཁྲི་སི་ཊི་ཡན། ཁྲི་སི་ཊི་ཡ་ནི་ཊི། དེ་གཉིས་ཆགས་བསྡད་ཤག་ག་རེ་ཟེར་ན་འདི་གཉིས་རྒྱ་ནག་གི་ཁྲིམས་དང་མཐུན་པའི་གི་ཨ་ནི་ག་རེ་ཟེར་རེད། ཆོས་ལུགས་གཉིས་རེད་བ། རྒྱ་ནག་ནང་ལོགས་ལ་ཡ། དེ་ཡིན་དུས་ཙམ་པ་ལ་ཡ་ད་མུ་སི་ལིམ་ནང་ལོགས་ལ་ཡ་ཕལ་ཆེར་དེ་འདྲའི་ཡོང་གི་མེད་པའི་རྣམ་པ་རེ་ཞིག་འདུག་ག་རེ་ཟེར་ན་ད་ལན་སང་ཛ་དྲག་པོ་རེད་ཤག་དེ་འདྲའི་ཤིན་ཅང་ནང་ལོགས་ལ་ཡ། དེ་ཡིན་དུས་ཙམ་པ་རྒྱ་ནག་གཞུང་གིས་དམ་དྲག་ཤུགས་ཆེན་པོ་ཞེ་པོ་ཅིག་ད་ཡེ་ཤུ་དེ་ནང་ལོགས་ལ་ཡ་ཏོག་ཙམ་ལྟ་ས་རུ་འདུག་ག་རེ་ཟེར་ན་ཡེ་ཤུ་ནང་ལོགས་ལ་ཡ་དེ་འདྲ་བླ་ཆེན་བདམས་མེད་དེ་རྒྱ་ནག་གཞུང་དང་ཝེ་ཊི་ཀན་གཉིས་བར་ལ་ཡ་བགྲོ་གླེང་ཤུགས་ཆེན་པོ་ཞེ་པོ་ཡོང་བསྡད་ཡོད་རེད། དེ་ཡོང་དུས་ཙམ་པ་ལ་ཡ། གནས་སྟངས་གང་འདྲ་ཡོད་ཟེར་ན་རྒྱ་ནག་གཞུང་གིས་ཝེ་ཊི་ཀན་གྱི་ཁོང་ཚོའི་གི་བླ་ཆེན་བདམས་བཞག་རྒྱུ་དེ་ལ་ངོས་འཛིན་བྱེད་ཀྱི་ཡོད་མ་རེད། རྒྱ་ནག་ནང་ལོགས་ལ་ཡ། ཝེ་ཊི་ཀན་གྱིས་ག་རེ་བྱེད་ཀྱི་ཡོད་ཟེར་ན་ཏོག་ཙམ་གུ་ཡངས་ལ་བསམ་བློ་གུ་ཡངས་པོ་བཏང་བྱས་རྒྱ་ནག་གཞུང་གིས་ངོས་འཛིན་བྱས་པའི་གི་བླ་ཆེན་དེ་ཚོ་བདམས་ཀྱི་ཡོད་མ་རེད། ངོས་འཛིན་བྱེད་ཀྱི་ཡོད་མ་རེད་དེ་སྐབས་རེ་སྐབས་རེ། རྒྱབ་ལ་ཡ་ཨ་ནི་ཨོ་ཁེ་ད་རྒྱ་ནག་གཞུང་གིས་ངོས་འཛིན་བྱས་ཡོད་རེད་དེ། ང་ཚོས་ཀྱི་དེ་ལ་ཡ་རྒྱབ་སྐྱོར་ཡོད་ཟེར་ཞོར་བ་འདི་མ་གཞི་ད་ངོས་འཛིན་ཡོད་ཟེར་གྱི་མི་འདུག་རྒྱབ་སྐྱོར་ཡོད་ཟེར་འདི་འདྲས་ཀྱི་ཐོག་ནས་བྱེད་དུས་སྐབས་པ་ལ་ཡ། གཅིག་ད་ད་ལྟའི་ཆར་ལ་ཡ་2017གྱི་སྤྱི་ཟླ་དྲུག་པ་ལ་ཡ་ད་ལྟ་ཝེ་ཊི་ཀན་དང་པེ་ཅིང་ནང་བར་ལ་ཡ་བགྲོ་གླེང་བྱུང་ཡོད་རེད་དེ། བགྲོ་གླེང་དེ་ག་རེ་ཟེར་ད་ཚགས་ཚུད་པོ་ཟེར་ནས་ད་དོན་དང་སྨིན་པ་ཞིག་བྱུང་ཡོད་ས་མ་རེད། ད་ཡིན་པ་ཡིན་ནའི་འདིའི་ཐོག་ནས་ཨ་ནི་ད་ང་ཚོ་གཏམ་གདམ་སྟངས་དེ་འདྲ་བོ་རེད་ཞེས་ཁོ་ཚོ་ཕ་གིར་བླ་ཆེན་གདམ་དུས་སྐབས་པ་ལ་ཡ་ཕྱོགས་གཉིས་བར་ལ་སྐད་ཆ་བཤད་ཅིག་གདམ་ཡ་ཡོད་རེད་བ། ད་ང་ཚོ་དེ་ལ་ཡིན་ན་ཨ་ནི་རྒྱལ་བ་རིན་པོ་ཆེ་དང་ད་ལྷག་པར་དུ་རྒྱལ་བ་རིན་པོ་ཆེ་གི་དེ་ཕོ་བྲང་དང་ཨ་ནི་ག་རེ་ཟེར་དགོས་རེད། པེ་ཅིང་བར་ལ་ཡ་སྐད་ཆ་བཤད་ཅིག་གདམ་ཡ་དེ་འདྲས་ཅིག་བསམ་བློ་བཏང་ཡ་ཅིག་མཚུངས་བསྡུར་བྱས་དེ་འདྲས་ཅིག་ལམ་ཁ་ཞིག་འདུག་བསམ་གྱི་འདུག་ད་འདིའི་ཐོག་ནས་ངས་དེ་ལ་ཡ་མཚམས་བཞག་གི། ཐུགས་རྗེ་ཆེ། གསུང་བཤད་གནང་མཁན་གཉིས་པ་དེ་རྣམ་རྒྱལ་གྲྭ་ཚང་ནས་ད་ལྟ་ཐུབ་བསྟན་རྣམ་རྒྱལ་ལགས་ཀྱིས་བོད་ཀྱི་བླ་སྤྲུལ་ངོས་འཛིན་བྱེད་སྟངས་དང་གསེར་བུམ་དཀྲུག་དགོས་པའི་ཐོག་མའི་དམིགས་ཡུལ་འཚོལ་བ་དེ་ང་རེད། རྣམ་རྒྱལ་ལགས། ཐོག་མར་ཚང་མ་ལ་འཚམས་འདྲི་ཞུ་ཡི་ཡིན་ར། ད་ལྟ་དེ་ངས་ད་ལྟ་དེ་ད་ལྟ་སྐད་ཆ་བཤད་ཞོར་ར། ད་དེ་དམིགས་བསལ་ད་ལྟ་པ་ཝར་པོའིན་ཊི་དང་དེ་འདྲ་གས་བཟོས་མེད་ར། ད་རྩོམ་ཡིག་རང་གི་སྒང་ལ་མར་བཤད་བཤད་ཡོད་ར། སྤྱིར་བཏང་ད་ལྟ་ད་དེ་ད་ལྟ་ཚོགས་འདུ་དེ་ལ་ང་རང་སླེབས་དེ་ད་ལྟའི་ཐེངས་གཉིས་པ་ཡིན་ར། དེ་སྤྱིར་བཏང་དགའ་པོ་ཞེ་པོ་བྱུང་ར། ད་ད་ལྟའི་ཡང་སྤྱིར་བཏང་ཉི་མ་གསུམ་ཆ་ཚང་བསྡད་ཐུབ་མ་ཐུབ་ཏོག་ཙམ་དཀའ་ངལ་འདུག་ར། ཡང་ཆ་ཚང་ངོ་པ་རག་མ་སོང་ར། དེ་སོང་ཙང་དེ་རིང་གཅིག་པུ་ཡིན་ར། ད་དེ་སྟབས་མ་ཡག་པོ་ཞིག་ཆགས་སོང་ར། ད་ངས་ད་ལྟ་བརྗོད་གཞི་དེ་ད་ལྟ་འདི་བྱས་ཡོད་རེད། བོད་ཀྱི་བླ་སྤྲུལ་ངོས་འཛིན་ལས་གསེར་བུམ་དཀྲུག་ལུགས་ཀྱི་ཐོག་མའི་དམིགས་ཡུལ་འཚོལ་བ། ད་དེ་སྤྱིར་བཏང་ད་ལྟ་སྤྲུལ་སྐུའི་སྐོར་དང་དེ་ཚོ་ད་སྤྱིར་བཏང་མང་པོ་ཅིག་གིས་ད་རྩོམ་ཡིག་ཡོད་རེད། ག་རེ་ན་ཞིབ་འཇུག་བྱས་ཤེས་རྒྱུ་མང་པོ་ཡོད་རེད། ད་དེ་ངས་དམིགས་བསལ་གྱི་ད་དེ་གསེར་བུམ་རང་གི་ད་ལྟ་སྤྱིར་བཏང་བརྒྱུད་རིམ་དང་དེ་འདྲ་གང་མ་ཡིན་པ་བྱས། གཙོ་བོ་ད་ལྟ་དེ་ཐོག་མར་ག་འདྲས་བྱས་ནས་ཅིག་ལམ་ལུགས་དེ་གཏན་འབེབས་ག་རེ་བྱས་ནས་བྱེད་དགོས་ཡོད་རེད་ཟེར། སྔོན་མ་ནས་དེ་གོང་ནས་ད་སྤྲུལ་སྐུའི་ངོས་འཛིན་བྱས་ནས་ལོ་མང་པོ་ཞིག་ཕྱིན་ཚར་བ། དེ་ཡིན་དུས་ལམ་ལུགས་བྱེད་སྟངས་མང་པོ་ཡོད་རེད་བ། ཡིན་ནའི་ད་གསེར་བུམ་བར་སྐབས་ཅིག་ནས་ག་རེ་བྱས་ནས་བྱེད་དགོས་ཡོད་རེད་ཟེར་བརྗོད་རེད་བ། ད་འདིའི་སྒང་ནས་ངས་བཤད་འབད་བརྩོན་འདྲ་བོ་བྱེད་ཀྱི་ཡོད་རེད་བ། ད་འདི་སྤྱིར་བཏང་ད་ལྟ་ངས་གལ་ཅིག་མ་རྩོམ་ཡིག་གལ་དེ་གཙོ་བོ་ད་ལྟ་ད་སྐབས་དེ་དུས་ཀྱི་ད་ལྟ་མན་ཇུ་ཁོ་རང་ཚོ་མར་བཏང་བཞག་རྒྱུ་གི་ཡིག་ཆ་མང་པོ་ཞིག་ད་ལྟ་བོད་ཡིག་ནང་ལ་བསྒྱུར་བཞག་ཡོད་རེད། ཨ་ནི་དུས་སྐབས་དེའི་ནང་ལ་བྱུང་བཞག་རྒྱུ་གི་ད་ལྟ་ང་རང་ཚོ་ད་གང་ལྟར་བླ་མ་དང་དེ་འདྲའི་གི་རྣམ་ཐར་མང་པོ་ཞིག་ཡོད་རེད། ད་འདི་ཚོའི་ནང་ལོགས་ནས་ག་རེ་འཁོད་ཡོད་མེད་དང་། འདི་བསྡུར་ནས་ད་གང་ལྟར་དངོས་ཀྱི་ག་རེ་ཞིག་རག་གི་འདུག་ཟེར་ཞུ་རོགས། འོ་འདི་ཡི་ཚད་འདྲ་བོ་ཞིག་རེད། ད་ཡིན་ན་ཡང་ང་རང་ཚོའི་བོད་པ་ཡི་ད་སྐབས་དེ་དུས་ཀྱི་བླ་མ་དེ་ཚོའི་རྣམ་ཐར་ནང་ལོགས་འདིའི་སྐོར་དཔེ་ཉུང་ཉུང་ཞེ་པོ་ཅིག་རེད་ཤག་འོ་དེ་རེད། ད་དེ་གང་ལྟར་དེ་ངས་གཙོ་བོ་བཤད་དེ་ཡིག་ཆ་དེ་ཚོའི་ནང་ལོགས་ག་རེ་རག་མ་རག་ཟེར་དེ་རེད། ན་དེ་ངས་སྡེ་ཚན་འདྲ་བོ་གསུམ་སྒང་ཕྱེ་བཞག་རོགས། འོ་འདི་གསུམ་རེད། དང་པོ་དེ། གསེར་བུམ་དཀྲུགས་པ་ཞེས་པ་གང་ཡིན་དང་དེ་དུས་ནམ་ཞིག་ནས་འགོ་བཙུགས་པ་ཟེར། ད་དུས་ཚོད་ག་དུས་བཙུགས་མ་བཙུགས་ད་དེ་ཉིད་དུ་གསུངས་ཚར་སོང་བ་འདི་རེད། ཨ་ནི་གཉིས་པ་དེ་གསེར་བུམ་དཀྲུག་དགོས་པའི་རྒྱུ་རྐྱེན་བཤད་པ་ཟེར། ད་རྒྱུ་རྐྱེན་ཟེར་སྤྱིར་བཏང་ད་ལྟ་རྒྱུ་དང་རྐྱེན་ཟེར་བྱས་ནས་ལོགས་ལོགས་ཡོང་གི་ཡོད་རེད། ད་ནང་ཆོས་དེ་ཚོ་ནང་ལོགས་ཡིན་པ་ཡིན་ན་ད་ང་རང་ཚོ་ལོ་རྒྱུས་ལ་ད་རྒྱུ་རྐྱེན་ཟེར་དུས་གཅིག་རང་མ་གཏོགས་དབྱེ་བ་ཕྱེ་ཐུབ་ཡོང་རེད་བ། འོ་དེ་ཟེར་ད་རྒྱུ་རྐྱེན་གྱི་དང་པོ་དེ་དམིགས་ཡུལ་མ་ཚར་བའི་སྔོན་ལ་རྒྱུ་རྐྱེན་ཟེར། རྒྱུ་རྐྱེན་ནི་ཟེར་དེ། ད་ལག་པ་འཆང་ས་འདྲ་བོ་ཅིག་ཡོད་རེད་བ། ཁ་ཐུག་ག་འདྲ་ཅིག་ལ་ལག་པ་འཆང་ས། འོ་ད་འདི་ལས་ཆགས་བསྡད་ཡོད་རེད། འདི་ལས་ངོས་འཛིན་བྱས་བཞག་ཡོད་རེད་བ། ཨ་ནི་གསེར་བུམ་དཀྲུག་དགོས་པའི་དམིགས་ཡུལ་ལས་དེ་རྒྱབ་ལོགས་ཀྱི་བསམ་བློ་ག་འདྲ་ཞིག་བཏང་ནས་འདི་ལྟེམ་ཅིག་བྱས་ཡོད་རེད་བ། འདི་བྱས་འདུག་ཟེར་འདི་རེད། ད་འདི་ངས་རྩོམ་ཡིག་འདི་རང་གི་སྒང་ནས་མར་བཤད་བཞག་ཡོད་རེད་བ། ད་དང་པོ་དེ་ལས་ངས་ད་ལྟ་འདི་རེད། ང་རང་ད་ལྟ་བརྗོད་གཞི་འདི་ག་རེ་བྱས་ནས་བདམས་ཀྱི། འདིའི་སྒང་ནས་ག་རེ་བྱས་ནས་ད་ལྟ་བདམས་ཡོད་རེད་ལབ་ན། སྤྱིར་བཏང་ནས་ད་ཕྱོགས་གཅིག་ནས་བསམ་བློ་བཏང་ན་འདི་ད་ལོ་200གོང་ཙམ་ཅིག་ནས་གང་ལྟར་ང་རང་ཚོ་ལོ་རྒྱུས་སྒང་ལ་གྲུབ་བསྡད་ཡོད་པ་ཅིག་རེད། ཨ་ནི་ལྷག་པར་དུ་ད་དེ་རིང་ཁ་སང་ང་ཚོ་རྙོག་དྲ་མང་པོ་ཞིག་ཡོང་བསྡད་དུས་ད་རྩོམ་ཡིག་བྲིས་དགོས་ཡ་དང་ཞིབ་འཇུག་བྱེད་དགོས་ཡ་ཆགས་བསྡད་ཡོད་རེད། ཡང་ཕྱོགས་གཞན་ཅིག་ནས་བསམ་བློ་བཏང་ན་ད་དེ་ཆོས་ལུགས་ཅིག་གི་གང་ལྟར་ལམ་ལུགས་བྱེ་བྲག་ཆུང་ཆུང་ཅིག་རེད། ད་དེ་ཡོད་རེད་ཡོད་ན་རེད་མེད་ན་རེད། ད་ཆོས་ལུགས་དེ་ལས་དམིགས་བསལ་གྱི་ད་འགྱུར་བ་འགྲོ་ཡས་དང་དེ་ཕན་ཐོགས་འགྲོ་ཡས་སྐྱེ་དགོས་ཞིག་ཡོད་མ་རེད། ད་ཡིན་ནའང་ངས་བྱེད་དགོས་ཡས་དེ་ད་ངས་གོང་བཤད་པ་ནང་བཞིན་སྤྱིར་བཏང་ངས་གསེར་བུམ་དཀྲུག་ཡས་ལམ་ལུགས་དེ་སྤྱིར་བཏང་ངས་མ་དེ་སློབ་སྦྱོང་བྱེད་པའི་སྐབས་སུ་ཏོག་ཙམ་གོ་ཚོད་ཡོད་དེ། ད་རྒྱབ་ལོགས་ཀྱི་གནས་ཚུལ་དེ་ཚོ་ག་རེ་ཡིན་མིན་ཡག་པོ་ཞིག་ཤེས་ཀྱི་མེད་དུས་འདི་ད་ལྟའི་གི་གོ་སྐབས་འདི་བརྒྱུད་བྱས་ཅིག་ལྟ་ཀློག་བྱེད་ཡས་ཀྱི་རེ་བ་བྱས་བྱས་དེ་ངས། དེ་བརྗོད་གཞི་དེ་འདྲ་ཞིག་གང་འདེམས་དགོས་དེ་དེ་རེད། ངས་དེ་སྤྱིར་བཏང་ངས་དཔེ་དེ་དུས་རྒྱུན་ནས་ཞིབ་འཇུག་བྱེད་ཡས་ཀྱི་ཅིག་དེ་འདྲ་གང་ཡང་མ་རེད། དེ་ད་ལྟའི་དམིགས་བསལ་རང་རེད། དེ་ཆགས་བསྡད་ཡོད་རེད། ད་ད་ལྟ་དེ་ངས་དང་པོ་དེ་འདི་རེད། ད་དེ་ཚོགས་པ་དེ་མ་འདྲ་ཡོད། དེ་ས་བཅད་དང་པོ་དེ་གསེར་བུམ་དཀྲུགས་པ་ཞེས་པ་གང་ཡིན་དང་དེ་དུས་ནམ་ཞིག་ནས་འགོ་བཙུགས་པ་རེད་ཟེར་འདི་རེད། ད་སྤྱིར་བཏང་ད་ལྟ་ད། དུས་ཚོད་ག་རེ་ཟེར་དགོས་རེད། གསེར་བུམ་དཀྲུག་ཡས་ལབ་དེ་ག་འདྲ་ཅིག་ལ་གོ་དགོས་ཀྱི་ཡོད་རེད་ཟེར་ཞོར་བ། འདི་དང་པོ་དེ་རེད། ད་གསེར་བུམ་ཟེར་ན་ག་རེ་རེད། དཀྲུག་ཡས་ཟེར་ན་ག་རེ་རེད་ཟེར་ཞོར་བ་འདི་རེད། ད་འདི་སྤྱིར་བཏང་ག་རེ་རེད་འདུག་ལབ་ན་ད་ངས་རེ་རེ་ཀློག་མ་དགོས་པ་བྱས། ད་སྔས་མ་ང་རང་ཚོ་དཀྲུག་ངོས་འཛིན་བྱེད་སྟངས་ལམ་ལུགས་མང་པོ་ཞིག་ཡོད་པའི་ནང་ད་ལྟ་ཟས་རིགས་འབྲི་ཡས་ཞིག་ཡོད་རེད་བ། ད་དེ་ད་ལྟ་དེ་འོས་ཕྲུག་དེ་ཚོ་གི་མིང་ད་ལྟ་པར་ནང་ལ་རི་རི་བཟོས་བྱས་ཏེ་འབྲི་ཡས་ཞིག་ཡོད་རེད་བ། འདིའི་རྣམ་པ་ཕར་ངོ་བོ་འགྱུར་བ་ཙམ་ཞིག་མ་གཏོགས་དམིགས་བསལ་གྱི་གསར་གཏོད་བཟོས་ནས་དེ་འདྲའི་གང་ཡང་མ་རེད་ཞེས་རེད་བ། འདི་བསྒྱུར་བྱས་ད་ག་ད་འདིའི་ཐོག་ནས་ག་ད་ད་རྣམ་པ་གཞན་པ་ཅིག་ལ་བསྒྱུར་བསྡད་པའི་བཟོ་འདྲ་འདི་འདྲས་ཅིག་ཐོག་ནས་གང་ད་འདི་ད་སྤུ་གུ་དེ་ཚོ་གི་གང་ད་བླ་མ་ངོས་འཛིན་བྱེད་ཀྱི་སྤུ་གུ་དེ་ཚོ་གི་མིང་གང་ད་ཤིང་བྱང་སྒང་ལ་བྲིས། ད་འདི་གསེར་བུམ་ནང་ལ་བླུགས་བྱས་གང་ད་གཙུག་ལག་ཁང་ལ་ད་ལྟ་འདུག་སེ་དཀྲུགས་བྱས་དེ་འདྲས་ཅིག་བཏོན་ནས་འདུག་སེ་ངོས་འཛིན་བྱེད་སྟངས་འདི་རེད་ཤག་ད་གསེར་བུམ་དཀྲུགས་པ་ཟེར་དེ་འདི་རེད། ད་གཉིས་པ་དེ། དེའི་ལམ་ལུགས་དེ་ག་དུས་ནས་བྱུང་བ་རེད་ཟེར་དེ་རེད། ད་དུས་ཚོད་དེ་ག་དུས་བྱུང་འདུག་ད་དེ་ད་གིན་རྒན་བདེ་གསལ་ལགས་ཁོང་ཚོ་ངོ་སྤྲོད་གནང་ས་ད་རང་རེད། འདི་ད་ལྟ་གོ་པའི་དམག་འཁྲུག་མཇུག་སྒྲིལ་བའི་རྗེས་ཀྱི་ལོ་གཅིག་གི་རྗེས་ལ་1793ལོ་ལ་གཏན་འབེབས་བྱས་བཞག་ཆོག་ཅིག་རེད། དེ་ག་འདྲས་སེ་གཏན་འབེབས་བྱས་ཡོད་རེད་ལབ་དུས་ཙམ་པ། གོ་པའི་དམག་འཁྲུག་མཇུག་སྒྲིལ་བའི་རྗེས་ལ་ད་ལྟ། བོད་ཀྱི་ད་ལྟ་གང་ལྟར་ལུགས་སྲོལ་གསར་འཛུགས་ཀྱི་དོན་ཚན་29ཟེར་ཞིག་ཡོད་རེད། འདིའི་ནང་ལོགས་ལས་གང་ལྟར་དོན་ཚན་དང་པོ་དེ་གཏན་འབེབས་བྱས་བཞག་ཀྱང་སྐབས་དེ་དུས་གཏན་འབེབས་བྱས་པ་ཞིག་རེད། འདི་འདི་རེད། ད་གཏན་འབེབས་བྱས་པའི་སྐབས་སུ་ལ་ཁོ་རང་མན་ཇུ་རྒྱ་མི་ཟེར་ན་མ་གང་ལྟར་སྐབས་དེ་དུས་ཀྱི་ཆིང་གི་དཔོན་རིགས་མང་པོ་ཞིག་ཡོད་རེད། ད་སྐབས་དེ་དུས་ཁོང་ཚོ་དང་ང་རང་ཚོ་ཁོ་རང་ཚོ་གཅིག་པོ་གཏན་འབེབས་བྱ་རྒྱུ་མ་རེད། ང་རང་ཚོ་དེ་དཔོན་རིགས་དེ་འདྲ་ཡོད་རེད། ད་ཡིན་ན་འདི་མན་ཇུ་གོང་མའི་རྒྱབ་ལོགས་ཀྱི་འབྲེལ་བ་ཡོད་རེད་རེད་བ། འོ་འདི་དེ་འདྲ་ཅིག་རེད། ད་དེ་གི་དོན་ཚན་དང་པོ་ད་རང་ད་ལྟ་དཀྲུག་ངོས་འཛིན་བྱས་ཏེ་ལམ་ལུགས་དང་པོ་དེ་ད་གིན་ངོ་སྤྲོད་བྱེད་ས་འདི་རེད། ད་དོན་ཚན་དང་པོ་དེ་ངས་ཀློག་ན་འདི་རེད། དོན་ཚན་དང་པོ་དཀྲུག་ངོས་འཛིན་བྱེད་ལུགས་སྐོར། སོ་སོའི་རྩད་གཅོད་ངེས་ཏིག་བྱེད་སྔོན་དུ་ཆོས་སྐྱོང་བཞི་ལ་ལུང་ཞུས་ཐོག་གོང་ཞུས་གསེར་བུམ་ནང་དུ། ག་རེ་སྤྲུལ་སྐུ་སྐྱེས་ཐོ་ཡོད་རིགས་ཀྱི་མིང་བྱང་དང་བཅས་པ་ཟེར། ད་འདི་སྐབས་དེ་དུས་འདུག་སེ་བྱས་ནས་ད་ཡང་རང་ད་འདི་གཏན་འབེབས་བྱས་ཀྱི་ད་གང་ལྟར་ལམ་སྲོལ་དང་པོ་ཡོང་ཡ་དེ་འདི་རེད་ཤག་ཟེར། ད་དུས་ཚོད་དེ་ད་འདི་རེད། ད་ཡིན་ན་ཡང་སྐབས་དེ་དུས་བསམ་བློ་གཅིག་ག་རེ་བཏང་དགོས་རེད་ལབ་ན། དུས་ཚོད་འདི་འདྲས་ཅིག་ལ་བྱེད་དགོས་རྒྱུ་མཚན་ག་རེ་བྱས་ནས་རེད་ཟེར་ལབ་པ་ཡིན་པ་ཡིན་ན། འདི་ད་ལྟ་གོ་པའི་དམག་འཁྲུག་མཇུག་སྒྲིལ་བའི་རྗེས་ལ་ད་ལམ་ལུགས་འདི་གཏན་འབེབས་བྱས་རེད། ལམ་ལུགས་འདིའི་སྐབས་སུ་ལ་དཀྲུག་ད་ལྟ་གསེར་བུམ་དཀྲུག་དགོས་ཡ་གི་ལམ་ལུགས་གཏན་འབེབས་ག་རེ་བྱས་ནས་བྱས་པ་རེད་ལབ་ན། འདི་ད་ལྟ་ད་སྤྱིར་བཏང་མར་འོག་ལ་ཡོད་རེད། ད་ལྟ་འདི་ཞྭ་དམར་པ་ཡོད་རེད་བ། ད་ལྟ་གོ་པའི་དམག་འཁྲུག་ཡོང་ཡ་གི་རྒྱུ་རྐྱེན་གཙོ་བོ་གཅིག་ད་ལྟ་ཞྭ་དམར་པ་ལ་འབྲེལ་བ་ཡོད་རེད། ཞྭ་དམར་པ་ཁོ་རང་དཀྲུག་རེད་བ། འོ་ད་འདི་ཡི་རྐྱེན་བྱས་གང་ལྟར་འདི་འདྲས་ཀྱི་རྐྱེན་བྱས་བྱས་ཁོ་ཚོ་ལག་པ་འཆང་ས་གཅིག་དེ་འདི་ལ་བརྟེན་ནས་དུས་ཚོད་འདི་ལ་གཏན་འབེབས་བྱས་ཏེ། འདི་འདྲས་ཞིག་ཆགས་བཞག་གང་ལྟར་འདི་དུས་ཚོད་དེ་ད་འདི་ང་རང་དཀྲུག་ཁུངས་ད་དུ་ཚང་མ་ཡོད་རེད། འདི་ནང་དེ་ཚང་མ་ཀློག་མ་དགོས་པ་བྱས་ཚང་མ་བྱས། ད་ས་བཅད་སྡེ་ཚན་དང་པོ་འདྲ་བོ་དེ་འདི་རེད། ད་གཉིས་པ་དེ་ངས་སྡེ་ཚན་གཉིས་པ་དེ་ས་བཅད་གཉིས་པ་དེ་གསེར་བུམ་དཀྲུག་དགོས་པའི་རྒྱུ་རྐྱེན་བཤད་པ་ཟེར་འདི་རེད། ད་འདིའི་ནང་ལོགས་ལ་དམིགས་བསལ་གྱི་ངས་དཔྱད་པ་ཞིབ་བསྡུར་བྱས་ནས་ཞིབ་པོ་བཏོན་བཞག་ཅོག་འདྲ་གང་ཡང་མ་རེད། སྤྱིར་བཏང་གི་ད་ཡིག་ཆ་དེ་ཚོའི་ནང་ནས་གོ་རྟོགས་དེ་འདྲས་ཞིག་ཚུར་གོ་ཡོང་ཡ་ཞིག་ཡོད་ར། རྒྱུ་རྐྱེན་དེ་འདྲས་ཞིག་རག་གི་འདུག་ཟེར་ཞོར་ར་འདི་རེད། དེ་ད་རྒྱུ་རྐྱེན་ལས་དེ་ད་ངས་བཤད་པ་ནང་བཞིན་དང་པོ་ལག་པ་འཆང་ས་དེ་རེད། ད་ལག་པ་འདི་ལ་འཆང་ནས་ནི་དམིགས་ཡུལ་ཚང་མ་གཞན་པ་ཞིག་དགོས་ར། ད་འདི་ལ་ཁ་ཤས་ཤིག་ཡོང་གི་འདུག་ར། ངས་ཁ་ཤས་བཤད་བཞག་སྤྱིར་བཏང་ད་སྡེ་ཚན་ཚུར་གཅིག་ལ་བསྡུས་བཞག་ན་ད་འགྲིག་གི་འདུག་ཁོ་ཚོས་འདི་རྡོག་རྡོག་གཅིག་ལ་བསྡུས་བཞག་ན་ཕལ་ཆེར་འགྲིག་གི་ཡོད་པའི་བཟོ་འདྲ་ཞིག་འདུག་ཡིན་ནའི་དང་པོ་དེ་བླ་སྤྲུལ་ཆེ་ཁག་ཅིག་མཐོ་རིམ་མི་སྣའི་གྲས་སུ་འཁྲུངས་པ་ལ་གླེང་སློང་བྱུང་ཚུལ་བཤད་པ་ཟེར། དེ་གླེང་སློང་བྱུང་ཟེར་དེ་ག་རེ་རེད་ཟེར་ན། དམངས་ནས་ང་རང་ཚོ་བོད་མི་མང་ཚོགས་ནས་ད་སྤྲུལ་སྐུ་དེ་ཚོ་མཐོ་རིམ་ལ་འཁྲུངས་བསྡད་ཀྱི་འདུག་ཟེར་དེ་འདྲས་ཀྱི་བསམ་ཚུལ་ཞིག་ཡོང་བསྡད་ཞོར་བ། ད་འདི་འདྲས་ཀྱི་རྐྱེན་ཅིག་བྱས་ཡོད་པའི་བཟོ་འདྲ་རྣམ་པ་བྱུང་གི་འདུག་ར། ད་དཔེར་ན་ངས་ད་འདི་ཡིག་ཆའི་སྐོར་དེ་འདྲས་མང་པོ་ཞིག་ཐོན་ཡོང་གི་འདུག་ང་རང་ཚོ་བོད་པའི་ཡིག་ཆ་དེ་ཚོ་དཀའ་ངལ་ག་རེ་ཡོད་ལབ་ན། བླ་མ་དང་དེ་གི་མིང་གསལ་པོ་ཁྱོན་ནས་མི་འདུག་ར། ད་དེ་འདྲ་བྱུང་རེད་ཟེར་གྱི་མ་གཏོགས། ཁོ་ཚོས་བྲིས་བཞག་རྒྱུ་གི་མན་ཇུས་མ་བཏང་བཞག་རྒྱུ་གསལ་པོ་ཞེ་པོ་ཅིག་བྲིས་བཞག་ད་ཁོ་ཚོ་རྡོ་རིང་གི་དེ་ཡིག་ཆ་དེ་ནང་ལོགས་ཡིན་ན་རེད། མ་བཏང་བཞག་རྒྱུ་གི་ཡིག་ཆ་དེ་ཚོ་ཡིན་ན་གསལ་པོ་ཞེ་པོ་ཅིག་ཡོད་རེད། དཔེར་ན་དང་པོ་འདི་ལ་འདི་འདྲ་ཞིག་འདུག་སྟེ། ད་ལྟ་ཕྱི་ནང་གི་རྫ་ས་གི་བླ་མ་འཛིན་པའི་སྤྲུལ་སྐུ་རྣམས་ཀྱང་ཝང་ཀུན་གྱི་ནོར་བུ་དང་སྤྲུལ་པ་མང་ཟེར། ད་འདི་ནང་ངས་ཚ་ཁ་ཤས་འདུག་འདི་ནང་མང་པོ་ཞིག་ཡོད་རེད་མ། མི་མང་པོ་ཞིག་ཁ་ཤས་གོ་ཡི་ཚུལ་མི་འདུག་ག་འདྲ་ག་འདྲ་ཡིན་མིན། འོ་འདི་ཚང་མ་ཚུར་སྟོན་ཐུབ་ཀྱི་མི་འདུག་ད་རྩོམ་མང་རིང་པོ་ཞིག་ཆགས་འགྲོ་གི་འདུག་འོ་དེ་བཞིན་ད་འདི་འདྲས་མང་པོ་བྱུང་བ་རེད་ཟེར། དཔེར་ན་ད་འདི་ཡང་སོག་པོ་ལ་ཕར་འབྲེལ་བ་འདུག་ད་སོག་ཡུལ་ལ་ད་སོག་པོའི་མི་གཅིག་ལ་ག་རེ་ཟེར་ན། བཙུན་མོ་གཅིག་ལ་སྤུ་གུ་སྐྱེ་ཡ་བྱུང་བ་རེད། དེ་ག་རེ་ད་ཁ་ཁ་ཞིག་དེ་དམ་པ་ཡིན་ས་རེད། དེ་བླ་མ་དེ་ཏག་ཏག་ད་ཧ་གོ་མ་སོང་། དེ་ཡི་སྤུ་གུ་སྐྱེ་ཡ་བྱུང་སྐྱེས་པའི་སྐབས་སུ་ལ་བུ་མོ་སྐྱེ་བ་རེད་ཟེར་རོ། དེ་འདྲས་ཀྱི་ཏོག་ཙམ་རྙོག་དྲ་བྱུང་ཤག་རོ། ད་འདི་ད་ལྟ་ཨིན་ཇིའི་རྩོམ་ཡིག་འདིའི་ནང་ལོགས་ལ་ད་ཁོ་རང་ཁུངས་དག་འདི་ཡིན་ས་རེད། འདི་དྲངས་ཤག་ད་འདྲ་བོ་འདྲ་བོ་རེད་ཤག་ད་ལྟ། འོ་ད་འདི་རྐྱེན་འདི་འདྲས་ཅིག་ཐོག་ནས་ད། དེའི་རྒྱུ་མཚན་འདི་ལ་བརྟེན་ནས་ནི་མང་ཚོགས་ལ་གླེང་གཞི་རྒྱུ་རྐྱེན་གཅིག་དེ་དེ་ནས་བྱུང་བ་འདྲ་བོ་ཞིག་འདུག་ར། ད་འདི་ཡོང་དགོས་དེ་ག་འདྲ་ཞིག་ནས་ཡོང་གི་འདུག་ལབ་དུས་ཙམ་པ་རྒྱུ་རྐྱེན་གཉིས་ཡོང་གི་འདུག་ར། གཅིག་དེ། སྐབས་དེ་དུས་ཀྱི་ད་ལྟ་མཐོ་རིམ་མི་དྲག་ཟེར་ན་མི་འདུག་ག་ད་སྐུ་དྲག་གི་གྲས་དེ་ནི་བསམ་ཚུལ་གཉིས་འདུག་བསམ་བློ་བཏང་སྟངས་གཉིས་འདུག་ར། གཅིག་ག་རེ་རེད་ལབ་དུས་ཙམ་པ་ཁོང་ཚོ་གི་ཁོ་རང་ཚོའི་བསམ་བློ་བཏང་སྟངས་དེ། ད་ཁྱིམ་ཚང་འདིའི་ནང་ལོགས་ལ་བུ་གཉིས་ཡོད་པ་ན་གཅིག་བླ་མ་ཆགས་ཡས་གཅིག་དང་གཅིག་གཞུང་གི་མཐོ་རིམ་གྱི་མི་དྲག་ཆགས་བསྡད་ཡས་ཤིག་དེ་བྱུང་སོང་ན་ད་ཁྱིམ་ཚང་དེ་ག་རེ་ཁྱིམ་ཚང་དེ་དཔལ་འབྱོར་ཡིན་པ་ཡིན་ན་ཡང་རེད། དབང་ཆ་ཡིན་ན་ག་རེ་ཡིན་ན་ད་ཡོང་ཡས་གཅིག་ལ་འདི་ཡི་བསམ་བློ་ཞིག་བཏང་བྱས་ད་འདིའི་ཐོག་ནས་ཚུར་འབྲུག་ཁོ་ཚོ་གི་ད་བླ་མ་དངོས་གནས་མ་ཡིན་པ་ཡིན་ན་ཡང་ཁ་ཤས་ངོས་འཛིན་བྱས་སོང་འདྲ་དེ་འདྲའི་གི་ཐབས་ལམ་ཞིག་བྱུང་ཤག་ར། རྒྱུ་རྐྱེན་གཅིག་དེ། ད་གཅིག་དེ། དེ་ཅིག་ཡོང་དགོས་དེ་རེད། ད་སྐུ་དྲག་ལས་མང་པོ་བྱུང་རེད་ཟེར་ཡིན་ནའི་ངེས་པར་དུ་ཡོད་མ་རེད། དེ་འདྲའི་བླ་མ་མང་པོ་བྱུང་རེད། དེ་འདྲའི་ཞི་བ་དེ་འདྲའི་མང་པོ་བྱུང་བསྡད་ཀྱང་འདྲ་ཁྱད་ཡོད་མ་རེད། འོ་དེ་རེད། ད་གཉིས་པ་དེ་ད་ཁོ་མང་ཚོགས་ནང་ལོགས་ལ་དེ་བསམ་བློ་དེ་ཡོང་གི་ཡོད་ར། ད་ཁོ་གླེང་སློང་ཅིག་ཡོང་བསྡད་ཀྱི་ཡོད་ར། དེ་རེད། ད་གཉིས་པ་དེ་ག་རེ་རེད་ཟེར་རྒྱུ་མཚན་གཉིས་པ་དེ་འདི་རེད། བླ་མ་སྐུ་གོང་མ་དེ་གྲོངས་འགྲོ་དུས་ཙམ་པ་ད་དེ་ནང་བླ་བྲང་ལྷག་བསྡད་ཡོད་ར། དེ་དུས་འདི་གི་ནང་ལོགས་ཀྱི་ད་ཕྱག་མཛོད་དེ་ཚོ་གིས་སྤྲུལ་སྐུ་དེ་ངོས་འཛིན་བྱས་ཏེ་སྤྲུལ་སྐུ་དེ་ག་འདྲ་ཅིག་ལ་དམིགས་ཡོད་རེད་ལབ་དུས་ཙམ་དམིགས་ཡུལ་དེ་བྱུང་ན་ད། མཐོ་རིམ་མི་ནག་གི་ག་རེ་ཟེར་ན་སྤུ་གུ་ཅིག་ལ་དམིགས་ཡོད་རེད་ད། དེ་དམིགས་སོང་ན་དེ་རག་སོང་དེ་བྱུང་སོང་ན་ག་རེ་ཡིན་ན་ད། བླ་བྲང་དེ་ལ་ཡིན་པ་ཡིན་ན་ཡང་རེད། ད་དཔལ་འབྱོར་ཡིན་ན་རེད། དབང་ཆ་ཡིན་ན་ག་རེ་ཡིན་ན་ཕན་ཐོགས་ཡོང་གི་ཡོད་རེད། འོ་ད་འདི་བྱས་ནས་ཁོ་ཚོ་བསམ་བློ་བཏང་ས་གཅིག་དེ་འདི་རེད་ཤག་འདི་འདི་སྐོར། ཡ་འདི་ག་རེ། འོ་འདི་འདྲས་བྱས་ནས་ད། ད་འདི་ག་རེ་གཅིག་ཐོན་ཡོང་གི་འདུག་ག་རེ། འོ་ད་དེ་འདྲས་དང་པོ་དེ་དེ་ཚོ་ངས་རྡོག་རྡོག་བྱས་ནས་བཤད་ན་དེ་འདྲས་ཅིག་རེད། ད་དེ་ཁུངས་དེ་ཚོ་དགོས་ཀྱི་ན་དེ་ནང་ཆ་ཚང་བྲིས་བཞག་རེད། ད་དེ་རྩོམ་ཡིག་ནང་ལོགས་ནས། འོ་ད་རྒྱུ་མཚན་དེ་འདྲས་ཅིག་ནས་མཐོ་རིམ་མི་དྲག་ལ་འཁྲུངས་བཞག་ས། ད་དེའི་རྐྱེན་པས་ཡང་གླེང་གཞི་འདྲ་བོ་གཅིག་མང་ཚོགས་ནས་བྱུང་ཡོད་པ་རེད་ཅིག་འདུག་ར། ད་གཉིས་པ་དེ་བླ་སྤྲུལ་ཁག་ཅིག་ག་ས་ད་ཉེ་དུས་ཟེར་ན་ད་སྤུན་ཀྱག་ནང་ཁུལ་ལ་ཚུར་འཁྲུངས་བསྡད་ཞུ་ར། འོ་ད་དེ་འདྲས་ཀྱི་རྐྱེན་པས་ཡང་ཏོག་ཙམ་དཀའ་ངལ་ཅིག་བྱུང་ཤག་འདི་ག་རེད། ད་འདི་ཞུ་ཐོན་ཡོད། ཨ་ལས་དམར་པོ་འདི་རེད། ཨ་ལས། འོ་ད་འདི་གཉིས་པ་དེ་ད་ལྟ་འདི་རེད། བླ་སྤྲུལ་ཆེ་ཁག་ཅིག་ཉེ་དུས་ནང་ཁུལ་ལ་འཁྲུངས་པ་ལ་གླེང་སློང་བྱུང་ཚུལ་བཤད་པ་ཟེར། ད་འདི་ཡང་དང་པོ་གཅིག་བཤད་འོ་འདུག་ར། ས་ཆ་འདྲ་བོ་ཅིག་ད་མང་པོ་ཅིག་ནང་ལོགས་ལ་ད་ལྟ་འདི་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་དྲུག་པ་བྱས་ར། ད་ལྟ་ཞྭ་དམར་པ་བྱས། རྒྱལ་བ་སྐུ་ཕྲེང་བརྒྱད་པ་བྱས། ད་ཁོ་ཚོ་ཁ་ཤས་ཅིག་ཡོད་རེད། ད་ལྟ་ཁ་ཁ་ཚོ་ཚོའི་ནང་པ་བྱས་ཁོ་ཚོ་ཁ་ཤས་ཅིག་ད་གང་ལྟར་སྤུན་ཀྱག་རེད་ཟེར། ད་དེའི་ནང་ལོགས་ལ་ཡིག་ཆ་དེ་ཚོའི་ནང་ལོགས་ལ་ཁ་ཤས་ལ་ཕ་མ་གཅིག་པའི་སྤུན་ཀྱག་ཡིན་པ་སླེབས་ཀྱི་འདུག་ར། ཁ་ཅིག་ལ་ད་ཕ་མ་གཅིག་པ་མ་ཡིན་པ་དེ་འདྲ་མང་པོ་ཡོང་གི་འདུག་གང་ལྟར་ད་འདིའི་ནང་ལོགས་རྙོག་གཞི་གཅིག་བྱུང་བ་ཁོ་ཚོའི་ཡིག་ཆ་ནང་ལོགས་འདི་ཡོང་གི་འདུག་ད་ཡིན་ན་ཡང་འདི་ལས་ལྷག་པ་གཞན་པ་བྱུང་མ་བྱུང་ངས་ཚེ་ཡིན་ར། ཡིག་ཆ་གཞན་པ་ད་སྤུན་ཀྱག་ཡོད་ཀྱོག་གཞན་པ་འདུག་མི་འདུག་དེ་ཁྱོན་ནས་དམིགས་བསལ་དེ་འདྲ་གས་རག་གི་མི་འདུག་ཡིན་ནའི་ད་ཁོ་རང་ཚོ་གི་མེད་ད་ལྟ། སྐབས་དེ་དུས་བཙུགས་བཞག་ཆོག་གི་རྡོ་རིང་ཞིག་ཡོད་པ། ད་ལྟ་དེ་གཡུང་ཧོ་དགོན་ལ་རྡོ་རིང་ཞིག་འདུག་དེའི་ནང་ལོགས་ལ་ད་བླ་མ་མང་པོ་བྱུང་བ་རེད་ཟེར། ད་དེའི་འོག་དེ་ནས་ཡོད་ད་ཡོད། འོ་དེ་འདྲ་ཅིག་ནས་བྱུང་བ་རེད་ཟེར་ནས་ཅིག་ཡོང་གི་འདུག་ད་དེ་བླ་སྤྲུལ་ཉེ་དགུ་ལ་འཁྲུངས་ཡས་ཟེར་དེ་ད་ལྟ་འདི་རེད། གཉིས་པ་འདི་རེད་བ། དཔེར་ན་བསྡད་འདུག་བ། དཔེ་ངས་དང་པོ་དེ་དྲངས་བཞག་ན། སྐབས་དེར་དེ་ནང་ཕེབས་པའི་ནང་ངོ་རྒྱལ་བ་སྐུ་ཕྲེང་ཁོ་ཚོ་ད་དེ་དང་པོ་འདི་རེད། ད་ངས་བཙུགས་ས་ཞིག་འདུག་འོ་ད་འདི་འཁྲུངས་རེད་ཟེར་གྱི་ཡོད་ར། འདི་རེད། ད་སྤྱི་བཏང་འདི་ག་འདྲས་རེད་ལབ་དུས་ཙམ་པ་འདི་བསམ་བློ་བཏང་ཡས་ཞིག་འདུག་ར། ད་ང་ཚོ་བླ་མ་ལབ་དེ་ད་ང་ཚོ་ད་ཆོས་ལུགས་ནས་ཁས་ལེན་མཁན་ཅིག་བསམ་བློ་བཏང་ན་ཁོ་ཐུན་མོང་མ་ཡིན་པའི་བསམ་བློ་མང་པོ་བཏང་ཡོད་རེད། ཁོ་ཕ་མ་གཅིག་ལ་ད་བླ་མ་དེ་ལ་གསུམ་བཞི་དེ་འདྲ་འཁྲུངས་ཡོང་གི་རེད། ཡོང་མི་སྲིད་པ་རེད། ད་ཡོང་གི་རེད་དེ། ཡིན་ན་ཡང་མང་ཚོགས་ཀྱི་བསམ་བློ་ནང་ལ་ཐུན་མོང་བསམ་བློ་ནང་ལོགས་ལ་འདི་འདྲས་ཅིག་འཁོར་ཐུབ་ཀྱི་ཡོད་མ་རེད། གང་ཟེར་ན། ཁོ་བླ་མ་ཚང་མ་བླ་མ་ཁ་ཤས་ཤིག་ཡར་རྦད་དེ་སྒང་ལ་འཁྲུངས་བསྡད་དུས་ཙམ་པ་འདི་མང་ཚོགས་ནས་ད་གང་ལྟར་བསམ་བློ་ཞིག་ཡོང་གི་ཡོད་རེད་བ། འོ་ད་འདི་ཡི་རྐྱེན་པས་གང་ལྟར་བསམ་བློ་གཅིག་འདི་འདྲས་བྱུང་བཞག་ཟེར། གང་ལྟར་ད་དཔེར་ན་ཞྭ་སྒབ་པ་ཡིས་འདི་འདྲས་ཞིག་བྲིས་བཞག་ཁོ་རང་གིས་དཔེར་ན་འདི་སྣང་ཕལ་པའི་སྣང་ངོར་ཟེར། སྤྱི་བཏང་ད་འདི་འདྲས་ཞིག་ཡོང་གི་རེད་དེ། ཡིན་ནའི་བསམ་བློ་མི་མང་ཕལ་པའི་བསམ་བློ་གཅིག་ལ་ད་འདི་འདྲས་ཞིག་ཡོང་གི་རེད་ཟེར། ད་བསམ་བློ་བསམ་སྟངས་ཅིག་གང་ལྟར་འདི་འདྲས་ཀྱི་རྐྱེན་པས་ཡང་གླེང་གཞི་འདི་འདྲས་གཅིག་བྱུང་དུས་ད་གཅིག་ལག་པ་འཆང་ས་རོ་གཅིག་དེ་འདི་ལ་བརྟེན་ནས་བྱུང་བཞག་ཟེར། ད་ངས་ད་ལྟ་བཤད་དེ་འདི་རེད། ད་འདི་ནང་འོ་ད་འདི་གཉིས་པ་ད་རང་འདི་རེད་ཤག་ད་ངས་ད་གིན་ཟེར་དེ་འདི་རེད། ཡིག་ཆ་གཞན་པ་རག་མ་སོང་། ད་ཁོ་རང་ཚོས་ ད་གིན་དེ་གཞན་པ་དེ་ད་ལྟ་ཞྭ་སྒབ་པ་ད་གིན་དེ་ངས་ཞྭ་སྒབ་པ་དེ་རེད། འདིའི་ཁུངས་དེ་ག་པར་འདུག་ལབ་ན་ད་ལྟ་རྡོ་རིང་གི་རྣམ་ཐར་དེ་ནང་ལོགས་འདུག་ད་གཞན་པ་བླ་མ་སྤུན་ཀྱག་ཁོང་སྤུན་ཀྱག་ཡིན་པ་དེ་འདྲ་ཡིག་ཆ་རག་གི་མི་འདུག་ར། ད་རྣམ་ཐར་དེ་ཁྱོན་ནས་རག་གི་མི་འདུག་ད་ཁོང་ཚོས་རྡོ་རིང་དེ་ནང་ལོགས་འདི་འདྲ་ཞིག་བྲིས་ཤག་ད་ལྟ་རིམ་ནས་རིམ་གྱིས་སྤྲུལ་སྐུ་ཐམས་ཅད་རང་རང་གི་ཉེ་དུ་ལས་མང་དུ་བྱོན་པས་ཕ་ཡི་བློན་པོའི་བུ་གོ་ས་བུ་ཡིས་ལེན་པ་དང་འདྲ་བར་སོང་བས་ངའི་བསམ་པ་ལ་ཧ་ཅང་མི་བདེ་ཟེར་ཏེ་རྒྱ་ནག་གོང་མའི་ཡར་ཐང་དེའི་ནང་ལོགས་རྡོ་རིང་དེ་ནང་བྲིས་བཞག་རྒྱུ་འདི་རེད། འོ་ད་ཐ་མ་དེ་རེད། རྒྱུ་རྐྱེན་ཐ་མ། རྒྱུ་རྐྱེན་ཐ་མ་དེ་ད་སྒང་གཉིས་དེ་ཡོང་དགོས་ཡའི་རྒྱུ་རྐྱེན་འདྲ་བོ་ཞིག་དེ་རེད། རེད། ད་སྤྱིར་བཏང་དོན་དག་ད་འདྲ་བོ་འདྲ་བོ་རེད། ད་དེ་སྲུང་མའི་སྐུ་རྟེན་དེ་ཚོ་ནུས་པ་ཞན་པའི་ངོས་འཛིན་ཏག་ཏག་བླ་མ་དེ་ཚོ་ད་ངོས་འཛིན་སྐབས་དེ་དུས་ངོས་འཛིན་བྱས་གཙོ་བོ་དེ་བླ་མ་ག་ད་དེ་སྲུང་མ་དེ་ཚོ་གི་ངོས་འཛིན་བྱེད་སྟངས་ཅིག་རེད། ད་དེ་དེའི་རྐྱེན་པས་ད་གང་ལྟར་དེ་ངོས་འཛིན་ཏག་ཏག་མ་བྱུང་བའི་དཀའ་ངལ་ཞིག་བྱུང་ཤག་ཟེར་ཏེ་འདི་རེད། ད་འདི་དཔེ་ཆ་བཞག་ན་དང་པོ་འདིར་འདུག་བ་དེ། ཉེ་ལམ་སྐུ་སྐྱེའི་ངོས་འཛིན་ད་འདི་ག་བ་ནས་སླེབས་ཡིན་ན་དེ་འདི་གཅིག་འདུག་བ། དེ་ནང་ལ་ཡིག་ཆ་ཅིག་དྲངས་འདུག་ཉེ་ལམ་སྐུ་སྐྱེའི་ངོས་འཛིན་བྱེད་སྐབས། ད་འདི་ཁྱོན་འདི་མི་འདུག་ལ། ད་འགྲིག་ད་མ་ཤེས་ན་ཁ་ནས་བཤད་བཞག་འདྲ། འོ་ད་ང་ད་འདི་ངའི་ཁ་ནས་བཤད་ཆོག་ད་འདི་ད་ལྟ་འདི་རེད། ད་ལྟ་འདི་ཁ་སོ་འདི་ད་དྲན་པ་ཅིག་ད་ལྟ་འདི་སྐུ་རྟེན་བྱོས་རོགས། སྐུ་རྟེན་དེ་ནུས་པ་ཞན་པ་ཟེར། ད་འདི་དཀའ་ངལ་ག་རེ་ཡོང་གི་འདུག་ལབ་ན་ཡོང་ཡ་དེ་གཅིག་དེ་ད་ལྟ་ཁོ་རང་ཚོ་གི་ད་དཀའ་ངལ་ཆེ་ཤོས་དེ་ག་རེ་ལབ་ན་ད་བློ་འདྲི་ཟེར་བ་རེད། ག་རེ་ལབ་རེད། ད་གང་ལྟར་ཕྱག་མཛོད་དང་དེ་འདྲས་ཀྱི་རྐྱེན་པས་ཀྱི་གང་ལྟར་ད་དེ་ཡིག་ཆ་དེ་འདྲ་མང་པོ་འདུག་ད་འདི་ནང་ལ་མང་པོ་ཞིག་ཡོང་བསྡད་ཀྱི་འདུག་ཕྱག་མཛོད་དང་དེ་འདྲས་ཀྱི་ད་ཁོ་ཚོ་ལ་ད་ཁོག་པ་རྒྱག་ཡས་ཟེར་ན་མི་འདུག་གང་ལྟར་སྤུ་གུ་སྤྲུལ་སྐུ་འདི་འདྲས་ཅིག་ངོས་འཛིན་བྱེད་ཟེར་ཕར་ཁོག་པ་རྒྱག་བྱས་གང་ལྟར་ངོས་འཛིན་བྱེད་བཅུག་ཡས་དང་གཅིག་དེ་ཡང་མཐོ་རིམ་མི་སྣ་མི་དྲག་དེ་ཚོའི་ཁོ་རང་ཚོའི་ནང་ཁུལ་ནས་ནི་སྤྲུལ་སྐུ་འདི་འདྲས་ཅིག་ངོས་འཛིན་བྱེད་དགོས་འདུག་ཟེར། གང་ལྟར་འདིའི་རྐྱེན་པས་གང་ལྟར་སྤྲུལ་སྐུ་ཏག་ཏག་ཅིག་ངོས་འཛིན་བྱེད་མ་ཐུབ་པའི་དཀའ་ངལ་འདིའི་རྐྱེན་པས་དེ་ནི་སྒང་གི་ད་ལྟ་རྒྱུ་རྐྱེན་གཉིས་དེ་ཡོང་དགོས་ཡས་དེ་འདི་འདྲས་ཞིག་ནས་ཡོང་གི་འདུག་ཟེར། གང་ལྟར་མཐོ་རིམ་མི་དྲག་འཁྲུངས་རེད་ཟེར་ཏེ་གང་ལྟར་འཁྲུངས་ཡོད་ན་རེད་མེད་ན་གང་ལྟར་འདི་འདྲས་ཡོང་ཡས་གཅིག་དེ། ནི་གཅིག་དེ་ད་ལྟ་གང་ལྟར་ཡོང་ཡ་གཉིས་པ་དེ་ནང་ཁུལ་འཁྲུངས་ཡ་དེ་ཡང་རྒྱུ་རྐྱེན་འདི་ལ་བརྟེན་ནས་བྱུང་ཤག་ཟེར། ད་ལྟ་ནི་གསུམ་པ་དེ་ཐ་མ་དེ་འདི་སྒང་གཉིས་དེ་གི་ཚུར་འཐེན་ས་འདྲ་བོ་འདྲ་བོ་ཆགས་བསྡད་ཡོད་རེད། འདི་རེད། འོ་འདི་བྱས་ད་འདི་ནང་ལོགས་ལ་ཁ་ཤས་དྲངས་ཤག་ད་འདི་བསྡད་ཀྱི་མི་འདུག་ཡག་པོ་བྱས། ད་གསུམ་པ་དེ་རེད། ད་ངས་ས་བཅད་གསུམ་པ་དེ། ས་བཅད་གསུམ་པ་དེ་ག་རེ་རེད་ལབ་དུས་ཙམ་པ་གསེར་བུམ་དཀྲུག་དགོས་པའི་དམིགས་ཡུལ་དངོས་འཚོལ་ཐབས་བྱས་པ་ཟེར་འདི་རེད། ད་འདི་ངས་རྒྱབ་ལོགས་ཀྱི་བསམ་བློ་དེ་འཚོལ་དེ་རེད། ད་ཁོང་ཚོ་གི་ད་གིན་དེ་ཚོ་ལག་པ་འཆང་ས་རྒྱུ་རྐྱེན་འདྲ་བོ་དེ་རེད། ད་འདི་རྒྱབ་ལོགས་ཀྱི་བསམ་བློ་དེ། ད་ག་རེ་རེད་འདུག་ཟེར་བརྗོད་ར། མན་ཇུ་གོང་མས་བསམ་བློ་ག་འདྲ་ཞིག་བཏང་འདུག་ཟེར་བརྗོད་ར། ད་འདི་དང་པོ་དེ་འདི་རེད། འདི་ཆགས་ཤག་ངས་ག་རེ་བསམ་བློ་བཏང་ཡོད་རེད་ལབ་དུས་ཙང་གཅིག་དེ་ད་མན་ཇུ་གོང་མ་གིས་གང་ལྟར་ད་མང་ཚོགས་ལ་དཀའ་ངལ་མང་པོ་ཞིག་ཡོང་བསྡད་དུས། ད་གང་ལྟར་འདི་སྐབས་དེ་གང་ལྟར་སྤྲུལ་སྐུ་ངོས་འཛིན་བྱེད་སྟངས་དང་སྤྲུལ་སྐུ་སྐོར་ལ་བསམ་བློ་རྙོག་དྲ་ཞིག་ཡོང་བསྡད་དུས། འདིའི་རྐྱེན་པས་ད་ཁོ་ཚོའི་གི་དཀའ་ངལ་དེ་སེལ་ཐབས་ལ་ནི་ཁོ་ཚོ་གིས་ཁོ་རང་ཚོ་གིས་ད་གང་ལྟར་ཐབས་ལམ་ཞིག་དེ་འདྲ་བཏང་བཞག་ཟེར། ག་རེ། འགྲོ་ལུགས་རང་མི་འདུག་ད། ད་མ་རེད། ངས་ཁ་ནས་བཤད་ཆོག་ད་དེ་ག་ཚོད་ཁུངས་ནས་བཤད་ཆོག་མ་གཏོགས་བཤད་གཅིག་པ་རེད་ད། ར། དེ་ག་ཚོད་དེ་བཟོ་ཡ་ར་མ་བཟོ་དེ་བྱས་སོང་། ཨ་ལས་ད་གས་མ་རེད། ད་འདི་བཤད་ཆོག་ར། དམིགས་ཡུལ་འདྲ་བོ་དེ་གཅིག་དེ་འདི་རེད། ད་གང་ལྟར་ངས་ཁུངས་དེ་ཚོ་ཁ་ནས་ལབ་ད་དྲང་ཐུབ་མ་རེད། མ་གཏོགས་གཅིག་པ་རེད། ད་ལྟ་ངས་བསམ་བློ་བཤད་བཞག་འགྲིག་རེད། དམིགས་ཡུལ་གཅིག་དེ་གང་ཟེར་ན་སྐབས་དེ་དུས་ད་མང་ཚོགས་ནས་གང་ལྟར་དཀའ་ངལ་བྱུང་བསྡད་ཡོད་ར། གང་ལྟར་བསམ་བློ་ནང་དཀའ་ངལ་བྱུང་ཡོང་དུས་ད་འདི་སེལ་ཐབས་བྱས་ལ་ཡང་ཐབས་ལམ་ཅིག་གང་ལྟར་འཚོལ་རོགས་བྱས་ཡོད་ར། ད་ཁོ་དཀའ་ངལ་སེལ་སྟངས་བྱས་ཡོད་ར། ད་འདི་འདྲས་ཀྱི་རྐྱེན་པས་གང་ལྟར་དེ་ནི་ལག་པ་འཆང་ས་འདྲ་བོ་གཅིག་གང་ལག་པ་འཆང་ན་བསམ་བློ་གཅིག་དེ་འདི་འདྲས་ཞིག་བཏང་བཞག་ཟེར་གཅིག་འདི་རེད། ད་འདི་ཡང་ཁུངས་འདྲེན་ད་འདི་མི་འདུག་གཅིག་དེ་ག་རེ་རེད་འདུག་ལབ་ན། ད་མན་ཇུ་གོང་མ་ཚོ་ཁོ་རང་ཚོ་གི་ད་ལྟ་ཆོས་ལུགས་དེ་གཙོ་བོ་དེ་ག་རེ་ཆགས་འདུག་ལབ་ན། སྤྱིར་བཏང་ད་ལྟ་གསེར་བུམ་དཀྲུག་ཡས་ཀྱི་འབྲེལ་བ་གཙོ་བོ་དེ་ད་ལྟ་དགེ་ལུགས་ཀྱི་ད་ལྟ་ཆོས་ལུགས་ལ་ཆགས་བསྡད་འདུག་འབྲེལ་བ་ཆགས་བསྡད་ཤག་ར། གཙོ་བོ་འདྲ་བོ་དེ། ད་འདིའི་ནང་ནས་ཁོ་རང་ཚོ་གི་ཆོས་ལུགས་བྱེད་ས་དེ་ཡང་གཙོ་བོ་དེ་ཆོས་ལུགས་དད་མོས་བྱེད་ས་ཅིག་ར། འདི་ཡང་ད་དགེ་ལུགས་པ་རེད་ཤག་གང་ལྟར་ད་རྒྱལ་བ་སྐུ་ཕྲེང་རིམ་བྱོན་ནས་འབྲེལ་བ་བྱུང་བསྡད་དུས་ཁོ་ཚོ་འདི་ཆགས་བསྡད་ཤག་ར། ད་ཁོ་རང་ཚོས་འདིའི་ནང་ལ་ཡིག་ཆ་ནང་མང་པོ་གསལ་གྱི་འདུག་གང་ལྟར་དགེ་ལུགས་ཀྱི་ཆོས་དེ་ལས་ལྷག་པ་འདི་ལ་རྦད་དེ་ད་ཉམས་ཆག་མ་འགྲོ་ཡ་ད་འདི་ལ་ཅིག་བྱེད་དགོས་རེད་ཟེར་དེ་འདྲ་ཡིག་ཆ་མང་པོ་ཡོང་གི་འདུག་ར། ད་དཔེར་ན་རྒྱལ་བ་རིན་པོ་ཆེ་དང་འདི་ནས་མར་ཡི་གེ་ཅིག་བཏང་ཡ་ཅིག་ནང་ལོགས་ལ་སྐབས་དེ་དུས་ཀྱི་ད་ཡིག་བླ་མ་ངོས་འཛིན་བྱེད་སྟངས་དེ་འདྲའི་རྐྱེན་པས་ད་གྲྭ་པ་ཚོ་གི་མང་ལོགས་ལས་ད་ ཡ་དད་མོས་མ་བྱས་ད་ནི་མང་ཚོགས་ནས་དེ་དཔེ་དཀའ་ངལ་དེ་འདྲ་མང་པོ་ཞིག་ཡོང་གི་འདུག་ཟེར་ཞུ་ཡ་དེ་རེད། དེ་འདྲའི་རྐྱེན་པས་ནི་མ་ནས་ཡང་ད་ཁོ་རང་ཚོ་མན་ཇུ་གོང་མའི་ད་རྡོ་རིང་ནང་ལོགས་ལ་ཡོད་རེད། ནི་གཞན་པ་ཡིག་ཆ་དེ་ཚོའི་ནང་ལོགས་ལ་བལྟས་ཡོང་དུས། ད་གང་ལྟར་དགེ་ལུགས་པའི་ཆོས་ལུགས་འདི་ལ་གང་ལྟར་ཅིག་ཕོག་ཐུག་དང་ཉམས་ཆག་མ་ཡོང་ཡ་ལ་ནི་ཐབས་ལམ་ཞིག་འཚོལ་དགོས་འདུག་ཟེར་རོ། ད་འདི་འདྲས་ཞིག་གཅིག་དེ་གང་ལྟར་དགེ་ལུགས་པའི་ཆོས་ལུགས་འདི་འདི་ལ་བརྟེན་ནས་ཅིག་ཡོང་གི་འདུག་ར། འདི་རེད། ད་མཐའ་མ་དེ་ད་ལྟ་ག་རེ་རེད་འདུག་ལབ་ན། ད་ཁོ་ཚོའི་བསམ་བློ་དེ་གང་ལྟར་ཆབ་སྲིད་ལ་འབྲེལ་བ་འདུག་མི་འདུག་ཟེར་ཞོར་ར། ད་ཁོ་རང་ཚོ་གི་ད་ལྟ་ད་དངོས་གནས་ཀྱི་རྒྱབ་ལྗོངས་བསམ་བློ་འདུག་མི་འདུག་ཟེར་ཞོར་ར། དེ་ད་གིན་གོང་ལ་ཁོ་ཚོ་གི་ད་ལྟ་ཅིག་བཤད་ཀྱི་འདུག་ད་ལྟ་རྒན་ལགས་ཁོ་ཚོ་གཉིས་ཀྱིས་བཤད་སོང་བ་དེ་ཆབ་སྲིད་ཀྱི་དབང་སྒྱུར་བྱས་དང་དེ་འདྲའི་གི་བསམ་བློ། ད་ངས་འདུག་སེ་མར་ཆ་ཚང་མར་ལྟ་ཡོང་དུས། ད་སྤྱི་བཏང་ཡང་གང་དེ་ལ་འབྲེལ་བ་ད་ཡོད་རེད་དེ། སྐབས་དེ་དུས་ད་བསམ་བློ་དེ་འདྲ་ཅིག་བཏང་ཡོད་ན་མེད་ན་ཟེར། ཆབ་སྲིད་ཀྱི་བསམ་བློ་ཅིག་བཏང་ཡོད་ན་མེད་ན། སྐབས་དེ་དུས་ངས་བསམ་བློ་བཏང་ཡག་གཙོ་བོ་དེ་ག་རེ་ཞིག་བཏང་འདུག་ལབ་དུས། ད་སྐབས་དེ་དུས་གང་ཚ་བོད་པས་མར་རོགས་པ་བྱེད་ཀྱི་ཡོད་རེད་ལ། ཡར་ཁོ་ཚོ་བོད་པ་དཀའ་ངལ་ཡོད་དུས་རོགས་པ་བྱེད་ཤེས་ཀྱི་མང་པོ་ཡོང་གི་ཡོད་རེད། ཡིན་དུས་ཁོ་ཚོས་སྐབས་དེ་དུས་མང་ཚོགས་ལ་དཀའ་ངལ་ཡོད་དུས་འདི་སེལ་ལ་ཐབས་ལམ་གསར་པ་ཅིག་ག་འདྲ་ཞིག་འདུག་ཟེར། གསར་པ་ཅིག་ཁོ་ཚོ་མང་ཚོགས་ཡིད་ཆེས་ཡོང་ཡ་ལ་ད་གང་ལྟར་ཅིག་བཟོ་ཡ་ཅིག་ཡོད་རེད་བ། འདིའི་ཐོག་ལ་བསམ་བློ་ཞིག་བཏང་བཞག་ཟེར། དཔེ་ཆ་བཞག་ན་ད་སྤྲུལ་སྐུ་ངོས་འཛིན་ལམ་ལུགས་དེ་1793ལོ་ལ་གཏན་འབེབས་བྱས་པ་རེད་དེ། འདིའི་སྐབས་སུ་ན་ད་ལྟ་དཔེར་ན་པཎ་ཆེན་སྐུ་ཕྲེང་བདུན་པ་རེད། རྒྱལ་བ་སྐུ་ཕྲེང་དགུ་པ་རེད་བ། དགུ་པ་རེད་བ། ད་འདི་ཚོ་ཁོ་གཉིས་རེད་བ། ཡིན་ན་ལམ་ལུགས་གཏན་འབེབས་བྱས་ཚར་ཡོད་རེད་དེ། ཡིན་ན་འདི་དེ་གསེར་བུམ་དཀྲུགས་ཡོད་མ་རེད། ད་འདི་ག་རེ་བསམ་བློ་བཏང་དགོས་འདུག་ཟེར། ཡིག་ཆ་དེ་ནང་ལ་ན། སྤྲུལ་སྐུ་ངོས་འཛིན་གང་ལྟར་ལྷ་ལས་ལུང་བསྟན་དང་ཞུ་ཡ་ད་དེ་ཚོ་ལམ་ལུགས་དེ་ཆ་ཚང་སྔོན་ལ་འགྲོ་གི་ཡོད་རེད། ད་ཕྱིན་པའི་རྗེས་ལ་ད་མང་ཚོགས་ནས་འདི་ལ་འོ་ད་དེ་སྤྲུལ་སྐུ་དེ་དངོས་གནས་ཡོང་ས་རེད་ཟེར་ཏེ་མང་ཚོགས་ནས་ཡིད་ཆེས་ཡོད་པ་ཅིག་ཡིན་པ་ཡིན་ན་གསེར་བུམ་ངེས་པར་དུ་དཀྲུག་པའི་ངེས་པ་མི་འདུག་ར། ད་ཁོ་གཡུག་བཞག་གི་འདུག་ར་བ། ད་གལ་སྲིད་ད་སྤྲུལ་སྐུ་དེ་ཁོ་ཚོ་འོས་སྤྲུལ་དེ་ཚོའི་ནང་ལོགས་ད་དེ་ཡིད་ཆེས་ཏག་ཏག་ཞིག་ཡོད་མེད་མེད་པ་དེ་འདྲ་བྱུང་བ་ཡིན་པ་ཡིན་ན་ནི་གསེར་བུམ་དཀྲུག་ཡ་གི་དེ་ལམ་ལུགས་དེ་ལ་འགྲོ་གི་འདུག་ར་བ། དེ་མ་གཏོགས་ད་ཁོ་ཚོ་གི་དབང་ཆའི་འཐབ་རྩོད་དང་དེ་འདྲའི་གི་བསམ་བློ་ཞིག་བཏང་ཡོད་པ་ཡིན་ན། ངེས་པར་དུ་ལམ་ལུགས་དེ་གཏན་འབེབས་བྱས་ཟིན་པའི་རྗེས་ལ་ཁོ་ཚོ་ངེས་པར་དུ་མར་དེའི་སྒང་ལ་མར་ལྟ་གི་རེད། ད་རེད་བ། ཅིག་དེ་ལམ་ལུགས་དེ་ལྟ་གི་རེད། དཔེར་ན་ཁོ་རང་ཚོ་ད་ལྟ་རྒྱ་ཡི་ད་ལྟ་ཡིག་ཆ་རྗེས་ལ་བྲིས་བཞག་རྒྱུ་ད་ལྟ་ཡང་ཡང་ཀྲང་ཁོང་ཚོ་ད་བཤད་ཡོད་རེད། ད་ལྟ་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་བརྒྱད་པ་དང་13འདི་ཚོ་མ་དཀྲུག་ཡ་དེ་འོས་སྤྲུལ་གཅིག་མ་གཏོགས་མེད་པ་སོང་ཙང་དེ་གསེར་བུམ་ནང་དཀྲུག་ཡོད་མ་རེད་ཟེར། དེ་མ་རེད། ཁོ་རང་ཚོའི་དཔེ་དེ་རྣམ་ཐར་ནང་ལོགས་ལ་སྤྲུལ་གཉིས་གསུམ་འོས་སྤྲུལ་གཉིས་གསུམ་ཡོད་པ་དེ་ཆ་ཚང་གསལ་གྱི་ཡོད་རེད། བྱས་ཙང་རྒྱུ་མཚན་དེའི་ཐོག་ནས་གང་ལྟར་ཆབ་སྲིད་ཀྱི་དམིགས་ཡུལ་ཅིག་སྐབས་དེ་དུས་བཅངས་ཡོད་མེད་དེ་ང་ཚོ་བསམ་བློ་བཏང་ཡ་རེད་ཤག་ཟེར། སྐབས་དེ་དུས་མང་ཚོགས་ཀྱི་དཀའ་ངལ་དེ་སེལ་ལ་ཐབས་ལམ་ཅིག་ག་འདྲས་འཚོལ་འདུག་འཚོལ་མི་འདུག་ཟེར། འོ་ད་འདི་འདྲས་ཅིག་བསམ་བློ་བཏང་ཤག་ད་ཡིན་ན་ང་ཚོ་བསམ་བློ་གཅིག་བཏང་ཡ་དེ་ག་རེ་བཤད་དགོས་འདུག་ལབ་ད་ན། ད་ག་རེ་ང་ཚོ་འདི་བརྗོད་ར། ད་བསམ་བློ་དབང་སྒྱུར་བྱས་བརྗོད་ར། དམངས་ཀྱི་བསམ་བློ་དབང་སྒྱུར་བྱས་ནས་ཅིག་བྱས་ཟེར་བརྗོད་ར། ད་འདི་ཡོད་མེད་ཅིག་བསམ་བློ་བཏང་ཡ་རེད་ཤག་ར་བ། ཤེས་སྐབས་དེ་དུས་གནས་སྟངས་དང་འདི་འདྲའི་ཆགས་པ་ཡིན་ན་ཡིན་པ་ན་ཁོ་ཚོས་ཡ་དབང་སྒྱུར་བྱས་ད་དེ་ཚོ་དཀའ་ངལ་མེད་པ་དེ་འདྲ་གང་ཡང་ཡོད་མ་རེད། དཀའ་ངལ་དེ་འདྲ་གང་ཡང་ཡོད་མ་རེད། ད་འདིའི་ཐོག་ནས་འདུག་སེ་བྱས་ནས་ད་བསམ་བློ་བཏང་ཡ་དེ་ཆབ་སྲིད་ཀྱི་ད་འབྲེལ་བ་ཕལ་ཆེར་མེད་པ་འདྲ་བོ་ཅིག་རེད་ཤག་ཟེར། འདི་རེད། ད་འདི་འདྲའི་འདྲ་བོ་ཅིག་རེད་ཤག་ད་ཕལ་ཆེར་ད་རང་རེད། ད་ངས་དུས་ཚོད་རྫོགས་སོང་། འདི་རེད་བ། ད་གང་ལྟར་ངས་ད་ལྟ་འདུག་སེ་བཤད་འདི་ད་ང་ལ་རག་བསྡད་རྒྱུ་གི་ཡིག་ཆ་འདི་ཚོ་གཞིར་བཞག་ནས་གང་ལྟར་ད་འདི་འདྲ་ཞིག་ཡོང་ནི་ད་བསམ་བློ་འདི་འདྲ་ཞིག་འཁྱེར་ཡོད་མ་གཏོགས་འདི་ངེས་པ་ཁྱོན་ནས་ཡོད་མ་རེད། ད་མ་འོངས་ཡིག་ཆ་གསར་པ་འདི་འདྲ་རག་སོང་ན་ཁོ་ཁ་ཕྱོགས་འགྱུར་ཡ་ད་འདི་ཡོང་གི་རེད་བ། འོ་ད་འདི་འདྲ་ཞིག་རེད་ཤག་ད་རང་ཡིན། ད་ངས་དེ་ཡག་པོ་ཞིག་བལྟས་ཐུབ་མ་སོང་གང་ལྟར། ཐུབ་བསྟན་རྣམ་རྒྱལ་ལགས་ཐུགས་རྗེ་གནང་། ཨ་ནི་གསུང་བཤད་གནང་མཁན་མཐའ་མ་དེ་བསྟན་འཛིན་དགྲ་ལྷ་ལགས་ཀྱིས་བོད་མི་སྒེར་གྱི་མི་མང་དཀྱུས་མའི་གསར་འགོད་ལམ་ལུགས་འཕེལ་རྒྱས་དང་རྒྱ་ནག་གཞུང་གི་བཀག་སྡོམ་སྐོར་ལ་བསམ་ཚུལ་གནང་ཡོད། བསྟན་འཛིན་དགྲ་ལྷ། ཐོག་མ་དེ་ལ་ཚང་མ་ལོ་ལ་སྐུ་ཁམས་བཟང་ཞུ་ཡ་ཡིན། ཨ་ནི་དེ་དང་སྦྲགས་ཨ་ནི་དེ་རིང་ན་གཞོན་ཉམས་ཞིབ་པའི་ཚོགས་ཆེན་སྐབས་གསུམ་པའི་ཚོགས་དུས་མཐའ་མའི་ཨ་ནི་གཏམ་བཤད་གནང་མཁན་མཐའ་མ་དེ་ཆགས་དུས་ཙམ་པ་ཏོག་ཙམ་ཅིག་ཉོབ་ཏོ་ཡོད་རེད། དེ་ལས་བཟོད་བསྲན་བྱེད་རོགས་བྱེད་རོགས། ཨ་ནི་དེ་བརྗོད་གཞི་དེ་ཏིས་སྙིང་རྗེ་མོ་འདྲ་བོ་ཅིག་ཡོད་རེད། རྣམ་པ་ཚང་མ་གིས་ནམ་རྒྱུན་ནས་བེད་སྤྱོད་བྱས་བསྡད་ཡ་དང་མཁྱེན་བསྡད་ཡ་བྱས། ཨ་ནི་ཏིས་འཁྲུག་པོ་འདྲ་བོ་ཅིག་ཡོད་རེད། དེ་ཞུ་འདོད་བྱུང་རོགས། ཨ་ནི་ངའི་བརྗོད་གཞི་དེ་འདི་རེད། མི་མང་དཀྱུས་མའི་གསར་འགོད་ལམ་ལུགས་འཕེལ་རྒྱས་དང་སྤྱི་ཚོགས་དྲ་རྒྱའི་བཀག་སྡོམ་ཅིག་ཟླ་ཉིན་ལོ་ལ་ངས་འདི་སྒང་ལ་ཞུས་ཡིན་རོགས། ཡིན་ནའི་ད་ལོ་ཞུ་ཡ་དེ་ཚང་མ་ལོ་ལོགས་ཀ་ཡིན། ཡིན་ཡ་འདི་སྤྱིར་བཏང་རྒྱ་ཆེན་པོ་ཡོད་དུས་ཙམ་པ་ད་རྒྱ་ནག་གཞུང་གིས་ཉེ་ཆར་ནི་དྲ་རྒྱ་བཀག་སྡོམ་བྱ་ཡ་སྒང་ལ་སྲིད་ཇུས་ད་སྣ་མིན་སྣ་ཚོགས་ཤིག་བཏོན་བསྡད་ཡོད་རེད་བ། དེ་དུས་ཙམ་པ་ད་སྲིད་ཇུས་འདི་གས་ཀྱིས་ནི་གང་ཙམ་གྱིས་བཀག་སྡོམ་བྱེད་ཐུབ་ཀྱི་ཡོད་མེད་དང་བཀག་སྡོམ་འདི་ལ་ང་རང་ཚོ་བོད་རིགས་དེ་ཚོ་གིས་ད་གདོང་ལེན་གང་ཙམ་བྱེད་ཐུབ་ཀྱི་ཡོད་མེད་ཨེ་འདྲའི་སྒང་ལ་མར་ཅིག་ཞུ་འདོད་བྱུང་སོང་། ཨ་ནི་དང་པོ་དེ་ལ་མི་མང་དཀྱུས་མའི་གསར་འགོད་པ་ལབ་ན་ག་འདྲས་ཞིག་རེད་ལབ་ན། གསར་འགོད་པ་ལབ་ཡོད་ན་ད་ཡིན་གཅིག་མིན་གཅིག་གསར་འགོད་བརྒྱུད་ལམ་དང་གསར་འགྱུར་ལས་རིགས་སྒང་ལ་ཨ་ནི་སྦྱངས་པ་བྱེད་མ་དགོས་པའི་ཐོག་ནས་མི་མང་དཀྱུས་མ་ང་དང་ཁྱེད་རང་ཚོ་རྣམ་པ་འདྲ་བ་ད་སུ་དང་སུ་ཡིན་པ་ཡིན་ནའི་ཅིག་དེང་སང་འཕྲུལ་ཆས་ཡར་རྒྱས་འགྲོ་དུས་ཙམ་པ་སོ་སོའི་ལག་པ་ལ་ལག་ཐོགས་ཁ་པར་ཅིག་འཁྱེར་ཨ་དེ་སྒང་དྲ་རྒྱ་ཡག་པོ་ཡོད་པ་ཡིན་པ་ཡིན་ན་གནས་ཚུལ་ག་འདྲས་ཅིག་ཡིན་པ་ཡིན་ནའི་ཅིག་ཕྱོགས་ལྷུང་མེད་པའི་ཐོག་ནས་ག་འདྲས་ཅིག་ཡིན་པ་ཡིན་ནའི་འདི་ཅིག་བརྒྱུད་ལམ། སྤྱི་ཚོགས་དྲ་རྒྱ་ནང་ཆ་བཞག་པ་ཡིན་ན་ནི་ངོ་དེབ་ཡོད་རེད། སྐད་འཕྲིན་ཡོད་རེད། ཟིན་བྲིས་ཡོད་རེད། སྣ་མིན་སྣ་ཚོགས་མང་པོ་ཅིག་ཡོད་རེད་བ། འདི་གའི་སྒང་ང་ཚོས་ཀྱི་གནས་ཚུལ་ཁྱབ་སྤེལ་བྱས་རེད། གནས་ཚུལ་བརྒྱུད་བསྒྲགས་བྱས་རེད། ཨ་ནི་ཉིན་རེའི་བྱ་གཞག་འདི་གའི་ཚང་མ་ཅིག་མར་གསལ་ཁ་སྟོན་ཡ་འདི་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ད་ང་རང་ཚོའི་གི་སྤྱི་ཚོགས་དྲ་རྒྱའི་འཕེལ་རིམ་འདྲ་ཅིག་བཤད་པ་ཡིན་པ་ཡིན་ན། ད་སྔོན་མ་འདྲ་ཆ་བཞག་པ་ཡིན་ན། དྲ་རྒྱ་ལབ་དུས་ཙམ་པ་ད་99་ནང་དར་ཡོང་དུས་ཙམ་པ་དྲ་རྒྱ་ཤུགས་ཆེ་ཅིག་ད་ལྟ་དྲ་རྒྱ་གཅིག་དང་ཚེག་ཀླད་ཀོར་ལབ་ཡ་དེ་རེད་བ། དེ་ཡིན་དུས་ཙམ་པ་ད་དྲ་རྒྱ་དེ་དུས་དར་ཚར་ས་རེད། དྲ་རྒྱ་བེད་སྤྱོད་བྱེད་མཁན་དཔེ་དཀོན་པོ་རེད། བེད་སྤྱོད་བྱས་པ་ཡིན་པ་ཡིན་ནའི་ད་མང་ཆེ་ཅིག་ང་ཚོའི་དྲ་རྒྱ་ལྟ་ཡ་མ་ཞོག་ནི་དྲ་རྒྱ་ལྟ་གནས་ཚུལ་ཡོང་རྒྱུ་དེ་ཚོ་མར་ཅིག་ཕབ་ལེན་བྱེད་ཡ་དེ་མ་ཞོག་སོ་སོའི་ངོས་ནས་ལས་འགན་ཞེ་དྲག་ཡོད་མ་རེད། དེ་གའི་ཚང་མ་ལས་འགན་གང་ཚང་ཅིག་དྲ་རྒྱ་ད་སྟངས་འཛིན་ཤུགས་ཆེ་བ་ཡིན་ནའི་ད་ག་རང་ལ་ཆགས་བསྡད་ཡོད་རེད་བ། ཕྱིས་སུ་95་96་གི་གཡས་གཡོན་དུ་བ་ནས་ད་ཅིག་དྲ་རྒྱ་དར་རྒྱས་ཤུགས་ཆེན་པོ་ཞིག་འགྲོ་དུས་ཙམ་པ། དྲ་རྒྱ་གཉིས་ཚེག་ཀླད་ཀོར་ལ་སླེབས་དུས་ཙམ་པ་ཅིག་ང་རང་ཚང་མ་ལ་ལས་འགན་ཆགས་བསྡད་ཡོད་ཅིག་ད་དྲ་རྒྱ་སྟངས་འཛིན་བྱེད་མཁན་ཅིག་གིས་དྲ་རྒྱ་བཟོ་གི་རེད། དེ་ལས་དྲ་རྒྱ་འདིའི་ནང་ལོགས་ལ་གནས་ཚུལ་བླུག་ཡས་དང་གནས་ཚུལ་ཅིག་ག་རེ་ཡིན་པ་ཡིན་ནའི་ཁྱབ་སྤེལ་བྱས་ཏེ་ང་ཚང་མ་ལ་འགན་སྤྲད་བྱས། ད་ཁོ་རང་དྲ་རྒྱ་བཟོ་མཁན་དེ་གིས་དྲ་རྒྱ་བཟོས་ཅིག་ལྷོད་ལྷོད་འདྲ་བོ་བྱས། དེའི་ནང་ལོགས་ཀྱི་ད་གནས་ཚུལ་དེ་ག་འདྲ་ག་འདྲ་བཟོ་དགོས་འདུག་ད་ཉི་མ་ཉི་མ་ད་ཇུས་འགོད་གསར་པ་ག་རེ་བྱེད་དགོས་འདུག་འདི་ལྟ་བསྡད་ཡ་མ་གཏོགས། དེའི་ནང་ལོགས་ཀྱི་ད་ལས་ཀ་བྱེད་མཁན་ཚང་མ་ང་ཚོ་ཆགས་བསྡད་པ་རེད། གླ་མེད་ལས་ཀ་བྱེད་མཁན། ང་ཚང་མ་གི་ངོ་དེབ་ལ་ཆ་བཞག་ཡིན་ན་ངོ་དེབ་འདྲ་ཚོ་ཆ་བཞག་ད་ང་ཚོ་གི་ནམ་རྒྱུན་འདི་ཞུ་དང་ངོ་དེབ་ནང་གནས་ཚུལ་མཁོ་སྤྲོད་བྱེད་ཀྱི་ཡོད། དེ་གའི་ཚང་མ་ང་ཚོ་གི་བླུག་དུས་ཙམ་པ་དངུལ་དེ་གའི་ཚང་མ་ཅིག་མར་ཛུ་ཀར་བར་ལ་རག་བསྡད་ཡ། ད་ང་ཚང་མ་གླ་ཆ་མེད་པའི་ཐོག་ནས་ད་གནས་ཚུལ་ཁྱབ་སྤེལ་བྱས་བསྡད་ཡོད་རེད་བ། འདི་འདྲ་ཅིག་བརྒྱུད་རིམ་ཅིག་ཆགས་བསྡད་ཡོད་རེད་བ། ཨ་ནི། ད་སྤྱི་ཚོགས་དྲ་རྒྱ་དེ་ཚོ་བརྒྱུད་བྱས་ང་རང་ཚོའི་གི་ད་འཐབ་རྩོད་རེད། འཛམ་བུ་གླིང་གི་འཐབ་རྩོད་ནང་བསམ་བཏང་བ་ཡིན་ནའི་འཐབ་རྩོད་སྣ་མིན་སྣ་ཚོགས་ཤིག་བྱུང་བསྡད་ཡོད་རེད་བ། དེའི་ནང་ལོགས་ལ་ད་སྔོན་མ་འདྲ་ཆ་བཞག་ན་Arab Spring་རེད། ད་ག་ནང་བཞིན་གྱི་རྒྱ་ནག་ནང་ལོགས་ལ་རེད། ད་རྒྱ་ནག་ནང་ལོགས་ལ་ད་རི་ལུ་མགྱོགས་པོ་གཉིས་གདོང་ཁ་བརྒྱབ་བྱས། འདི་གི་འགོག་རྐྱེན་གྱིས་ད་ཅིག་རྒྱ་ནག་ནང་ལོགས་གནས་ཚུལ་མང་པོ་ཅིག་བཀག་སྡོམ་བྱེད་མ་ཐུབ་བྱས་ཉི་མ་ལྔ་རིང་ག་གནས་ཚུལ་རྦད་དེ་ཁྱབ་སྤེལ་བྱེད་བཅུག་ཡ་གི་རང་དབང་སྤྲད་ཡ་ཅིག་ཡོད་རེད་བ། འདི་ཅིག་ཆེན་པོ་ཅིག་རྒྱ་ནག་ནང་ལོགས་བྱུང་བསྡད་རེད། ཨ་ནི་འཛམ་བུ་གླིང་གི་ད་དོ་སྣང་ག་ལེ་ག་ལེ་བྱས་བྱས་སྤྱི་ཚོགས་དྲ་རྒྱ་ནང་ལོགས་ཀྱི་གནས་ཚུལ་མང་པོ་ཅིག་དོ་སྣང་བྱས་བསྡད་ཆགས་བསྡད་ཡོད་རེད་བ། ཨ་ནི་འགྱུར་བ་ཤུགས་ཆེན་པོ་ཅིག་ག་རེ་འགྲོ་བ་ཡིན་ན། སྔོན་མ་ང་ཚོ་ད་ཅིག་ཡར་ལངས་པ་ད་ག་ད་ཅིག་ཚགས་པར་ལྟ། ཨ་ནི་ཞོགས་ཇ་མཉམ་དུ་འདི་འདྲ་ཅིག་དུས་ཚོད་སྐྱེལ་བསྡད་ཡོད་རེད་བ། དེང་སང་ཡིན་པ་ཡིན་ན་ད་མང་ཆེ་སོ་སོ་ལག་ཐོག་ཁ་པར་ཡོད་དུས་ཞོགས་ཀས་ཡར་ལངས་དུས་ཙམ་པ་ལག་ཐོག་ཁ་པར་ནང་གནས་ཚུལ་ག་རེ་ཡོང་རྒྱུ་ཅིག་སླེབས་བསྡད་ཡོད་རེད། ཨ་ནི་དགོང་དག་ཉལ་ཁ་ལ་མོ་ལྟ་བསྡད་ཡོད་རེད། གནས་ཚུལ་ཅིག་བརྒྱུད་ལམ་ཆེ་ཁག་ཁག་གིས་མ་སྟོན་སྔོན་ལ་ང་རང་ཚོ་སྒེར་གྱིས་སྟོན་གྱི་ཡོད་རེད། ང་རང་ཚོ་སྒེར་གྱིས་མཐོང་བསྡད་ཡོད་རེད། ད་ད་རང་ཞོགས་ཀས་ཚོགས་འདུ་ཆ་བཞག་པ་ཡིན་ན་ཅིག་གསར་ཁང་ཁག་གིས་གནས་ཚུལ་མ་བཏང་སྔོན་ལ་ང་རང་ཚོའི་ཚོགས་བཅར་ནང་དོན་ལས་གཉེར་ཁ་ཤས་ཀྱིས་གནས་ཚུལ་བཏང་ཚར་འདུག་ད་དེ་གའི་ཚང་མ་ང་རང་ཚོ་སྒེར་གྱི་གསར་འགོད་པ་ཆགས་ཀྱི་ཡོད་རེད། མི་མང་དཀྱུས་མ་ང་ཚང་མ་ལ་འགན་འཁྲི་ཡོད་པ་འདི་འདྲ་ཆགས་བསྡད་ཡོད་རེད། ད་འདི་གི་ཤུགས་རྐྱེན་འདྲ་ཅིག་ག་འདྲ་ཡོད་རེད་ལབ་ན། ཞུས་པ་ཡིན་པ་ན་ད་དེང་སང་གི་དེང་དུས་ཀྱི་ལག་ཐོག་ཁ་པར་རེད། ད་ག་ནང་བཞིན་གྱི་པར་ཆས་རེད། དེ་འདྲས་ཀྱིས་ད་ང་རང་ཚོ་སྒྲུང་མང་པོ་ཅིག་ཕྱི་ལོགས་ལ་བཤད་བཅུག་གི་ཡོད་རེད་བ། འདི་བཤད་བཅུག་དུས་ཙམ་པ་ད་རྒྱ་ནག་ནང་ལོགས་ལ་ད་དེང་སང་ཆ་བཞག་པ་ཡིན་ན་དངངས་སྐྲག་ཞེ་པོ་ཡོད་རེད། རྒྱ་ནག་ནང་ལོགས་དངངས་སྐྲག་ག་རེ་ཡོད་ལབ་ན། རྒྱལ་སྤྱིའི་གི་ད་གསར་ལམ་མང་པོ་ཅིག་བཀག་བསྡད་ཡོད་རེད། གསར་ལམ་བཀག་ཡོད་རེད། ཨ་ནི་ཅིག་སྤྱི་ཚོགས་དྲ་རྒྱ་མང་པོ་ཅིག་རྒྱལ་སྤྱིའི་གི་སྤྱི་ཚོགས་དྲ་རྒྱ་མང་པོ་རྒྱ་ནག་ནང་བེད་སྤྱོད་བྱས་ཡོད་མ་རེད། ཡིན་པ་ཡིན་ནའི་ད་དེ་གའི་ཚང་མ་བེད་སྤྱོད་བྱས་མེད་པ་ནི་རྒྱ་ནག་ཁོ་རང་ཚོས་བཟོས་པའི་གི་ད་སྤྱི་ཚོགས་དྲ་རྒྱ་མང་པོ་ཅིག་འདུག་འདིའི་ནང་ལོགས་ད་ཧུར་ཐག་འབད་ཐག་བྱས་བྱས་བེད་སྤྱོད་བྱས་ཏེ་ནི་ཤུགས་ཆེ་རུ་ཆེ་རུ་འགྲོ། འདི་ནང་དམངས་གཙོ་རེད། རང་དབང་རེད། འདི་འདྲའི་སྒང་ལ་ད་ཅིག་སྐད་གསང་མཐོན་པོའི་སྒོ་ནས་མང་ཅིག་གཏམ་བཤད་བྱེད་མཁན་རེད། གནས་ཚུལ་བརྒྱུད་བསྒྲགས་བྱེད་མཁན་མང་རུ་མང་རུ་འགྲོ་གི་རེད། ད་འདི་ཡིན་དུས་ཙམ་པ་ཨ་ནི་རྒྱ་ནག་གིས་འདི་མང་རུ་འགྲོ་དུས་ཙམ་པ་ད་དངངས་སྐྲག་ཤུགས་ཆེ་རུ་འགྲོ་བྱས་འདི་སྒང་ལ་ད་སྲིད་ཇུས་ག་འདྲས་བཏོན་དགོས་ཡོད་མེད་ད་ཅིག་ཡོད་རེད་བ། ད་སྲིད་ཇུས་ད་སྔོན་མ་ནས་བཏིང་བསྡད་ཡོད་རེད། ཅིག་ཕལ་ཆེར་98ལོ་སྔོན་ནས་Golden Shield Project་ད་ལྟ་རྒྱ་ནག་གི་མེ་རི་ཆེན་མོ་Great Firewall of China་འདི་ཅིག་རྒྱ་ནག་གིས་ད་སྔོན་མ་ནས་བཏོན་བསྡད་ཡོད་རེད། ད་འདི་ནས་དེ་གས་ཅིག་ག་ཚོད་ཀྱི་གནས་ཚུལ་བཀག་སྡོམ་བྱས་པ་ཡིན་ནའི་རྒྱ་ནག་གིས་ད་འདི་བརླག་མ་ཁེལ་ཡག་གི་གནས་སྟངས་ལུགས་ཆགས་བསྡད་ཡོད་རེད། ག་ཅི་ནས་མིའི་རྣམ་དཔྱོད་འདི་ཡར་རྒྱས་ཤུགས་ཆེན་པོ་ཞིག་འགྲོ་དུས་ཙམ་པ་རྣམ་དཔྱོད་འདི་ལ་དཔག་པའི་ད་ཅིག་མི་གིས་འདྲ་མི་འདྲ་བྱེད་བསྡད་དུས་ཙམ་པ་རྒྱ་ནག་གཞུང་ད་བརླག་མ་ཁེལ་སྐབས་སུ་ད་ད་ལྟ་གི་ངས་འདི་ནང་དུ་བཤད་གཙོ་བོ་འདི། ཉེ་ཆར་རྒྱ་ནག་གིས་ད་Virtual Private Network་ལབ་ཡོད་དོ། VPN་ད་འདི་བཀག་གི་ཡིན་ལབ་ཡོད་ར་རྒྱ་ནག་གིས། ད་འདི་ག་རེ་བྱས་བཀག་གི་རེད་ལབ་ཡ་ཞོར་ར་འོ་འདི་སྒང་འདི་འདི་སྨྲ་ཅིག་རིམ་པས་སླེབས་ཡོད་ར། ཨ་ནི་ངེད་ཀྱིས་ད་བརྗོད་གཞི་དང་སྦྲགས་བྱས་ད་ང་ཚོ་ཉམས་ཞིབ་པ་བྱེད་མཁན་ཡིན་དུས་ཙམ་པ་མང་པོ་ཅིག་གིས་ད་གཞུང་ལུགས་མང་པོ་ཅིག་ལྟ་གི་ཡོད་ར། ད་གཞུང་ལུགས་ལྟ་དུས་ཙམ་པ་ངའི་གཞུང་ལུགས་ལྟ་ན་འདྲ་མི་འདྲ་མང་པོ་ཞིག་འདུག་ར། དེ་ནང་ནས་ད་གཞུང་ལུགས་གཅིག་སྔོན་མ་ལོ་ངས་ཞུས་ཡིན། ད་ལྟ་རྒྱལ་སྒོ་སྲུང་མཁན་གྱི་གཞུང་ལུགས་ལབ་ཞིག་འདུག་Gatekeeping Theory་ལབ་ཞིག་ད་འདི་རྙིང་པ་འདྲ་བྱས། ཨ་ནི་གཞན་པ་འདི་གཉིས་གསར་པ་ཡིན། Spiral of Silence Theory་དང་Cute Cat Theory་ལབ་ཞིག་འདུག་ད་འདི་ག་འདྲས་ཆགས་ཀྱི་ཡོད་ལབ་ན། ད་ང་ཚོ་སྤྱི་ཚོགས་དྲ་རྒྱ་ནང་ནས་ཧུར་པོ་བྱས་བྱས་འཛུལ་བྱས་བེད་སྤྱོད་བྱས་ཏེ་ག་འདྲས་ཆགས་ཀྱི་ཡོད་རེད་ཞུས་པ་ཡིན་ན། ད་ལྟ་Spiral of Silence Theory་ལབ་ཡ་འདི་Elizabeth Newley་ཁོ་རང་གིས་གསར་གཏོད་བྱེད་རྒྱུ་ཞིག་རེད་རོ། ཁོ་རང་གིས་ག་རེ་གསུང་གི་ཡོད་རེད་ལབ་ན། ད་མི་མང་པོ་ཅིག་སོ་སོའི་བསམ་ཚུལ་བཤད་པ་ལ་བློ་ཁོག་སླེབས་ཀྱི་ཡོད་མ་རེད། ད་ང་ཚོ་ཚོགས་པ་ཅིག་ནང་སླེབས་པ་ཡིན་ན་མི་མང་པོ་ཅིག་གིས་བསམ་ཚུལ་གཅིག་གང་བཤད་པ་ཡིན་པ་ཡིན་ན། བསམ་ཚུལ་གཅིག་གང་བཤད་དུས་སོ་སོ་གིས་གཅིག་བཤད་སྙིང་འདོད་དགོས་དེ་གཅིག་བཤད་དགོས་བསམ་ནས་ལས་མི་མང་དྲགས་ཅིག་རེད་བ། སོ་སོའི་གི་བསམ་ཚུལ་གཅིག་དེ་ལ་གདེང་འཇོག་ཐོབ་ཀྱི་མ་རེད་བསམ་ཚེ་དངངས་སྐྲག་སྐྱེས་བྱས། སྐད་ཆ་བཤད་ཐུབ་བཤད་ས་ལ་བཤད་ཐུབ་ཀྱི་མ་རེད་བ། ད་བཤད་མ་ཐུབ་སྐབས་སོ་སོ་རྦད་དེ་ལོགས་ཀ་འདྲ་བོ་ཞིག་ལྷག་གི་རེད། ལོགས་ཀ་ལྷག་མ་ཚད་སོ་སོའི་བསམ་ཚུལ་ཡག་པོ་དེ་སྤུངས་ཐུབ་ཀྱི་མ་རེད། དེ་དུས་ཙམ་པ་ཨ་ནི་ནུས་པ་ག་རེ་ཡིན་མིན་ནས་ཡག་པོ་ཞིག་མར་སྤུངས་མ་ཐུབ་སྐབས་སུ་གནས་ཚུལ་མང་པོ་ཅིག་འདི་ལྷག་བསྡད་ཀྱི་རེད། ད་ཡིན་པས་ནི་སྤྱི་ཚོགས་དྲ་རྒྱ་འདི་ཚོའི་སྒང་ལ་ག་རེ་བསམ་ནའི་རེད། ག་རེ་བཤད་སྙིང་འདོད་ནའི་རེད། ཅིག་དཀའ་ངལ་མེད་པའི་ཐོག་ནས་གནས་ཚུལ་ཁྱབ་སྤེལ་བྱས་འབྱོར་བ་འདི་ཆགས་བསྡད་ཀྱི་རེད། རྒད་པོ་དྲུང་གཉིས་ཀྱིས་ད་ད་ལྟ་གཞུང་ལུགས་འདི་སྒང་ཆ་བཞག་པ་ཡིན་ན་ད། གནས་ཚུལ་སྤྱི་ཚོགས་དྲ་རྒྱ་ནང་གནས་ཚུལ་ཡག་པོ་གཅིག་པོ་མ་རེད། གནས་ཚུལ་སྡུག་རིགས་ངན་ཚད། གནས་ཚུལ་མ་བིང་། གནས་ཚུལ་སྐྱག་རྫུན། ཨ་ནི་ད་འདི་མང་པོ་ཞིག་ཡང་སླེབས་བསྡད་ཀྱི་རེད། དེ་ག་ཆེན་སླེབས་ཀྱི་ལབ་ན་ད་ང་རང་ཚོའི་གི་བརྒྱུད་ལམ་ཆེ་ཁག་ནང་བཞིན་གྱི་ད། དུས་དེབ་རེད། ད་ག་ནང་བཞིན་གྱི་བརྒྱུད་ལམ་འདི་གི་རྩོམ་སྒྲིག་པ་རེད། རྩོམ་སྒྲིག་པ་རྒན་པ་རེད། འདི་འདྲས་བྱས་བྱས་སྟངས་འཛིན་བྱེད་མཁན་ཡོད་མ་རེད། སྟངས་འཛིན་བྱེད་མཁན་མེད་དུས་ཙམ་པ་ད་རང་སྣང་གང་དྲན་ཅིག་བྱེད་དུས་ཙམ་པ་ཡང་གནས་ཚུལ་མང་པོ་ཅིག་ཁུངས་ལུང་མེད་པའི་གནས་ཚུལ་ཅིག་ཁྱབ་བསྒྲགས་བྱེད་ཐུབ་པས་ད་ཁྱབ་བསྒྲགས་ད་བྱེད་བསྡད་རྒྱུ་ཆགས་བསྡད་ཀྱི་རེད་བ། འདི་བྱས། ཨ་ནི་Cute Cat Theory ལབ་འདི་ད་ལྟ་གཞུང་ལུགས་འདི་ནང་ལ་ཆ་བཞག་པ་ཡིན་ན་ད་རྒྱ་ནག་གིས་ད་ལྟ་ད་འགྲོ་སོང་ཤུགས་ཆེན་པོ་ཞིག་བཏང་། སྲིད་ཇུས་སྣ་མིན་སྣ་ཚོགས་ཤིག་སྤེལ་བྱས་ད་དྲ་རྒྱ་སྐོར་བཀག་སྡོམ། རྒྱ་ནག་ནང་ལོགས་ལ་ད་དྲ་རྒྱ་གི་ད་ཅིག་ད་ལྟ་བཀག་སྡོམ་བྱས་ཀྱི་ཚད་དེ་ཤུགས་ཆེར་བཏང་དགོས་རེད་བ། ཤུགས་ཆེར་བཏང་དུས་ཙམ་པ་ད་ཁོ་རང་གི་ད་ལྟ་Ethan Zuckerman ཁོ་རང་2008ལོ་ལ་དེ་ཁོ་རང་གི་གཞུང་ལུགས་དེ་ད་གསར་གཏོད་བྱེད་རྒྱུ་རེད། ད་ཁོ་རང་གིས་ག་རེ་གསུང་གི་ཡོད་ལབ་ན་ད། ང་ཚོའི་ནང་ལ་ད་ཉི་མ་རྟག་པར་ཞི་མི་སྙིང་རྗེ་མོ་ཞིག་ཉར་བསྡད་ཡོད་རེད་ད་ར། ཞི་མི་སྙིང་རྗེ་མོ་དེ་ཉར་བསྡད་པས་ན་ཨ་ནི་ཞི་མི་དེ་པར་བརྒྱབ། སོ་སོ་གི་ཞི་མི་དེ་ལ་བྱམས་པོ་བྱེད་ཀྱི་ཉི་མ་རྟག་པར་ད་སྤྱི་ཚོགས་དྲ་རྒྱ་ནང་བླུགས་བསྡད་ཡོད། ཞི་མི་དེ་ག་འདྲས་ག་པར་འགྲོ་གི་ཡོད་མེད། ག་རེ་བྱེད་ཀྱི་ཡོད་མེད། ཨ་ནི་ཞི་མི་དེ་ལ་ཁ་ལག་ག་སྤྲད་མེད་རྟག་པར་བླུགས་བསྡད་དུས་ཨ་ནི་སོ་སོའི་རོགས་པ་དང་སོ་སོའི་རོགས་པའི་རོགས་པ་གིས་འདི་མཐོང་བསྡད་ཡོད་རེད་བ། འདི་མཐོང་བསྡད་དུས་ཙམ་པ་ཐོབ་རྒྱག་གོ་རྒྱག་ལ་ད་ཞི་མི་སྙིང་རྗེ་མོ་དེ་མེད་པ་ཆགས་པ་ཡིན་པས་ན། ད་འདི་མཐོང་ཡ་མེད་པ་ཆགས་ན་མི་ཚང་མ་དངངས་སྐྲག་སྐྱེ་གི་ལབ་ཡ་ཅིག་ཡོད་ར། མི་ཚང་མ་དངངས་སྐྲག་སྐྱེ་ཅིག་དྲི་བ་ག་ལ་ཡིན་ལབ་ན་ཞི་མི་དེ་ག་པར་འགྲོ་རེད། ད་ཞི་མི་དེ་ག་པར་འགྲོ་ལབ་དུས་ཨ་ནི་ཚང་མ་གིས་ད་ཕར་ཚུར་བགྲོ་གླེང་བྱེད་འགོ་བཙུགས་རེད། ཨ་ནི་བགྲོ་གླེང་བྱེད་དུས་ཙམ་པ་ད་ཞི་མི་དེ་བསད་རེད། ཞི་མི་དེ་ཤི་རེད། ཞི་མི་དེ་ཨེ་འདྲ་ཨེ་འདྲ་སྡུག་པོ་བཏང་རེད་ལབ་དུས་ཙམ་པ་ཨ་ནི་ཕར་ཕྱོགས་དེ་བས་གདུང་སེམས་མཉམ་སྐྱེད་བྱས་བྱས་ཨ་ནི་མར་ཐོན་བྱས་ད་ཅིག་སྐད་འབོད་བྱས་རེད། ངོ་རྒོལ་བྱས་རེད། ཨེ་འདྲ་བྱས་བྱས་རང་བཞིན་ཡོང་གི་ཡོད་དུས་ཙམ་པ་དྲ་རྒྱ་དེ་བཀག་སྡོམ་བྱས་ལ་དཔེ་ཁ་ལོ་ཁག་པོ་ཡོད་རེད། འོ་འདི་ཞུས་བསྡད་འདུག་ར། ད་ངས་དཔྱད་པ་འདྲ་བྱས་པ་ཡིན་ན་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ད་ང་ཚོ་གི་ཚང་མ་མི་མང་དཀྱུས་མའི་གསར་འགོད་པ་རྐྱང་རྐྱང་ཆགས་ཡོད་དུས་ཙམ་པ་འདི་ནང་ལོགས་དབྱེ་བ་བཞི་འདུག་ར། ད་སོ་སོ་གི་ད་ཧུར་བརྩོན་བྱེད་ལས་འགྲོ་འབྱོར་བ་ཁ་ཤས་ཡིན་པ་ཡིན་ན་ད་པར་གཅིག་པོ་ལྟ་ར། པར་དེ་གའི་ཚང་མ་ཕར་ཚུར་ཨ་ནི་ཁྱབ་སྤེལ་བྱས་རེད། བརྒྱུད་བསྒྲགས་བྱས་ཨེ་འདྲ་འགྲོ་ལྟ་བསྡད་འདུག་ར། ཁ་ཤས་གནས་ཚུལ་བལྟས་བྱས་ཨ་དེ་ནས་མར་བཏང་བསྡད་འབྱོར་བ་དེ་བྱས་ར། གནས་ཚུལ་གཅིག་འདི་ཆགས་ཡོད་འདུག་སོ་སོ་གི་གཉིད་ཚང་རྒྱུ་གནས་ཚུལ་མང་པོ་དེ་ཡང་ཕར་ཚུར་བརྒྱུད་བསྒྲགས་བྱེད་བྱེད་བཏང་ཡ་གནས་ཚུལ་གསར་པ་འདི་ཨེ་འདྲ་གཅིག་ཆགས་ཡོད་འདུག་ར། ཨ་ནི་འདི་གཉིས་ཞེ་དྲག་ཧུར་པོ་མེད་མགྱོགས་འགྲོ་བྱས་ར་བ། འདི་རྗེས་བྱས་ཡོད་ར་བ། ད་བརྒྱུད་རིམ་འདི་ན་ཆ་བཞག་པ་ཡིན་ན་ཁ་ཤས་ཀྱིས་སོ་སོའི་བསམ་ཚུལ་ཤུགས་ཆེན་པོ་བཤད་འདུག་པོ་འདུག་ད་འགྲིག་གི་མེད་ན་འགྲིག་གི་མི་འདུག་ལབ་ཡ་དང་འགྲིག་གི་འདུག་ན་འདུག་ལབ་ཡ་དང་འདི་ལ་མཆན་བྲིས་བྱས་བྱས། མཆན་གྱི་ལམ་ནས་སོ་སོ་གི་བསམ་ཚུལ་འདི་བློ་ཁོག་ཆེན་པོའི་ངང་ནས་ད་ཅིག་མར་ཕབ་ཐུབ་ཡ་བྱས་ར་བ། འདི་ཚོ་ཅིག་ཧུར་པོ་འགྲོ་བྱས་ཨེ་འདི་ཅིག་བྱས་ཀྱི་འདུག་ར་བ། ཨ་ནི་བཞི་པ་འདི་སོ་སོ་ཁ་ཤས་ཀྱིས་ད་སོ་སོའི་ངོ་དེབ་ཀྱི་ད་པེ་ཇི་བཟོ་འདི་ལོགས་ཀ་བཟོ་འདུག་སོ་སོ་ད་སློབ་ཚན་ག་རེ་སྒང་མཁས་པ་ཡིན་པ་ནས་འདི་སྒང་བཟོས། ཨ་ནི་འདི་སྒང་མི་མང་གིས་བགྲོ་གླེང་བྱེད་ཡ་རེད། ཨ་ནི་འདི་སྒང་ལ་ད་རྩོད་གཞི་ལངས་ཡ་རེད། ཨ་འདི་མང་པོ་བཟོས་བསྡད་འདུག་ར། ཨ་འདི་སྣ་ཁ་བཞི་ཅིག་ཆགས་ཀྱི་འདུག་ད་ཉེ་ཆར་རྒྱ་ནག་ནང་ལོགས་ཆ་བཞག་པ་ཡིན་ན་རྒྱ་ནག་ནས་ད་བོད་ནང་ལོགས་ལ་ནི་ཡུལ་སྐོར་སྤྲོ་འཆམ་འགྲོ་མཁན་ད་ལོ་རེ་བཞིན་ད་མི་འབོར་རྦད་འཕེལ་རྒྱས་ཞེ་པོ་འགྲོ་གི་འདུག་ད་ས་ཡ་200 ས་ཡ་20 ས་ཡ་30 ཨ་འདི་རྦད་ཤུགས་ཆེན་པོ་འགྱུར་བ་འགྲོ་དུས་ཙམ་པ་ད་རྒྱ་མི་མང་པོ་ཅིག་བོད་ནང་སླེབས་དུས་ཙམ་པ་བོད་ནང་ལོགས་ཀྱི་གནས་སྟངས་མང་པོ་ཞིག་མཐོང་གི་ཡོད་ར། ཁོང་ཚོ་གིས་ནམ་རྒྱུན་ཡིན་པ་ཡིན་ན་ད་ཁོང་ཚོ་ལ་ཅིག་བསམ་བློའི་གི་ཐོག་ནས་ད་བོད་ལ་འདི་དཔེ་སྐྱོ་པོ་ཡིན་པ་ད་ཞེ་པོ་ད་འགྲེལ་བཤད་མང་པོ་ཅིག་གོ་བསྡད་དུས་ཙམ་པ་ད་དངོས་ཡོད་ཀྱི་བོད་ནང་སླེབས་དུས་ཙམ་པ་བོད་ཀྱི་གནས་སྟངས་འདི་ཚོ་མཐོང་། བོད་ཀྱི་ཁོར་ཡུག་ད་ཅིག་མང་པོ་ཞིག་མཐོང་དུས་ཙམ་པ་ཨ་ནི་སེམས་ནང་ཚོར་བ་སྐྱེས་བྱས་ཁོང་ཚོ་མང་པོ་ཅིག་གིས་ད་ལྟ་སྐད་འཕྲིན་དང་ཝེ་པོ་འདི་ཚོ་བེད་སྤྱོད་བྱེད་དུས་ཙམ་པ་འདི་ནང་ལོགས་ད་བོད་པ་ལ་གདུང་སེམས་མཉམ་སྐྱེད་བྱས་རེད། བོད་ནང་ལོགས་ལ་སྐུ་ལུས་མེར་སྲེག་བཏང་མཁན་འདི་ཚོ་གི་གནས་ཚུལ་ཅིག་ཧ་གོ་དུས་ཙམ་པ་ཁོང་ཚོ་གིས་འདི་ཚོ་ཕར་ཚུར་བརྒྱུད་སྤེལ་བྱས་རེད། བརྒྱུད་བསྒྲགས་བྱས་རེད། ད་ཁོ་རང་ཚོ་གིས་ད་དངོས་གནས་ཀྱི་ད་བོད་ལ་སེམས་ཚོར་སླེབས་བྱུང་ར། བོད་པའི་འཐབ་རྩོད་ལ་སེམས་ཚོར་སླེབས་བྱས་ཨ་ནི་བོད་པ་ལ་གདུང་སེམས་མཉམ་སྐྱེད་བྱས་ཨ་འདི་མང་པོ་ཅིག་འགོ་བཙུགས་བསྡད་ཀྱི་འདུག་ར། ད་དཔེ་ཆ་བཞག་པ་ཡིན་ན། ད་ལྟ་རེབ་གོང་ནང་ལོགས་འདི་སྔོན་ལ་2016འདུག་བ། གནས་ཚུལ་བྱུང་རྒྱུ་ཞིག་ཆ་བཞག་པ་ཡིན་ན་ད་མགྲོན་ཁང་གསར་པ་ཞིག་ཡོད་འདུག་འདི་ནང་ལོགས་ལ་ད་ཁོང་ཚོས་ཀྱིས་ད་ང་ཚང་མ་ལ་ད་རང་དབང་ད་གཅིག་གྱུར་དགོས་ཡོད་ལབ་ཡ་ཅིག་ཡོད་ར། གང་ཞེ་ན་མགྲོན་ཁང་འདི་ནང་གསར་པ་བརྒྱབ་དུས་ཙམ་པ་ཁྲིམས་ད་ག་རེ་གསར་པ་བཟོས་ལབ་ན་མགྲོན་ཁང་འདི་ནང་ཡིན་གཅིག་མིན་གཅིག་རྒྱ་སྐད་རྒྱབ་དགོས་ཡོད། བོད་སྐད་བརྒྱབ་པ་ཡིན་པ་ཡིན་ན་རྒྱ་མི་སྒོར་མོ་500ཆད་པ་ཡོད། བོད་སྐད་འདི་ལས་ཅིག་དུས་ཆེན་ཆེ་ཁག་དང་ཅིག་གནད་འགག་ལ་མ་ཤོར་རྒྱབ་ཆོག་གི་མེད་ལབ་ཡ་ཅིག་འདུག་ཨ་འདི་གི་ད་ཁྲིམས་ཤིག་བཟོས་ད་མགྲོན་ཁང་འདི་ལ། འདི་བཟོས་དུས་ཙམ་པ་ད་རེབ་གོང་ནང་ལོགས་ལ་སྔོན་མ་ནས་ད་ལས་འགུལ་སྣ་མིན་སྣ་ཚོགས་ཤིག་སྤེལ་བསྡད་འདུག་སྐད་ཡིག་སྲུང་སྐྱོབ་བྱས་རེད། ཨ་འདི་གང་དེ་དུས་ཙམ་པ་ཤུགས་རྐྱེན་ཏོག་ཙམ་ཏོག་ཙམ་ད་ཡོང་བསྡད་ཡོད་རེད་བ། ད་འདི་ལ་ཡོང་དུས་ཙམ་པ་འདི་གི་གནས་ཚུལ་འདི་ལ་མི་མང་མང་པོ་ཅིག་གིས་ད་སེམས་ཁུར་བྱེད་བྱས་རེད་བ། དྭངས་སུ་བླངས་བྱས། ཚོགས་པ་དེ་གི་ཁ་པར་ཨང་གྲངས་ཐབས་ཤེས་བཏང་ཡ་རེད། ད་ག་ནང་བཞིན་གྱི་ཚོགས་པ་དེ་ལ་འབྲེལ་བ་བྱས་ཡ་རེད། ཨ་ནི་ཅིག་སྤྱི་ཚོགས་འབྲེལ་མཐུད་དྲ་རྒྱ་མང་པོ་ཅིག་ཡོད་ར། དེ་གའི་ནང་ལ་ཅིག་ཁྱབ་བསྒྲགས་བྱེད་དུས་ཙམ་པ་མི་འདས། ཨ་ནི་ས་གནས་སྲིད་གཞུང་གི་ལག་ལེན་ལས་ད་ལག་བསྟར་བྱས་ཅིག་མགྲོན་ཁང་དེ་སྒོ་རྒྱག་དགོས་ཁེལ་འདུག་མགྲོན་ཁང་དེ་སྒོ་མ་རྒྱག་ཀ་མེད་བྱས། ག་ཅི་ལབ་ན་འདི་གི་ད་གྲངས་ཉུང་མི་རིགས་ལ་མཐོང་ཆུང་གཏོང་གི་འདུག་ལབ་ཡ་ཅིག་ཡོད་ར། སྐད་ཆ་ཞིག་སླེབས་ཡོད་ར། དེ་སླེབས་དུས་ཙམ་པ་ད་འདི་གི་སྐད་ཆ་དེ་ཤུགས་ཆེན་པོ་ཡར་ལངས་དུས་ཙམ་པ་ས་གནས་སྲིད་གཞུང་ཡིན་ནའི་ལག་བསྟར་བྱེད་དགོས་ཡ་ཅིག་ཡོད་ར། ཨ་འདྲས་ཅིག་ཆགས་བསྡད་ཀྱི་འདུག་ར། གཉིས་པ་དེ་འདི་རེད། ཡར་འབྲོག་གཡུ་མཚོ་ལ་གནས་ཚུལ་བྱུང་རྒྱུ་དེ། ད་ལྟ་རྒྱ་ནག་གི་ད་ཁོ་རང་མོ་རོ་ཁོ་རང་དེ་འདྲས་ཅིག་ཡར་འབྲོག་གཡུ་མཚོ་སླེབས་བྱས་ནི་ཁོ་རང་གི་ད་དར་མ་ཡིན་པའི་དུས་ཚོད་འདི་ལ་ད་ང་ཡར་འབྲོག་གཡུ་མཚོ་གི་ད་ཁོར་ཡུག་འདིར་པར་བརྒྱབ་བྱས་འདི་ད་དྲན་རྟེན་ཉར་ཡ་ཡིན། སོ་སོ་གི་བསམ་བློ་འདི་འཁྱེར་བྱས་ཕ་གིར་སླེབས། ཨ་ནི་པར་རྒྱབ་མཁན་ཅིག་ཁྲིད་བྱས་པར་ཞིག་མང་པོ་བརྒྱབ་དང་པར་དེ་ལ་ཅིག་དམར་རེངས་རྒྱག་རེད། ཨ་འདྲས་ཀྱི་བརྒྱབ་དུས་ཙམ་པ་འདི་གི་ད་སྤྱི་ཚོགས་དྲ་རྒྱ་ནང་བོད་ནང་ལོགས་དམིགས་བསལ་གྱི་ད་གླེང་སློང་སྣ་ཚོགས་བྱུང་རྗེས། ང་ཚོའི་གི་ད་རིག་གཞུང་དང་ད་ཅིག་ཁོར་ཡུག་དང་ད་འདི་རྩ་ཆེན་པོ་ཞེ་པོ་ཆགས་ཡོད་ར། ཡར་འབྲོག་གཡུ་མཚོ་དེ། དེ་ཡིན་དུས་ཙམ་པ་འདི་ལ་རྦད་དེ་མཐོང་ཆུང་རེད་ལབ་བྱས། ཨ་ནི་མོ་རང་ལ་རྦད་དེ་མོ་རང་གི་ཨེ་འདྲའི་པར་རྒྱག་རྒྱུ་འདི་ད་སྤྱི་ཚོགས་དྲ་རྒྱ་ནང་ཞེ་པོ་ཁྱབ་ཆེན་པོ་འགྲོ་བྱས་མོ་རང་སྡུག་རུས་ཉེས་ཚད་བྲིས་མཁན་མང་པོ་དཔེ་འདུག་ར། ཨ་ནི་ད་ནང་བཞིན་རྒྱ་ནག་ཁོ་རང་ཚོ་ཆ་བཞག་པ་ཡིན་ན་རྒྱ་ནག་ནང་ལོགས་ལ་ད་ཡུལ་སྐོར་སྤྲོ་འཆམ་ཁྲིད་མཁན་གྱི་ད་རྒྱ་མི་ཁོ་རང་ཚོ་མང་པོ་ཅིག་བོད་ལ་སླེབས་ཡོད་ར། ཁོ་རང་ཚོ་ལ་ཧང་སང་ཅིག་འདི་གའི་ཚང་མ་ད་བོད་ཀྱི་རིག་གཞུང་མཐོང་ཆུང་རེད་ལབ་ཡ། ད་བོད་པའི་གི་རིག་གཞུང་ལ་སྲུང་བརྩི་ག་རེ་ལབ་དགོས་རེད། ང་ཚོའི་གི་གདེང་འཇོག་བྱེད་ཡོད་མ་རེད། ཨེ་འདི་བྱས་པ་ཡིན་ན་ད་ངོ་ཚ་མ་རེད་པས་ལབ་ཨེ་འདི་གླེང་མོལ་ཞིག་བྱུང་བྱས་མཐའ་མ་དེ་ལ་ཉི་མ་10་རིང་ག་པར་རྒྱབ་མཁན་དེ་བཙོན་ཁང་ནང་བཅུག་བྱས་ར་དྲི་རྩད་བྱས་ཡ། ད་ཨ་ནི་མོ་རང་ཡིན་པ་ཡིན་ན་ཨ་ཅིག་ཉེས་པ་ཤུགས་ཆེན་པོ་ཞིག་བཏང་ཡ་ཨེ་འདི་གི་གནས་ཚུལ་བྱུང་ཤག་ར། ད་དེ་གས་ཡིན་དུས་ཙམ་པ་དེའི་སྐད་དེ་གས་ཚང་མ་ཅིག་མི་མང་དཀྱུས་མ་དེ་གས་ཀྱི་འབོད་སྒྲ་ཅིག་སྔོན་མ་ཡིན་པ་ཡིན་ན་ད་ང་ཚོ་གི་སྲང་ལམ་ཁྲོད་ལ་ཐོན་བྱས་སྐད་འབོད་རྒྱག་ཡ་རེད། དེ་གས་ཀྱི་ད་དུས་ཚོད་ཅིག་ག་ལེ་ག་ལེ་ཉུང་རུ་འགྲོ་གི་ཡོད་ར། ད་དེང་སང་ཚང་མ་དྲ་རྒྱ་ནང་ལ་བྱེད་དུས་ཙམ་པ་ད་དྲ་རྒྱ་གི་རིམ་པས་ད་ཆུང་ཙག་ཆུང་ཙག་ནས་བསམ་བློ་གཏོང་དུས་ཙམ་པ་ཨེ་འདྲའི་གནས་ཚུལ་ཅིག་བྱུང་དུས་ཙམ་པ་ང་རང་ཚོ་བོད་པའི་ནང་ལོགས་ལ་ཅིག་ཆ་བཞག་པ་ཡིན་ན་ཅིག་ལས་འགུལ་ཨེ་འདྲ་སྤེལ་དུས་ཙམ་པ་ཅིག་ཕར་ཚུར་སེམས་ཤུགས་སྤྲད་ཡ་རེད། བོད་པ་ཡིན་ལབ་ཅིག་རྡོག་རྩ་གཅིག་སྒྲིལ་བྱས་ཨེ་འདྲའི་གི་ཅིག་གནོན་ཤུགས་ཤུགས་ཆེར་འགྲོ་ཡ་ཅིག་ཨེ་འདྲ་ཆགས་བསྡད་འདུག་ར། ད་འདི་དྲ་རྒྱ་གི་ད་ང་ཚོ་གི་ཞུ་ཡིག་ལབ་ཡོད་དོ། སྔོན་མ་དུས་ཚོད་གཅིག་ལ་ང་ཚོ་མང་ཆེ་ཞུ་ཡིག་དེ་གའི་ཚང་མ་ཅིག་མཚན་རྟགས་བསྡུ་རུབ་བྱེད་དགོས་རོ། བོད་པའི་གནས་ཚུལ་ག་རེ་ཅིག་ཡིན་ནའི་ད་མཚན་རྟགས་བསྡུ་རུབ་བྱས་དེ་ཅིག་འགྲོ་བ་མིའི་ཐོབ་ཐང་རེད། མཉམ་འབྲེལ་རྒྱལ་ཚོགས་རེད། ཨེ་འདྲས་ལ་ད་ང་ཚོའི་མཚན་རྟགས་ཞེ་པོ་མང་པོ་བསྡུས་ཡར་ཕུལ་བྱེད་དུས་ཙམ་པ་ཅིག་དུས་ཚོད་མང་པོ་འགོར་གྱི་རེད། ཨ་ནི་གནས་ཚུལ་དེ་ལ་ཡར་བྱས་མ་བྱས་ད་ཡི་གེ་འགྲོ་མ་འགྲོ་ལབ་ཡ་ད་ཨེ་འདྲས་ཀྱི་རྙོག་དྲ་མང་པོ་བྱུང་བསྡད་ཡོད་ར། ད་དེང་སང་གི་གློག་འཕྲིན་ལས་འགུལ་ཅིག་འཕེལ་རྒྱས་ཤུགས་ཆེན་པོ་ཞིག་འགྲོ་དུས་ཙམ་པ་དེ་གས་མང་ཆེ་ཤུགས་ཆེ་ཅིག་ད་ལྟ་འདི་ཞིག་ལ་གློག་འཕྲིན་བརྒྱུད་བྱས་ཞུ་སྐུལ་གྱི་ལས་རིགས་བྱེད་རོགས། གློག་འཕྲིན་བརྒྱུད་དེ་བྱེད་དུས་ཙམ་པ་ད་ད་དུང་ང་ཚོ་ours.com་རེད། change.com་དེ་འདྲ་མང་པོ་བྱས་ན་ད་བོད་པ་གཞུང་འབྲེལ་མ་ཡིན་པའི་ཚོགས་པ་དམིགས་བསལ་ད་ལྟ་བོད་རིགས་ད་ལྟ་འདི་སློབ་ཕྲུག་ཚོགས་པ་རེད། ད་ནང་བཞིན་གཞོན་ནུ་ཚོགས་པ་རེད། བུད་མེད་རེད། ཨེ་འདྲ་མང་པོ་ཅིག་གིས་འགོ་ཁྲིད་བྱས། ཁོང་ཚོས་ཀྱིས་དེ་གའི་ཚང་མ་ཞུ་ཡིག་དེ་གའི་ཚང་མ་དྲ་རྒྱ་བརྒྱུད་བྱས་ཕར་ད་ང་ཚོ་གི་རྒྱབ་སྐྱོར་མང་པོ་འཚོལ་བྱས་རེད་བ། ས་ཡ་1་ས་ཡ་2་འདི་འཚོལ་གྱི་འདུག་དེ་འཚོལ་དུས་ཙམ་པ་འདི་མཚན་རྟགས་དེ་བསྡུ་རུབ་བྱས་བྱས་མཚན་རྟགས་འདི་བསྡུ་རུབ་བྱེད་དུས་ཙམ་པ་ཚོགས་པ་རེད། སྐྱིད་སྡུག་རེད། དེ་ག་པར་ཡིན་པ་ནས་གཞུང་དང་ག་འདི་ད་ང་ཚོ་མཚན་རྟགས་དེ་ག་པར་སྐྱེལ་དགོས་བྱུང་བ་ནས་དེ་གི་གློག་འཕྲིན་ཁ་བྱང་ཐབས་ཤེས་བཏང་བྱས་ཨ་ནི་འདི་ང་ཚོ་གི་མཚན་རྟགས་བསྡུ་རུབ་དེ་ཡར་བཏང་དུས་ཙམ་པ་རང་བཞིན་གྱིས་དེ་ཚོགས་པ་དེ་ལ་ང་ཚོ་གི་བཏང་རྒྱུ་རེད། འབོད་སྐུལ་རེད། མི་ག་ཚད་ཀྱི་མཚན་རྟགས་ཀྱི་དེ་གས་ཅིག་སླེབས་འགྲོ་གི་འདུག་དེ་སླེབས་དུས་ཙམ་པ་ཨ་ནི་ང་རང་ཚོའི་གི་འཐབ་རྩོད་ནང་ལོགས་ལ་ཅིག་ཕན་ག་ལ་གང་འཚམ་ཐོགས་བསྡད་ཀྱི་འདུག་དུས་ཚོད་གཅིག་ལ་འདི་མཚན་རྟགས་བསྡུ་རུབ་བྱེད་དུས་ཙམ་པ་གློག་འཕྲིན་ནང་ལོགས་བྱེད་དུས་ཙམ་པ་བོད་པ་མང་པོ་ཅིག་ད་སོ་སོའི་གི་དྲ་རྒྱ་ནང་ལོགས་རྦད་ཅིག་ངོ་དེབ་བལྟ་དེ་ངོ་དེབ་ནང་པར་བལྟ་དེ་དང་འདི་མོ་ཞིག་གི་ཅིག་ག་ལོག་རེད། ཞུ་ཞུ་སྦྱང་བཤད་གསར་པ་འདི་གས་ཡོད་མ་རེད་བ། ད་རིམ་པས་འགོ་ཚུགས་རྗེས་གློག་འཕྲིན་ནང་ལོགས་ད་ཞུ་ཡིག་བྱས་འདུག་བསམ་བྱས་ཏེ་དེང་སང་ཆ་བཞག་པ་ན་འདི་ནང་ལོགས་ལ་ད་ཅིག་ཞུ་ཡིག་ནང་ལོགས་ལ་མཉམ་ཞུགས་བྱེད་མཁན་མང་ཆེ་ཅིག་བོད་པ་ཆགས་སླེབས་ཀྱི་འདུག་ད་འདི་གས་ཅིག་ག་ལེ་ག་ལེ་ཡར་རྒྱས་འགྲོ་བསྡད་རྒྱུ་གི་རྣམ་པ་ཞིག་མཐོང་དུས་ད་སྔོན་མ་ཡིན་ན་ཤུགས་ཆེ་ཨིན་ཇི་རེད་ཤག་ར། ད་དེང་སང་མང་ཆེ་པེ་ཊི་ཤན་འགྲོ་ཅིག་ཡོད་པས་ན་ང་ཚོས་ཀྱི་སོ་སོའི་རོགས་པ་རོགས་པའི་རོགས་པ་ཅིག་བརྒྱུད་སྐུལ་བྱས་བྱས་མང་པོ་ཅིག་གིས་འཛུལ་ཞུགས་བྱས་ཀྱི་འདུག་འདི་བཟང་བའི་ཆ་ནས་ཨ་ནི་ང་ཚོའི་གི་འཐབ་རྩོད་ལ་ཕན་ཐོགས་རྒྱུ་ཅིག་འདི་ཆགས་བསྡད་ཀྱི་འདུག་ར། ད་རྒྱ་ནག་གཞུང་གིས་ང་ཚོ་ཡི་དྲ་རྒྱ་བཀག་སྡོམ་བྱས་དུས་ཙམ་པ་དྲ་རྒྱ་ནང་ལོགས་ལ་ད་མང་པོ་ཅིག་གིས་འདི་ཡོད་རེད། ད་ང་ཚོའི་གི་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ལབ་གླེང་སྣ་ཚོགས་ཅིག་བྱུང་བསྡད་ཡོད་རེད་བ། གནས་ཚུལ་སྡུག་ག་ཡིན་པ་ནས་གནས་ཚུལ་ཡག་ག་ཡིན་པ་ནས་ད་བོད་པ་དེང་སང་ཕྱི་རྒྱལ་ཁག་བཞུགས་མཁན་རེད། རྒྱ་གར་ནང་བཞུགས་མཁན་རེད། བོད་ནང་བཞུགས་མཁན་དྲ་རྒྱ་བེད་སྤྱོད་བྱེད་མཁན་ལོ་ཆུང་ནང་ལོགས་ཤུགས་ཆེན་པོ་ཞེ་པོ་ཆགས་ཀྱི་འདུག་ཤུགས་ཆེན་པོ་ཆགས་ཀྱི་ཡོད་པ་མ་ཚད་ཨ་ནི་རྩོད་གཞི་ཁ་ཤས་ཅིག་ལ་ད་རྩོད་མེད་བྱས་བྱས་ཆོ་མེད་སྐྱོན་དེ་མང་པོ་བྲིས་བསྡད་ཀྱི་འདུག་ད་བྲིས་བསྡད་དུས་ཙམ་པ་རྒྱ་ནག་ཁོ་རང་ཚོ་ཆ་བཞག་ན་ཁོ་རང་ཚོའི་གི་ག་རེ་བྱེད་དགོས་ལབ་ན་སྲིད་བྱུས་ནང་བསམ་སྟངས་མིན་ན་ཨ་ནི་50་cent་དམག་མི་ལབ་ཀྱི་འདུག་ཁོ་ཚོ་གིས་ད་འཁྱོག་བཤད་བྱས་རེད། རྒྱ་ནག་གཞུང་གི་ངོ་བོ་སྲུང་ཡས་རེད། རྒྱ་ནག་གཞུང་ལ་དགའ་ཞེན་གྱིས་ད་ཡི་གེ་བྲིས་ཡས་རེད། དགའ་ཞེན་གྱིས་ཨ་ནི་ཁོང་ཚོས་གིས་ད་ག་རེ་ཡིན་པས་ནས་ལས་འགུལ་སྤེལ་ཡ་ཨ་འདི་བྱས་བསྡད་ཀྱི་འདུག་ད་ང་ཚོས་གིས་བྱས་བསྡད་དུས་ཙམ་པ་ང་ཚོས་གིས་དངངས་སྐྲག་ག་རེ་ཡོད་ལབ་ན་ད་ང་དེ་འདྲ་མ་ཉམས་ཞིབ་བྱས་ལྟ་བསྡད་དུས་ཙམ་པ་ངེད་ཀྱིས་མང་ཆེ་སྤྱི་ཚོགས་དྲ་རྒྱ་ནང་ལ་ལྟ་བསྡད་དུས་ཙམ་པ་ག་རེ་དཀའ་ངལ་འདུག་ལབ་ན་ང་ཚོས་གིས་ད་གནས་ཚུལ་གཅིག་ཞེད་སྣང་ཚ་པོ་འདུག་སྤྱི་ཚོགས་ནང་ཁྱབ་པ་ཡིན་པ་ན་ད་འདི་ནང་མཆན་ཁྱེད་རང་འདི་རྒྱབ་མཁན་མང་པོ་སླེབས་ཀྱི་འདུག་ ད་འདི་ནང་ལོགས་པའི་ང་ཚོ་གི་རྒྱ་ནག་གཞུང་གི་ད་ལྟ་50་cent དམག་མི། དམག་མི་ལབ་ན་ཡིན་གཅིག་མིན་གཅིག་དམག་ཆས་གྱོན་བྱས་ང་ས་ཐོག་ལ་ཡོང་དགོས་པ་འདི་ཁྱབ་ཀྱི་མི་འདུག་ར། ཁོང་ཚོ་མང་ཆེ་གཅིག་གཞུང་གི་ལས་ཀ་བྱས་ར། འདིའི་ཞོར་ལ་ཨ་ནི་ཁོང་ཚོའི་ལས་ཀ་ད་ག་རང་བྱེད་ཀྱི་འདུག་རྒྱ་ནག་གཞུང་གིས་འདི་བྱས་འབྱོར་བ་ངོ་བོ་སྲུང་སྐྱོབ་བྱས་ཅིག་འདི་ལ་ནི་ཁོང་ཚོ་ལ་ཨ་འདི་ཅིག་གནས་ཚུལ་ཅིག་མར་བསུབ་ཡར་གསར་པ་བཟོས་ཨ་འདི་བྱས་པ་ཡིན་ན་ནི་ཅིག་པེ་ཤ་ཚད་འགྲོ་ཞོར་བ་ཨ་འདི་འགྲོ་ཞིག་རེད། 50་cent འདྲ་གོ་རེད་ལབ་འབྱོར་བ་ཨ་འདི་ཅིག་འགྲོ་བསྡད་ཀྱི་འདུག་ར། ད་འདི་གི་གྲངས་ཚད་འགྲོ་ཅིག་ཁྲི་25་ནས་30་བར་རོ་ལ་ཨ་འདི་གི་ད་ཤུགས་ཆེན་པོ་འདུག་ར། ཁོང་ཚོ་ཆ་བཞག་ན་ང་ཚོའི་སྤྱི་ཚོགས་ནང་ལོགས་ལ་སྤྱི་ཚོགས་དྲ་རྒྱ་བེད་སྤྱོད་བྱེད་མཁན་མང་པོ་ཅིག་གཟབ་གཟབ་བྱེད་དགོས་ཡ་ག་ཅིག་ཆགས་ཡོད་ལབ་ན། ཅིག་གནས་ཚུལ་དང་ནང་ལོགས་ཁ་ཤས་ཀྱིས་སོ་སོ་གི་ཅིག་པར་རིས་མེད་པ་བྱས། སོ་སོ་གི་ལོ་རྒྱུས་ཞིབ་འཇུག་ཞིབ་རིང་པོ་མེད་པ་བྱས། ད་རྫུན་མ་བཟོས་བྱས། འདིའི་ནང་ལོགས་སྤྱི་ཚོགས་ནང་ལོགས་ལ་དཀྲུག་ཤིང་རྒྱབ་ཡ་རེད། ཅིག་སྤྱི་ཚོགས་ནང་ལོགས་ལ་ཕར་ཚུར་ཅིག་དཀྲུག་བཅུག་ཡ་རེད། འདི་མང་པོ་ཅིག་བྱེད་བསྡད་ཀྱི་འདུག་དེ་འདི་ཙམ་པ་ཚང་མ་གི་དོགས་ཟོན་བྱེད་རོགས། ང་ཚོ་གི་བེད་སྤྱོད་བྱེད་བསྡད་མཁན་ཞིག་འདི་ཙམ་པ་ག་དུས་ཡིན་མིན་ན་པར་ཡོད་མེད་ལྟ་ཡ་དང་། ལོ་རྒྱུས་རྒྱབ་ཀྱི་ལོ་རྒྱུས་ཞིབ་འཇུག་བྱེད་ཡ་དང་ལྟ་ཡ་དང་། འདི་ཚོ་ལྟ་ཅིག་ཧ་གོ་བའི་ཐོག་ནས་ཨ་ནི་ཕར་ཚུར་ཅིག་ཁོང་ཚོ་ལ་གདོང་ཐུག་བྱེད་ཅིག་ད་ང་ཚོ་གི་ངོ་དེབ་ནང་རེད། ག་རེ་ཡིན་ན་ནི་སྐད་ཆ་བཤད་ཐུབ་ཡིན་ན་འདི་གི་ཅིག་དང་ཅིག་ཐུགས་ཕན་ཤུགས་ཆེ་ཞིག་བཟོས་ས་རེད་བསམ་གྱི་འདུག་རོ། ད་གོང་འདི། ད་འོ་ན་ང་གཙོ་བོ་འདི་གང་ཞུ་ཡིན་པ། ད་མང་པོ་ཆགས་སོང་ར། Virtual Private Network ལ་ད་རྒྱ་ནག་གི་ཉེ་ཆར་རྒྱ་ནག་ནང་ལོགས་ལ་གནས་སྡོད་བྱེད་མཁན་གྱི་ད་ལག་ཐོགས་ཁ་པར་གྱི་ད་ཚོགས་པ་ཆེ་ཁག་གསུམ་ཡོད་ར། ཚོང་འབྲེལ་ཆེ་ཁག་འདི་ཚོ་གསུམ། China Mobile, China Unicom, China Telecom འདི་ཚོ་ལ་བཀའ་ག་རེ་བཏང་རེད་ལབ་ན། ཨ་ནི་ཁོང་ཚོ་དང་འབྲེལ་བ་ཡོད་རྒྱུ། ཁོང་ཚོ་གིས་བཟོས་རྒྱུ་གི་Virtual Private Network དེ་ཚང་མ་རྒྱ་ནག་ནང་ལ་མེད་པ་བཟོ་དགོས་ཡོད། དེ་ཡང་ཅིག་2018་ཀྱི་སྤྱི་ཟླ་དང་པོའི་གོང་ལ་མེད་པ་བཟོ་དགོས། རྩ་མེད་བཏང་དགོས་ཡོད་ལབ་དུས་ཅིག་ཁྱབ་བསྒྲགས་བཏང་རེད་པ། ཡིན་ནའི་ཁྱབ་བསྒྲགས་དེ་ཁོང་ཚོ་གིས་ད་བཅར་འདྲི་བྱེད་དུས་ཙམ་པ་གསར་ཁང་ཁག་ལ་ཁོང་ཚོ་གིས་ལན་གསལ་པོ་རྒྱག་གི་མི་འདུག་རྒྱ་ནག་གཞུང་གིས་བཀའ་བཏང་སོང་འདི་མ་ལབ་བྱས། ཨ་ནི་མང་ཅིག་ཉུང་རུ་བཏང་ཅིག་ཟླ་བ་འདི་སྔོན་གྱི་ཟླ་བ་10་སྐོར་ཅིག་Virtual Private Network བེད་སྤྱོད་བྱེད་མཁན་གྱི་ད་social media ཅིག་ད་ལྟ་འདི་ཡོད་རེད་པ། འདི་ཕལ་ཆེར་600་ཅིག་མེད་པ་བཟོས་ཤག་ར། ད་འདི་ང་ཚོ་རྒྱ་ནག་ནང་ག་ཅིག་Virtual Private Network དེ་བེད་སྤྱོད་བྱེད་དགོས་ལབ་ན། རྒྱ་ནག་ནང་ལ་རྒྱལ་སྤྱིའི་གསར་ལམ་མང་པོ་ཞིག་བཀག་གི་ཡོད་ར། རྒྱལ་སྤྱིའི་སྤྱི་ཚོགས་དྲ་རྒྱ་མང་པོ་ཞིག་བཀག་དུས་ཙམ་པ་འདི་གས་བེད་སྤྱོད་བྱས་ལ་ང་ཚོ་Virtual Private Network དང་Proxy གཉིས་བེད་སྤྱོད་བྱེད་དགོས་རེད། དེ་གཉིས་བེད་སྤྱོད་བྱས་པ་ཡིན་པས་ན་སོ་སོའི་ས་གནས་ས་ཐོག་ག་པར་ཡོད་མེད་དང་དེ་གས་ཚང་མ་ཤར་གྱི་ཡོད་མ་རེད་བ། དེ་ཤར་གྱི་མེད་དུས་ཙམ་པ་འདི་ཁོ་རང་ལ་ལོགས་ཀ་ལོགས་ཀ་མང་པོ་ཅིག་ཡོད་རེད། ཨ་ནི་གསར་པ་མང་པོ་ཅིག་དུས་ཙམ་པ་གཅིག་བཀག་པ་ནས་གཞན་པ་བེད་སྤྱོད་བྱེད་ཅིག་དུས་ཙམ་པ་རྒྱ་ནག་ནང་ལ་ང་ཚོ་ག་རེ་མཐོང་གི་ཡོད་ལབ་ན། དེང་སང་ལྷ་ས་དང་ཨ་ནི་རྒྱ་ནག་ནང་ལོགས་ལ་ངོ་དེབ་བེད་སྤྱོད་བྱེད་མཁན་དང་ད་ག་ནང་བཞིན་གྱི་ད་ལྟ་Weibo ད་ལྟ་འདི་WhatsApp བེད་སྤྱོད་བྱེད་མཁན་མང་མང་འགྲོ་གི་འདུག་དེ་གའི་ཚང་མ་ཅིག་VPN བེད་སྤྱོད་བྱེད་དང་། བོད་ནང་ལོགས་ལ་ཕྱི་རྒྱལ་གྱི་ད་ལྟ་ཡུལ་སྐོར་སྤྲོ་འཆམ་འགྲོ་མཁན་མང་པོ་ཅིག་གིས་ཁོང་ཚོ་ལ་རྐང་བཙུགས་ནས་ཨ་ནི་བརྙན་པར་འདྲ་བོ་སྤྲད་ཡ་ཅིག་ཡོད་ར། སོ་ཕི་ཝེར་དེ་ཚོ་སྤྲད་དུས་ཙམ་ཁོང་ཚོས་མགོ་ཚོས་དུས་ཙམ་པ་དེ་གའི་མཉེན་ཆས་ཚང་མ་སོ་སོའི་ཁ་པར་ནང་དུ་གཉིས་གསུམ་བླུགས་དུས་ཙམ་པ་གཅིག་མེད་ནས་གཅིག་ཡོད་དུས་ཙམ་པ་ཨ་ནི་བེད་སྤྱོད་བྱེད་མཁན་མང་བ་འགྲོ་དུས་ཙམ་པ་བཙན་བྱོལ་དང་ད་ག་ནང་བཞིན་གྱི་རྒྱལ་སྤྱིའི་གནས་ཚུལ་མང་པོ་ཅིག་བོད་ནང་དེ་ཉིད་ཀྱི་ད་དེང་སང་ཡག་ཐག་ཆོད་ཅིག་ཤེས་བསྡད་ཡོད་ར། ད་འདི་ངས་གང་ཚོ་གལ་སྲིད་རྒྱ་ནག་ནང་ལོགས་ལ་Virtual Private Network འདི་བཀག་པ་ཡིན་ན་འགོག་རྐྱེན་སུ་ལ་འཕྲད་ཀྱི་ཡོད་རེད་ལབ་ཡ་ཅིག་ཡོད་ར། འགོག་རྐྱེན་འདི་འཕྲད་ས་འདི་གས་ཅིག་ཞུས་པ་ཡིན་པས་ན། ཨ་ནི་སློབ་སྦྱོང་བྱེད་མཁན་academician བྱས། ཨ་ནི་ད་ག་ནང་བཞིན་གྱི་ལས་འགུལ་བ་བྱས། ཉམས་ཞིབ་པ་བྱས། ཉམས་ཞིབ་བྱེད་མཁན་བྱས། ཨ་ནི་ཕྱི་རྒྱལ་གྱི་ད་ཚོགས་པ་མང་པོ་ཅིག་རྒྱ་ནག་ནང་བཙུགས་ཡོད་ར། འདི་གས་བྱས། གསར་འགོད་པ་བྱས། ཨ་ནི་ཡུལ་སྐོར་སྤྲོ་འཆམ་མང་པོ་ཅིག་ལ་ད་འགོག་རྐྱེན་ཞུ་བཟོ་གི་ཡོད་ར། འདི་གས་བཀག་པ་ཡིན་ན་ཁོང་ཚོས་ཀྱིས་ད་ལས་ཀ་མང་པོ་ཅིག་བྱེད་མ་ཐུབ་པ་བྱས་བྱས་ར་བ། གནས་དེ་ཁག་པོ་ཆགས་ཀྱི་ཡོད་ར། ཕྱི་ལོགས་མཉམ་དུ་འབྲེལ་བ་བྱས་རེད། དེ་འདྲ་ཡིན་དུས་ཙམ་པ་ཁོང་ཚོ་མང་པོ་ཅིག་དངངས་སྐྲག་བྱེད་ཀྱི་འདུག་བ། དངངས་སྐྲག་བྱེད་ཙམ་པ་ད་ངེད་ཀྱིས་ད་ཁྱེད་ཚོ་ཉམས་ཞིབ་བྱེད་བྱེད་མར་ལྟ་དེ་དུས་ཙམ་པ་མང་ཆེ་ད་འདི་མཐོང་སོང་། ད་ལྟ་རྒྱ་ནག་ནང་ལོགས་Virtual Private Network འདི་ད་བཀག་ཡས་རྒྱ་ནག་གིས་འབད་བརྩོན་བྱེད་ཀྱི་ཡོད་རེད་དེ། གལ་སྲིད་བཀག་ཡས་ཡིན་པ་ཡིན་ན་ད་རིང་བཀག་གི་ལབ་ན་སང་ཉིན་བཀག་ཆོག་ཆོག་ཅིག་ཡོད་རེད་བ། ད་འདི་མེད་པ་ཅིག་ཁག་པོ་ཡིན་དུས་ཙམ་པ་ལོ་གཅིག་གི་དུས་ཚོད་སྤྲད་ཡོད་རེད། ད་2018་སྤྱི་ཟླ་དང་པོ་བཀག་གི་ལབ་ཡ་ཅིག་ཡོད་ར། དེ་བཀག་གི་ཡིན་ལབ་པ་ཙམ་གྱིས་མ་ཤོག་ད་རྒྱ་ནག་གིས་ད་ཤུགས་རྒྱག་གི་ཡོད་རེད། དེ་ལས་རྒྱལ་སྤྱིའི་ནང་ལོགས་ལ་འདི་ལས་ལྷག་ག་གི་མཉེན་ཆས་བཟོ་མཁན་མང་པོ་ཅིག་ཡོད་རེད་བ། ཁོང་ཚོས་ཀྱིས་ད་འབད་བརྩོན་བྱས་བྱས་གལ་སྲིད་རྒྱ་ནག་གིས་འདི་བཀག་པ་ཡིན་ན་གཞན་པ་ཞིག་བཟོས་བྱས་ད་ཅིག་ཅིག་བཀག་ཡ་ཅིག་ཡོད་རེད་བ། འདི་ལ་འགོག་རྐྱེན་བྱས་བྱས་ཕལ་ཆེར་བཀག་ཐུབ་ཀྱི་མ་རེད་བསམ་ཡ་ཅིག་ཡོད་རེད་བ། བསམ་ཚུལ་ཅིག་འདི་ངེད་ཀྱིས་ཨ་འདྲས་ཅིག་བསམ་བསྡད་ཀྱི་འདུག་རེད་བ། གལ་སྲིད་ཁོང་ཚོས་ཨ་འདྲས་བཀག་པ་ཡིན་པ་ཡིན་ན་རྒྱལ་སྤྱིའི་ནང་ལོགས་ལ་ད་ཚོགས་པ་མང་པོ་ཅིག་རྒྱ་ནག་ནང་ལོགས་ལ་ཚོང་རྒྱབ་བྱས་བསྡད་དུས་ཙམ་པ་ཁོང་ཚོ་ལ་འགོག་རྐྱེན་སྣ་ཚོགས་ཤིག་འཕྲད་ཀྱི་ཡོད་རེད་བ། ཁོང་ཚོས་ཡིན་པ་ཡིན་ན་ད་ཅིག་འབོད་སྒྲ་ཤུགས་ཆེན་པོ་ཞིག་བསྒྲགས་བྱས་ཕལ་ཆེར་འདི་བཀག་ཡ་ལ་འགོག་རྐྱེན་བྱུང་གི་རེད་བསམ་གྱི་འདུག་ར། ཨོ་ཁེ། དགོངས་དག་ད་དུས་ཚོད་རྐྱེན་པས་ཨ་ནི་ཞེ་དྲག་འདི་ཞུ་ཐུབ་མ་སོང་། མང་པོ་ཞིག་ལྷག་སོང་ར། ཨ་ནི་རྗེས་ནས་དྲི་བ་དྲིས་ལན་བྱེད་དུས་ཙམ་པ་ཨ་ནི་ཞུ་ཆོག་ཅིག་ཐུགས་རྗེ་ཆེ།